སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ། ཕྱི་ལོ་2025ཟླ་གསུམ་པའི་ཚེས་18དེ་རིང་གྲོས་ཚོགས་ཀྱི་ལས་ཉིན་གཉིས་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་དྲི་བ་དང་པོ་སྔོན་རྩིས་སྤྱི་ཡོངས་ཐོག་ལ་བགྲོ་གླེང་ཕུལ་ཡ་ཡིན། དེ་ཡིན་དུས་སྔོན་རྩིས་སྤྱི་ཡོངས་ཐོག་ལ་བཀུར་འོས་སྤྱི་འཐུས་རྣམ་པས་བགྲོ་གླེང་གི་ཆ་ཤས་བཞེས་ཡོང་དུས་ཨ་ནི་སྐར་མ་ལྔ་ལྔ་དུས་ཚོད་ཕུལ་ཡ་ཡིན། ཨ་ནི་དེའི་རྗེས་ལ་ད་ཨ་རིའི་རོགས་དངུལ་བཀག་སྐྱིལ་བྱས་པ་དང་དེ་འབྲེལ་གྱི་ཐོག་ལ་མང་བ་ཅིག་བགྲོ་གླེང་བྱུང་སོང་བ་ཡིན་ན་འོང་བར་མཚམས་དེ་ལ་འཛིན་སྐྱོང་བཀའ་ཤག་ལ་གསལ་བཤད་བྱེད་ཡ་གི་གོ་སྐབས་ཕུལ་ཆོག་ཡ་གི་དེ་འདྲ་གི་དུས་ཚོད་སྲིད་ཚགས་རང་གི་ཐོག་ནས་དེ་འདྲ་གི་འཆར་གཞི་སྒྲིག་གི་ཡོད་ཟེར་ཞུ་ཡ་ཡིན། ད་ལྟ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩིས་ལོ་2025-26ལོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་གསུང་བཤད་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཞུ་ཡ་ཡིན། དེ་ཡང་ཨ་རིའི་རོགས་དངུལ་བཀག་སྐྱིལ་དང་འབྲེལ་བའི་གནས་སྟངས་ཐོག་ནས་ཆགས་ཀྱི་འདུག་འདིའི་ཐོག་ནས་དང་པོ་ཞུ་ཡ་ལ། ད་ལྟ་བར་དུ་ཨ་རི་གཞུང་གིས་ང་རང་ཚོ་ལ་མཐུན་རྐྱེན་རོགས་རམ་གང་རྒྱག་ཡོད་པ་དེ་ད་ཧ་གོ་མཁན་དང་མི་གོ་མཁན་མང་པོ་ཅིག་ཡོད་ཀྱི་རེད། དེ་རིང་གནས་སྟངས་འདིར་བརྟེན་དུས་ད་ག་འདྲ་ཆགས་ཡོད་མེད་དེ་ཧ་གོ་ཡོད་རེད། དེ་ཚོ་གིས་ང་ཚོ་བཀའ་དྲིན་དེ་བསམ་ཤེས་ཚོར་དགོས་ཀྱི་རེད་མ་གཏོགས་གི་གནས་སྟངས་དེ་འདྲ་ཅིག་ཆགས་པ་ལ་བརྟེན་ནས་ཨ་ནི་ཨ་རི་གཞུང་དང་སྲིད་འཛིན་དང་གནས་སྟངས་དེ་འདྲ་ལ་ཟུར་ཟ་དང་ཚིག་མཚོན་འདེབས་ཡ་དང་ཁ་ཤས་རང་དབང་རྒྱལ་ཁབ་ནང་ལ་ཡོད་མདོག་མདོག་བྱས་ནས་ཨ་རི་ལ་བསྡད་མཁན་དེ་ཚོ་གིས་ཨ་ནི་ཅིག་ཞེ་པོ་ཅིག་བྱེད་ཡ་ཡོད་མདོག་མདོག་གི་གནས་སྟངས་འདྲ་བོ་དེ་འདྲའི་རྣམ་འགྱུར་ཐོན་གྱི་འདུག་དེ་ཚོ་ལ་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་རེད་ཟེར་ནས་དེ་ཞུ་ཡ་ཡིན། གཉིས་པ་དེ་སྔོན་རྩིས་གསུང་བཤད་ནང་ལ་ཤོག་གྲངས་གཉིས་པ་ནང་ལ་ད་དཀའ་ངལ་འདི་འདྲའི་འཕྲད་པའི་གནས་སྐབས་སུ་རང་ཁ་རང་གསོ་ཡོང་ཡ་གི་འབད་བརྩོན་བྱེད་དགོས་རེད་གསུངས་ནས་བཀའ་ཤག་གིས་གསུངས་བཞག་དེ་དངོས་གནས་བྱས་ན་ང་ཚོ་ཚང་མ་གི་འགན་རེད། འགན་འཁུར་དགོས་ཡ་གལ་ཆེན་པོ་རེད། ཡིན་ན་ང་རང་གི་བསམ་སྟངས་གཅིག་ལ་ཞུ་ཡ་ལ་བཀའ་ཤག་སྔ་ཕྱི་ག་འདྲ་ཡིན་པ་ཡིན་ན་འདྲ། ཅིག་ལས་གཞི་སྤེལ་བའི་གནས་སྐབས་སུ་ང་ཚོ་བོད་པ་ནང་ཁུལ་ནས་ཨ་ནི་ཅིག་མི་ཡི་ངོ་བོ་འདྲ་བོ་ཅིག་བལྟས་བྱས་ནས་ཨ་ནི་ཅིག་མཐུན་འགྱུར་རོགས་རམ་བྱེད་ཡ་དེ་ཚོ་ཐོག་ལ་དཔེ་དབྱེ་བ་མང་པོ་ཞེ་པོ་ཅིག་ཕྱེ་ནས་སྤྱི་ཚོགས་ལ་འཁྲུག་རྐྱེན་མང་པོ་ཐེབས་བསྡད་ཡ་དང་ཚད་དང་ལྡན་པའི་མཐུན་འགྱུར་ཡོང་ཡ་ཅིག་རྩ་བ་ཉིད་མཐོང་མ་སོང་། དེ་ཡིན་དུས་དེ་ཚོ་ལ་ཅིག་ཐབས་ལམ་འདྲ་བོ་ག་འདྲ་བཙལ་དགོས་ཀྱི་ཡོད་ན། དེ་དགོངས་གཞི་རྒྱ་ཆེན་པོ་གནང་དགོས་ཀྱི་འདུག་དེ་མ་ཡིན་མཁན་ང་ཚོའི་སྤྱི་ཚོགས་ནང་ལ་ཡར་དཀྲུག་མར་དཀྲུག་བྱེད་ཡག་གི་གནད་དོན་འདྲ་བོ་དང་དེ་འདྲའི་རིགས་བྱེད་དུས་ཞལ་འདེབས་དཔེ་དེ་ཧིན་སྒོར་བརྒྱ་ཕྲག་མང་པོ་བརྒྱ་ཕྲག་མང་པོ་འབུམ་བརྒྱ་ཕྲག་མང་པོ་རག་འགྲོ་གི་རེད་ཟེར་ཡ་དེ་འདྲ་བཤད་བསྡད་ཡ་འདུག་དེ་ཚོ་ལ་དངོས་གནས་བྱས་ན་ང་རང་ཚོ་གཞུང་དང་དེ་ཚོ་ལ་ཡ་ཚང་མ་གི་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་རེད་ཟེར་དེ་གཅིག་ཞུ་འདོད་བྱུང་སོང་། གཅིག་དེ་ད་གནས་སྟངས་འདི་འདྲ་ཆགས་པའི་གནས་སྐབས་སུ། ཨ་རིས་བོད་ཀྱི་ཐེབས་རྩ་ག་རེ་བྱས་ཡོད་རེད། ཨ་རིས་བོད་ཀྱི་ཐེབས་རྩ་བརྒྱུད་ནས་ཡོང་ཡག་གི་ལས་གཞི་དང་རོགས་སྐྱོར་དང་དེ་ཚོ་གནས་སྟངས་ག་འདྲ་ཅིག་ལ་ཡོད་རེད་ཟེར་ནས་དེ་གཅིག་ཞུ་འདོད་བྱུང་སོང་། ཨ་ནི་གནས་ཚུལ་གཞན་པ་གཅིག་ལ་ད་བཀའ་ཤག་གི་སྔོན་རྩིས་གསུང་བཤད་འདིའི་ནང་ལ་གཞིས་ཆགས་ཁག་ལ་ལས་གཞི་སྤེལ་ཡག་གི་གནས་སྟངས་དེ་ཚང་མ་སྔོན་རྩིས་གསུང་བཤད་འདིའི་ནང་ལ་རེའུ་མིག་བཏོན་བྱས་ནས་ཨ་ནི་ཟླ་གོང་དམིགས་བསལ་གྱི་བཀོད་བྱས་ནས་དཔེ་སྐད་གསང་མཐོན་པོས་མར་སྒྲོག་དེ་འདྲ་གནང་ཡོད་རེད། དེ་ལ་བསམ་ཚུལ་སྟོན་མཁན་བྱུང་སོང་། དེ་ཚོ་བསྐྱར་ཟློས་བྱེད་ཀྱི་མིན། ཡིན་ན་དེ་ནང་ལ་མ་དངུལ་གྱི་གཟུགས་སྐོར་གྱི་གནས་བབ་དང་མ་དངུལ་གྱི་གནས་བབ་ནང་ལ་ད་མར་བབས་ཡོང་གི་ཡོད་རེད། རྦད་དེ་བྱུང་བ་ལས་སོང་བ་དེ་མང་བ་ཆགས་འགྲོ་ཡ། ད་ལྟ་འགྲོ་བཞིན་པ་དེ་ལ་ས་ཡ་13ལྷག་ཙམ་ནང་ལ་ས་ཡ་150རག་ཡོད་གསུངས་པ་རེད། ཁ་སང་དེ་13དེ་མར་འཐེན་ན་136ཙམ་མ་གཏོགས་ལྷག་གི་ཡོད་མ་རེད། ཨ་ནི་མ་འོངས་པ་ལ་ད་ལྟའི་འཆར་གཞི་འདི་ནང་ས་ཡ་35ལྷག་ཙམ་ཅིག་མར་བབས་བསྡད་ཡོད་རེད། ཨ་ནི་ཕ་གི་ནས་རོགས་རམ་དེ་མེད། ང་རང་ཚོ་ལ་བསྡད་ཡོད་པ་དེ་ཚང་མ་ད་མེད་པ་འདྲ་བོ་ཅིག་བཟོ་འདི་མཇུག་ལ་རང་བཞིན་གཉིས་མེད་འདྲ་བོ་ཆགས་འགྲོ་ཡག་གི་ཉེན་ཁ་གཟིགས་ཀྱི་མི་འདུག་གས་ཟེར་ནས་དེ་གཅིག་ཞུ་འདོད་བྱུང་སོང་། ཨ་ནི་གནས་ཚུལ་གཅིག་ལ་ད་མི་ནི་སོ་ཊ་གི་གནས་སྟངས་དེའི་ཐོག་ལ་ཟླ་གོང་ཨ་སྒོར་ས་ཡ་4གསུང་གི་འདུག་དེ་རིང་ང་ཚོ་འདི་ལ་དཔལ་འབྱོར་ལས་ཁུངས་ནས་ཟླ་བ་གསུམ་པའི་ཚེས་པ་13ཉིན་མོ་ཚོགས་དྲུང་ལས་ཁུངས་ལ་གཏོང་རྒྱུ་དེ་ནང་ལ་ཨ་སྒོར་ས་ཡ་40ལབ་ནས་བྲིས་བཞག་འདུག་དེ་གནས་སྟངས་དེ་ག་འདྲ་ཡིན་མིན། ཨ་ནི་རེའུ་མིག་དེའི་ནང་ལ་གཞིས་ཆགས་ཁག་གི་རེའུ་མིག་དེའི་ནང་ལ་ད་མང་པོ་ཞེ་པོ་ཅིག་བྲིས་བཞག་དཔེར་ན་ད་སྦེ་ལ་ཀོ་པི་ལྟ་བུ་ཆ་བཞག་ན་ས་ཡ་1000ལྷག་ཙམ་གྱི་འབུམ་1000ལྷག་ཙམ་གྱི་སྐད་ཆ་བཤད་ཀྱི་འདུག་རོ། འོ་དེ་བཤད་ཀྱི་ཡོད་དུས་ཨ་ནི་དེའི་ནང་ལ་ཁོ་རང་ཚོ་རང་ལ་ད་ང་ཚོ་ས་འཐུས་མེད་པའི་ས་གནས་ཡིན་དུས་ཁོ་རང་ཚོ་རང་གི་དངུལ་ཅིག་ཡོད་རེད་བ། དེ་ཚོ་ བཞག་ཡོད་རེད་དང་བཞག་ཡོད་མ་རེད། དེ་ཚོ་མཉམ་དུ་སྤྲད་སྤྲད་བཏང་ཡོད་རེད་མ་རེད། འོ་དེ་ཚོ་གསལ་པོ་ཅིག་དགོས་ཀྱི་འདུག་ཞུ་ཡ་ཡིན། མཐའ་མ་དེ་ལ་སྔོན་རྩིས་གསུང་བཤད་འདིའི་ནང་ལ་ཐད་ཀར་དང་མི་འདུག་ཡིན་ན་དཔལ་འབྱོར་དང་འབྲེལ་བ་ཡོད་པའི་གནས་སྟངས་ཐོག་ནས་ད་དགོང་མང་གཙོ་རྩིས་ཚོགས་ཆུང་སྙན་ཐོ་ནང་ལ་གཅིག་ཐོན་གྱི་འདུག་ཉི་འོད་ཀྱི་གློག་ལབ་ཡ་ཅིག་འདུག་ང་ཚོ་འདི་གངས་ཅན་སྐྱིད་གཤོངས་ཀྱི་ཁང་པ་ཚང་མ་ཐོག་ལ་ཉི་གློག་ཅིག་བཙུགས་ཡོད་རེད་བ། དེ་སྔོན་མ་བཙུགས་པའི་གནས་སྐབས་སུ་ངས་སྐད་ཆ་དྲིས་དུས། སྐབས་དེ་དུས་ཀྱི་ཅིག་གནས་སྟངས་ལ་བརྟེན་ནས་ཨ་ནི་འགྲོ་སོང་ཅིག་འགྲོ་གི་རེད་དེ། མཐའ་མ་དེ་ལ་དཔེ་དེ་རྒྱ་གར་གཞུང་དང་མངའ་སྡེ་གཞུང་དང་དེ་ཚོ་ཐོག་ནས་ང་ཚོ་ལ་སུ་ཚགས་མང་པོ་ཅིག་དང་། མཐའ་མ་དེ་ལ་ང་ཚོའི་གློག་དེ་མི་གཞན་པ་ལ་ཕར་བཙོང་ཡག་གི་གནས་སྟངས་དེ་འདྲ་ཡོང་གི་རེད་ཟེར་གྱི་འདུག་དེ་འདྲའི་འདྲ་ཡོང་འབབ་འདྲ་ཡོད་རེད་པས་ཟེར་དེ་ཞུ་ཡ་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། བ་ཚོགས་མཆོག་དཔལ་འབྱོར་བཀའ་བློན་ངོས་ནས་རྩིས་ལོ་གསར་པའི་གི་སྔོན་རྩིས་དང་འབྲེལ་བའི་ཐོག་ནས་གསུང་བཤད་ཅིག་ཕེབས་ཡོད་རེད། ད་དུས་ཚོད་ཉིན་ཤས་ཀྱི་ནང་ལོགས་ལ་དཔལ་ལྡན་བཀའ་བློན་མཆོག་ནས་རེད། སྲིད་སྐྱོང་གི་ངོ་བོ་ཐོག་ནས་སྔོན་རྩིས་དང་འབྲེལ་བའི་ཐོག་ནས་བཀའ་མོལ་མང་པོ་ཅིག་ད་དྲ་རྒྱ་ནང་ཕེབས་བཞུགས་རེད། དྲ་རྒྱ་ནང་ལོགས་ལ་གསར་འགྱུར་ཁག་ལ་ག་རེ་གནང་གི་ཡོད་མེད་ལ་མ་ལྟོས་པར་ད་ལྟའི་ཆ་ལ་གྲོས་ཚོགས་ནང་ལོགས་ལ་ད་ང་ཚོའི་སྒྲོག་ཙེ་སྒང་ལ་སླེབས་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ང་རང་ཚོ་ཐོན་བསྡད་ཡ་དེ་རྩིས་ལོ་གསར་པ་དེ་ལ་ས་ཡ་340་ལྷག་གི་གཅོག་ཆ་གནང་བའི་གི་ཐབས་ལམ་ཅིག་ཆགས་བསྡད་ཀྱི་འདུག་གཅིག་གཟིགས་ཡོང་དུས། ས་གནས་བརྒྱུད་ལམ་ཁག་ནང་ལོགས་ལ་བཀའ་མོལ་གསུང་དུས་གལ་འདི་ག་ཅིག་ཉེན་ཁ་ཅིག་མ་ཡིན་པ་དང་། ང་ཚོ་འགྲིག་འགྲོ་གི་ཡོད་པ་དང་། ཨོ་ཅིག་མེད་འགྲོ་གསུང་ཡ་དང་། ང་རང་ཚོ་ལ་དཀའ་ངལ་ཆེན་པོ་དེ་འདྲ་མ་རེད་གསུང་ཡ་འདྲ་བོ་དང་། ཨ་ནི་ང་ཚོའི་གི་གཞུང་མང་གཉིས་ཀ་ནས་རང་ཁ་རང་གསོ་ཐོན་ཡ་ལ་ཐབས་ལམ་སྟོན་དགོས་རེད་གསུངས་བྱས་དེ་འདྲ་བཀའ་མོལ་གསུང་ཡོང་གི་འདུག་དངོས་གནས་ཏན་ཏན་ད་ག་རང་རེད། ངས་ད་ལྟའི་བཀའ་ཤག་ལ་བཀའ་འདྲི་ཞུ་ཡས་དེ་ལ། རང་ཁ་རང་གསོའི་གི་ཐབས་ལམ་ཐོག་ལ་ང་རང་ཚོ་འགྲོ་དགོས་ཡས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་གསུངས་པ་རེད། ཡིན་པ་ནས་འདི་དང་འབྲེལ་བའི་ཐོག་ནས་ག་རེ་གནང་ཡོད་ཞུ་ཡས་དེ་ཡིན། འདི་ནང་བཞིན་རྩིས་ལོ་གསར་པ་ནང་ལོགས་ལ་འཆར་གཞི་ག་རེ་བསྣམས་ཕེབས་ཡོད་ཞུ་ཡས་ཞུ་འདུག་བ། ག་རེ་ཞུ་ན་རང་ཁ་རང་གསོ་དགོས་རེད་གསུངས་ནས་མི་མང་ཤེས་དགོས་རེད། ང་རང་ཚོ་གྲོས་ཚོགས་ནང་ཡོད་མཁན་ཤེས་དགོས་རེད་གསུང་གི་ཡོད་རེད། ཡིན་པ་ནས་ད་ལྟའི་སྐབས་སུ་བབས་པའི་མི་མང་གི་འོས་འདེམས་བྱས་བྱས། མང་མོས་ཀྱི་འོས་འདེམས་བྱས་བྱས་ཞབས་བཀྱག་དེ་སྒང་ལ་བཞུགས་མཁན་དེ་དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་ཤག་རྣམ་པ་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོའི་ངོས་ནས་འཆར་གཞི་ག་རེ་བསྣམས་ཕེབས་ཡོད། བོད་བསྟན་སྲིད་ཆེད་དུ་འཆར་གཞི་ག་རེ་བསྣམས་ཕེབས་ཡོད། དེ་ནང་བཞིན་ང་རང་ཚོའི་རོགས་ཚོགས་དེ་ཚོ་ང་རང་ཚོ་འོས་བབ་ཡོད་པ་མཐོང་ཡས་ཅིག་ང་རང་ཚོ་ལ་མ་རྩ་བཙུགས་དགོས་ཡས་ཅིག་ལ་ཡ་ང་རང་ཚོའི་ངོས་ནས་ཕྱག་ལས་ག་རེ་གནང་གི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་བསྐྱར་ཞིབ་གནང་དགོས་ཅིག་གལ་ཆེན་པོ་མཐོང་གི་འདུག་ཞུ་ཡས་ཡིན། གནས་ཚུལ་འདི་ཐོན་པ་དང་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ཐོན་པ་དང་ང་རང་ཚོ་གཞིས་ཆགས་ཁག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་མོལ་གནང་ཡོད་རེད། དེ་འདྲའི་གནས་ཚུལ་བྱུང་བ་རེད་ཅེས་བྱས། དེ་དུས་གོ་དུས་སོ་སོས་ག་རེ་རེ་བ་བྱེད་ཞུ་ན། གཞིས་ཆགས་ཁག་ལ་ཡ་ཡར་མར་ཕེབས་ཡ་ཚབ་ལ་བཀའ་ཤག་གི་ཛ་དྲག་ཚོགས་འདུ་ཅིག་འཛོམས་ཐུབ་ཡོད་པ་ཡིན་ན། འདི་དང་འབྲེལ་བའི་ཐོག་ནས་འཆར་གཞི་བཏིང་ཐུབ་ཡོད་པ་ཡིན་ན། ཨ་རི་ལ་ཕར་ཁ་ཐུག་ཕེབས་ཐུབ་ཡོད་ན། ཕྱག་ཡིག་གཅིག་པུ་བཏང་གནང་ཡ་ཚབ་ལ། སྐྱབས་མགོན་རིན་པོ་ཆེས་ཕྱག་ཡིག་བཏང་གནང་པ་ཡིན་ན་འཚམ་པོ་ཡོད་རེད། རན་པོ་ཡོད་རེད། གོ་གནས་ཅིག་ཡོད་རེད། གནས་བབ་ཅིག་ཡོད་རེད། ཡིན་པ་ནས་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱིས་ད་ལྟ་ཁ་ཐུག་ཞུས་པ་ཡིན་ན་ང་རང་ཚོ་སྐྱོབ་གསོ་སློང་བ་དང་གཅིག་པ་རེད། རོགས་སྐྱོར་སློང་བ་དང་གཅིག་པ་རེད། དེ་ལ་ཡང་ང་ཚོ་ཡི་གེ་ཞིག་བཏང་པ་དང་འགྲིག་གི་རེད་པས། ངའི་བསམ་པ་ལ་ཡ་ངས་རེ་བ་བྱས་པ་ཡིན་ན། མི་མང་ཅིག་ཡིན་པའི་ཆ་བཞག་ན། མི་མང་གི་སྐུ་ཚབ་ཅིག་ཡིན་པའི་ཆ་བཞག་ན། ང་ཚོའི་རེ་བ་བཀའ་ཤག་འདི་རྩ་ནས་ཐད་ཀར་ཨ་རི་ལ་ཕར་ཕེབས་བྱས། དགོངས་པ་བཞེས་རོགས་གནང་ཞེས་བྱས། ཡུཀ་རེན་གྱིས་ག་རེ་བྱས་ཡིན་མེད་མཐོང་བ་རེད། ཨ་རི་ལ་འགྲོ་རེད། སྐད་ཆ་བཤད་པ་རེད། མ་འགྲིག་པ་མཐོང་དུས་ཡུ་རོབ་ནས་རྒྱབ་སྐྱོར་བྱེད་མཁན་རག་གོ་རེད། ང་རང་ཚོ་དེ་ཐབས་ཤེས་གནང་རེད་པས། ཅོག་ཅ་ཁྱི་ལས་གཅིག་པུ་གིས་ང་ཚོ་ཐབས་ལམ་ཅིག་རེད་པས། དེ་ལ་ཡང་དགོངས་པ་བཞེས་དགོས་པ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་མ་གཏོགས་ད་ལྟ་ང་རང་ཚོ་ལས་གཞི་ནང་ལོགས་ལས་གཞི་དཔེ་གལ་ཆེན་པོ་འདི་འདྲ་ཡོད་རེད། ད་ང་ཚོའི་གི་ད་རིང་ཞོགས་ཀས་སྤྱིར་བཏང་བྱས་པ་ན། ཁ་སང་ང་ཚོ་འབྱོར་བའི་ཐོག་ནས་ང་རང་ཚོའི་གི་ནང་སྦྱོང་བྱས་ལས་ཐུགས་ཕན་གསོས་ཡ་ཞིག་རེད་དེ། ད་གང་ལྟར་ད་རིང་ང་རང་ཚོ་ལ་འབྱོར་བསྡད་ཡོད་རེད། འདི་ནང་ལོགས་ནས་ག་རེ་གསལ་པོ་ཆགས་ཞུ་བ་ཡིན་ན། ད་རིང་བཀའ་ཤག་ངོས་ནས་ལས་གཞི་ག་རེ་ག་རེ་ལ་ཡ་ཆེད་གཏོང་གནང་གི་ཡོད་པ་དང་ཆེད་གཏོང་གནང་གི་མེད་པ། ལས་གཞི་ག་རེ་ལ་གཟིགས་བྱས་བཀའ་ཤག་གི་ཚན་བབ་ལ་ཐུགས་ཕན་གསོས་ཀྱི་ཡོད་པ་དང་མེད་པ། མི་མང་ལ་ག་ཚོད་ཕན་ཐོགས་ཀྱི་ཡོད་མེད་ལ་མ་གཟིགས་པར་གང་ལྟར་ག་རེ་ལ་ཆེད་གཏོང་གནང་གི་ཡོད་པ། ག་རེ་གལ་ཆེན་པོ་བརྩི་གི་ཡོད་པ་མེད་པ་ཅིག་ད་རིང་དེ་གྲོས་འཆར། ཅོག་ཅག་གི་གྲོས་འཆར་རིམ་པ་ཐོག་ནས་སོ་སོའི་ངོས་ནས་ཁ་གསལ་པོ་ཅིག་མཐོང་སོང་བསམ་སོང་། དེ་ཡང་ཁ་གསལ་པོ་ཅིག་གྲོས་ཚོགས་ཀྱི་བརྒྱུད་ལམ་དེ་ཐོག་ནས་ཞུ་འདོད་བྱུང་། བློ་ཕམ་བྱུང་། གལ་ཏེ་སྐུ་ལས་ཚང་མ་བསྐྱོན་བྱས་གྲུབ་འབྲས་ཐོན་མེད་པ་ན་བསམ་ཤེས་ཐུབ་པ། ང་རང་ཚོའི་གཞུང་རེད། དཀའ་ངལ་དེ་འདྲ་འཕྲད་སྲིད་ཀྱི་རེད། རྐྱེན་ངན་གྲོགས་ཤར་ཅིག་རེད། ཡིན་པ་ནས་དཀའ་ངལ་ལ་གཞི་བཞག་པའི་ཐོག་ནས་ང་ཚོས་ག་རེ་བྱས་ཡོད་རེད། བཀའ་ཤག་ངོས་ནས་ག་རེ་གནང་ཡོད་རེད། ག་རེ་གནང་ཐུབ་ཡོད་རེད། ང་རང་ཚོ་དེ་ནས་ཡི་གེ་ཡིག་ལན་ཞུ་བ་ཙམ་གྱིས་འདི་ང་ཚོར་འདོད་པ་ཚིམ་ཡ་ཅིག་རེད་པས། དེ་གྲོས་ཆོད་རིམ་པ་ཐོག་ནས་ཨ་རི་གི་གྲོས་ཆོད་བཞག་པའི་གི་སྒྲིག་དོན་ཐོག་ནས་ང་རང་ཚོ་བཙན་བྱོལ་བོད་གཞུང་ལ་ངོས་འཛིན་ཡོད་ཡ་ཅིག་དང་། ང་རང་ཚོའི་གི་འདི་གི་ཆབ་སྲིད་དབུ་ཁྲིད་སྲིད་སྐྱོང་ལ་ངོས་འཛིན་ཡོད་ཡ་ཅིག་སྒྲིག་གཞི་ཐོག་ནས་ཐད་བསྡད་པ་ཞིག་རེད། འདི་ལ་གཞི་བཞག་པའི་ཐོག་ནས་ལན་འབྱོར་དགོས་རེད། བྱས་ཙང་འདི་ང་ཚོ་དགའ་སྤོབས་བྱེད་ཡ་ཅིག་གལ་ཀུ་ཅིག་མ་རེད། ཆབ་སྲིད་གནད་འགག་གལ་མ་རེད། ཁོ་རང་ཚོའི་གི་སྒྲིག་གཞི་ནང་ལ་ཐད་བསྡད་ཡོད་རེད། ཁོ་རང་ཚོའི་གི་སྲིད་བྱུས་ནང་ལ་ཐད་པ་ནང་བཞིན་ལག་བསྟར་བྱས་པ་རེད། དངོས་ཡོད་གནས་ཚུལ་ག་རེ་ཞུ་ན། ད་ལྟའི་ཆ་ལ་ང་རང་ཚོའི་གི་ དུས་ཡུན་ཐུང་ཐུང་རིང་ང་རེད་དེ། དུས་ཡུན་ཐུང་ཐུང་རིང་ང་ལ་ང་ཚོ་དཀའ་ངལ་སྤྲད་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་གནས་སྐབས་དེ་ལ་ཡང་ད་ང་ཚོ་གཞི་ནས་ཐོན་ཡོང་གི་ཡོད་རེད་བ། རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཡིན་ཞུ་ཡས་དང་ཨ་རི་བཀའ་དྲིན་ཆེན་པོ་ཡིན་ཞེས་བྱས་ད་གཞུང་རིམ་པ་མང་པོ་ཡོད་རེད། ཡིན་པ་ནས་ང་ཚོའི་ངོས་ནས་ད་ལྟ་ག་རེ་གནང་ཡོད་ཞུ་ཡས་དེ་རེད། དེ་ནང་བཞིན་བཀའ་ཤག་སྔོན་མའི་ཐོག་ནས་ང་མིང་འབོད་ཞུ་གི་ཡིན། ང་རང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་མ་འོངས་པ་ང་རང་ཚོ་ཚོགས་ཐེངས་ལ་ཐུགས་ཕན་གསོ་ཡས་ཅིག་རེད་དེ། དེ་ཚོའི་གི་ལས་གཞི་ལ་ཡ་ད་ལྟ་ཡོད་པ་ཡིན་ན་ཐུགས་ཕན་གསོས་ཡོད་རེད་གསོ་ཡོད་མ་རེད། ངའི་བསམ་པ་ལ་ཡ་འདི་ང་ཚོ་ཕུགས་རྒྱང་རིང་པོ་ཐོག་ནས་ཕན་ཐོགས་ཡས་ཀྱི་ལས་གཞི་ཅིག་ལ་འགྱུར་མ་སྲིད་པ་མ་རེད། ཡིན་པ་ནས་ཡོད་པ་དེ་ང་ཚོ་མེད་པ་བཟོ་ཐུབ་ཀྱི་ཡོད་རེད། ཡོད་པ་དེ་ང་ཚོ་སྒོ་བརྒྱབ་ཐུབ་ཀྱི་ཡོད་རེད། སྒོ་བརྒྱབ་ཡས་ལ་སྒུག་བསྡད་ཐུབ་ཀྱི་ཡོད་རེད། མ་འོངས་པ་ལ་བཀའ་ཤག་ངོས་ནས་འཆར་གཞི་ག་རེ་ཡོད་ཞེས་ད་རེས་འདི་བཀའ་འདྲི་ཞུ་ཡས་ཡིན། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་སྔོན་རྩིས་གཏམ་བཤད་དང་སྔོན་རྩིས་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཤིག་སྙན་སེང་ཞུ་ཡ་ཡིན། དང་པོ་དེ་སྔོན་རྩིས་གཏམ་བཤད་སྔར་ལམ་བཞིན་ཞིབ་ཚགས་པོ་ཞེ་དྲག་གནང་ཤག་ལྷག་པར་དུ་གཞིས་ཆགས་ཁག་གི་ནང་ལ་འཛིན་སྐྱོང་གི་འགྲོ་སོང་རེད། འཛུགས་སྐྲུན་རེད། འཚོ་སྣོན་རེད། ཅ་དངོས་འཕྲུལ་ཆས་རེད་ལ་སོགས་པའི་གི་དེ་ཚོ་བསྒྲིགས་ཏེ་དཔེ་ཞེ་དྲག་གི་ཞིབ་ཚགས་པོ་དངུལ་འབོར་ཕོན་ཆེན་པོ་ལས་གཞི་དེ་ཚོ་དཔེ་ཞེ་དྲག་ཞིབ་ཚགས་ཡོད་པ་ཡིན་ཙང་ཚང་མ་ལ་ཡ་ཨ་ནི་དེ་འདྲའི་ཁ་གསལ་གོ་བདེ་བཟོས་གནང་པ་འདི་ལ་ཡ་ཚང་མ་ལེགས་སོ་བསྔགས་བརྗོད་ཞུ་ཡ་ཡིན། ད་ནང་བཞིན་འདིའི་དོན་ཚན་ད་ག་རང་གི་ཤོག་ལྷེ་11་ནང་ལ་གཏམ་བཤད་ཤོག་ལྷེ་11་གི་དོན་ཚན་དྲུག་པའི་ལྔ་པའི་ག་པ་ནང་ལ་ནང་སྲིད་ལས་ཁུངས་དང་འབྲེལ་བའི་ཐོག་ནས་ས་གནས་འགོ་འཛིན་གྱི་ཚོགས་འདུ། མཉམ་འབྲེལ་གྱི་ཚོགས་འདུ། སོ་ནམ་གྱི་ཚོགས་འདུ་དེ་ཚོ་ལ་དངུལ་འབོར་ལོགས་ཀ་ལོགས་ཀ་བྱས་ནས་ཁྱོན་བསྡོམས་པའི་ས་ཡ་3་དང་བྱེ་འབུམ་5་ཁྲི་ཟེར་བཀོད་གནང་ཤག་དེ་གྱད་དེ་གཅོག་ཆ་ཞུས་པ་ཡིན། ཨ་ནི་ཤོད་ལ་ཡ་གཅོག་ཆ་ཞུས་པའི་རྗེས་ལ་གཅིག་སྡུད་ཀྱི་ཚོགས་ཆེན་ཆེད་དུ་ཧིན་སྒོར་ས་ཡ་3་དང་ཉིས་འབུམ་ཆིག་ཁྲི་ཡིན་གསུངས་ཤག་ད་འདི་གཅིག་སྡུད་གསུང་དུས་ཙ་ནས་སོ་ནམ་གཞིས་འགོ་མཉམ་འབྲེལ་ཚང་མ་ཕྱོགས་གཅིག་ལ་ནི་ཚོགས་གནང་དགོས་ཀྱི་མ་རེད། འདི་ལོགས་ཀ་ལོགས་ཀ་ཚོགས་ཀྱི་ཡོད་པ་ཡིན་ན་གང་གི་ཡོད་པ་ནང་བཞིན་བྱས་ནས་ཨ་ནི་སྡེ་ཚན་སོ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 ་ལ་དངུལ་འབོར་ག་ཚད་ཅིག་གི་གྲངས་བཅད་གནང་ཡོད་པ་ནི་དེ་ཅིག་ཁ་གསལ་ཡོད་པ་ཡིན་ན་ཏོག་ཙམ་ཕན་ཐོགས་མེད་འགྲོ་བསམ་གྱི་འདུག་དེ་གཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་འདི་རྩིས་འགོ་ཚང་མའི་ནང་ལ་གཞན་གསུང་ཡ་ཞིག་འདུག་འཛིན་སྐྱོང་ལ་མ་ཡིན་པ། འཛུགས་སྐྲུན་མ་ཡིན་པ། ཅ་དངོས་མ་ཡིན་པ། འཚོ་སྣོན་མ་ཡིན་པ། གཞན་ཟེར་ཡ་འདི་ལ་དངུལ་འབོར་ཞེ་དྲག་ཕོན་ཆེན་པོ་རེད་ཤག་ད་འདི་གཞན་འདི་ནང་ལ་ག་རེ་ག་རེ་ཚུད་ཀྱི་ཡོད་ན་ཟེར། ད་ལྟ་གང་ཡོད་པ་དེ་གྱད་དེ་མ་ཡིན་པའི་གི་གཞན་གྱི་ནང་ལ་གནད་འགག་ཅན་ག་རེ་ག་རེ་ཚུད་ཡོད་པ་ན་འདི་ཏོག་ཙམ་ཁ་གསལ་སུ་ཡོད་པ་ན་ང་ཚོ་ཏོག་ཙམ་བསམ་བློ་བཏང་ཡག་མེད་འགྲོ་བསམ་གི། ད་ནང་བཞིན་འདིའི་ནང་ལ་ཡ། གཞིས་ཆགས་སོ་སོའི་གི་མིང་གནས་དང་དེ་འགྲོ་ཚུལ་ཆ་ཚང་ཡོད་པ་བྱས། ཡང་སྦིར་ལབ་ཡ་གཅིག་ལྷོ་ཕྱོགས་ལབ་ཡ་གཅིག་བལ་ཡུལ་ལབ་ཡ་གཅིག་འདུག་ད་དེ་གཞིས་ཆགས་སོ་སོ་དང་མ་ཁྱབ་པ་ཡང་སྤྱི་ཡོངས་ཀྱི་ཅིག་ཁ་སང་བཀུར་འོས་སྤྱི་འཐུས་ཅིག་གིས་བཀའ་གནང་སོང་། བལ་ཡུལ་ལབ་དུས་ཡང་བལ་ཡུལ་ཆ་ཚང་ལ་ཁྱབ་པ་ཅིག་ཡང་ལས་གཞི་ག་འདྲ་ཡིན་ན། སྦིར་གཞིས་ཆགས་གསུམ་དེ་ཆ་ཚང་འདུག་ཡང་སྦིར་ཟེར་ལོགས་ཀ་ཅིག་ཐོན་ཡོང་གི་འདུག་ད་ནང་བཞིན་ལྷོ་གཞིས་ཁག་ཆ་ཚང་ཐོན་གྱི་འདུག་ཡང་ལྷོ་ཕྱོགས་ལབ་ཡ་ཅིག་ཐོན་གྱི་ཡོད་པ་ཡིན་ཙང་། དེ་ཚོའི་ག་རེ་གང་ལ་ཚུད་འགྲོ་གི་ཡོད་ན་ག་འདྲས་ཡིན་འགྲོ། གཞིས་ཆགས་སོ་སོའི་ནང་ལ་མ་ཁྱབ་པ་ཅིག་སྤྱི་ཡོངས་ལ་ཡང་ཁྱབ་བསྡད་ཡ་གི་གནད་འགག་དང་དགོས་པ་རྒྱུ་མཚན་ག་རེ་ཡིན་ན་དེ་ཅིག་གསལ་པོ་བྱུང་བ་ཡིན་ན་ཏོག་ཙམ་ཐུགས་ཕན་གསོས་ཀྱི་མེད་འགྲོ། དེ་ཅིག་ཞུ་ཡ་ཡིན། མཐའ་མ་དེ་དང་པོ་ང་རང་སྤྱི་འཐུས་བཀུར་འོས་སྤྱི་འཐུས་ཅིག་གིས་བཀའ་གནང་སོང་། ད་ལྟ་ད་ད་ལོའི་ལོ་དེ་ལོ་ནག་གི་ལོ་ཆགས་བསྡད་ཀྱི་ཡོད་རེད། ལོ་ནག་ཡིན་པའི་རྩ་ནས་ས་རྐོ་དོང་སློག་བྱེད་ཆོག་གི་མེད་པ། ཨ་ནི་ཅིག་མཁར་དངོས་དེ་འདྲའི་རིགས་ལ་ཡ་གསར་རྒྱག་བྱེད་ཆོག་གི་མེད་པ། གང་ལྟར་འདིའི་ནང་ལ་ཡ་ལས་དོན་མང་པོ་ཅིག་ལ་ཡ་ཨ་ནི་བཀག་འགོག་ཡོད་པ་ཅིག་ད་ང་རང་ཚོའི་གི་ཆོས་ཕྱོགས་དང་རིག་གཞུང་དང་ཕྱུག་པོ་ཡིན་པ་སོང་ཙང་དེ་འདྲའི་གནས་སྟངས་མང་པོ་ཡོད་པ་ཡིན་ཙང་ལོ་ནག་ལ་མང་པོ་ཅིག་ཟུར་དགོས་ཀྱི་ཡོད་པ། དེ་འདྲས་ཡོད་རེད། བྱས་ཙང་དེ་ཚོའི་རིགས་ལ་ཡ་ད་ད་ལྟ་དེ་ཚོའི་ཐོག་ལ་རྩ་བའི་མི་འཆར་གཞི་དེ་བཏིང་གནང་གི་ཡོད་ཀྱི་རེད། ཛ་དྲག་དགོས་གལ་ཅན་ཡིན་པས་ན་ཨ་ནི་དེ་ལ་ཟློག་ཐབས་བཅོས་ཐབས་ག་རེ་བྱེད་ཀྱི་ཡོད་པས་ན་ཏན་ཏན་རང་གནང་མདོག་ཁ་པོ་རེད་བསམ་གྱི་འདུག་ད་ཛ་དྲག་པོ་དང་མ་བྱེད་ཀ་མེད་ཀྱི་རིགས་ཡིན་ན་མ་གཏོགས་གཞན་ཡང་འགའ་ཤས་ཅིག་ལ་ཡ་ཏོག་ཙམ་ང་ཚོ་ཡང་ལོ་ནག་ཡིན་པ་དེ་ལ་རྒྱུ་མཚན་དེ་ངོ་ཤེས་པའི་ཐོག་ནས་དེ་ལ་གནད་འགག་ཡོད་དུས་ཙང་ནས་ཁོ་ལ་ཡ་ག་རེ་ག་རེ་བྱེད་དགོས་ཀྱི་འདུག་རྒྱ་ཆེའི་མང་ཚོགས་ཐོག་ནས་དེ་རིང་ཁ་སང་ཆང་ས་གཏོང་ལེན་བྱེད་ཡ་ཡིན་ན་བྲེལ་བ་འཚུབ་འཚུབ་བྱས་ནས་དཔེ་ལོ་ནག་གི་སྔས་ལ་རྒྱབ་ཡ་དང་ད་ལོ་ནག་ལ་རྒྱབ་ཆོག་གི་ཡོད་མ་རེད་ཟེར་ནས་རྟེན་འབྲེལ་ལ་སོགས་པ་དེ་འདྲས་བཀག་འགོག་བྱས་སོང་འདྲ་བོ་ཅིག་ང་ཚོའི་ལམ་དུ་ལུགས་སྲོལ་ཡོད་པ་སོང་ཙང་དེ་ཚོ་ད་ལྟ་འདི་ཚོའི་ཐོག་ནས་ད་ང་ཚོ་བོད་སྤྱི་པའི་རྩ་དོན་དང་འབྲེལ་བ་སོང་ཙང་ཨ་ནི་ག་འདྲས་ཅིག་གནང་གི་ཡོད་པ་ནས་དགོངས་པ་ཅིག་བཞེས་དགོས་ཀྱི་ཡོད་ས་རེད། དེ་བསམ་ཚུལ་ཙམ་ཞུས་པ་ཡིན། སྤྱི་ཡོངས་ཀྱི་མདོར་དྲིལ་བླ་མའི་ཕྱག་ལ་ཡོད་རེད། སྤྲོད་དང་མ་སྤྲོད་བླ་མའི་ཐུགས་ཀ། ཐུགས་ཐག་བཅད་བསྡད་ཡ་ཡིན་པ་སོང་ཙང་ཨ་ནི་སྐབས་དུས་སུ་གཟིགས་རོགས་གནང་ཞུ། ཐུགས་རྗེ་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྔོན་རྩིས་བཀའ་ཤག་གི་གསུང་བཤད་དང་འབྲེལ་བའི་ཐོག་ནས་འཆར་སྣང་ཁ་ཤས་ཅིག་ཞུ་ཡ་ཡོད། འཆར་སྣང་དང་པོ་དེ་ལ་ཡ་ད་ལྟ་བཀའ་ཤག་གིས་ཅིག་གསུང་བཤད་ཀྱི་ནང་ལོགས་ལ་ཡ་དེ་འདུག་བཀའ་ཤག་གིས་མང་ཚོགས་ལ་ནམ་རྒྱུན་ནས་ཆབ་སྲིད་དང་དཔལ་འབྱོར་ཐོག་གང་ཅི་ཡོད་ཤག་དང་ཡིན་ཤག་གནང་མི་རུང་བའི་སྐུལ་མ་ཞུས་པ་ལྟར། ང་ཚོ་གཞུང་མང་གཉིས་ཀ་རང་ཁ་རང་གསོའི་ཕྱོགས་སུ་འགྲོ་དགོས་ངེས་ཡིན་པའི་གྲོས་གསོ་ནན་པོ་ཞིག་བཏང་དགོས་ཡོད་ཟེར་ཡ་དེ་འདུག་དེ་གི་ཐོག་ལ་ཡ། ད་རིང་ཡིག་ཐོག་བཀོད་པ་ཙམ་མ་ཟད་ཁ་སང་ཨ་རི་གི་རོགས་ཚོགས་ཆེ་རེད་ཟེར་ཚར་ཡི་ཞུ་སྒོ་ལ་ཡ། གཞིས་ཆགས་ཁག་ལ་འགྲོ་བའི་སྐབས་ལ་ཡ་མང་ཚོགས་ལོ། ད་ངས་སྔ་མ་ནས་ཞུ་གི་ཡོད། ང་ཚོ་ཡིན་ཤག་ཤག་བྱས་ཡ་ཡོད་མ་རེད་ད་ཟེར་ནས་ལབ་གི་ཡོད་ཟེར་གི་བཀའ་མོལ་མང་པོ་ཞེ་པོ་ཅིག་གསུངས་སོང་། ཁོ་དེ་དུས་སོ་སོ་ལ་ཡ། ཚོར་བ་དེ་འདྲ་ཅིག་ཡོང་གི་འདུག་ལོ་གསུམ་མཉམ་དུ་གངས་ཅན་ཆོས་ཕྱོགས་ལ་བྱས་པ་རེད། རང་ཁ་རང་གསོ་བྱེད་ཡག་གི་ལམ་ཁ་ཁྱོན་ནས་གསར་གཏོད་མི་འདུག་བཀའ་ཤག་ལ་ཡ། ཨ་ནི་ད་ལྟ་བཀའ་ཤག་དེ་མང་ཚོགས་ཀྱི་ཡིད་ཆེས་གཅིག་གི་ཐོག་ནས་བསྐོ་བཞག་བྱས་ཡོད་དུས་སྒང་ལ་རང་ཁ་རང་གསོ་བཟོ་ཡག་དེ་འཆར་གཞི་བཏིང་དགོས་ཀྱི་ཡོད་རེད། ང་ཚོ་འཆར་གཞི་བཏིང་ངེས་རེད། མ་གཏོགས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་དེ་ཚོ་ནང་བཞིན་གྱི་སྐུ་ཚབ་བྱས་ནས་མང་ཚོགས་ལ་ཡ་གསར་འགོད་བཤད་ནས་འགྲོ་ངེས་མ་རེད་བ། དེ་བྱེད་དུས་ངའི་ཚོར་བ་ནང་ལོགས་ལ་ལོ་གསུམ་མཉམ་དུ་ལས་ཀ་བྱས་པ་ཡིན། བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡག་གི་ལས་གཞི་སྣ་གཅིག་མི་འདུག་ཨ་ནི་མེད་ན་མང་ཚོགས་ལ་ཡ་ཡིན་ཤག་ཤག་བྱེད་ཡ་ཡོད་མ་རེད་ད་ཟེར་བ་ལ་ཡ་དང་པོ་སོ་སོ་གི་ཡིན་ཤག་ཤག་མ་བྱས་ནས་ལམ་ཁ་ཅིག་སྟོན་དགོས་ཀྱི་ཡོད་རེད་དེ། སྔ་མ་སྔ་མ་གི་ལམ་ཁ་སྟོན་པ་ཚོས་ཡ་སྒོ་རྒྱབ་ནས་སླེབས་ཡོང་དུས་སྒང་ལ་དུས་ཚོད་མང་ཚོགས་ནང་ལོགས་ལ་ངས་དེ་འདྲས་ཅིག་དྲན་ཡོང་གི་འདུག་སྐབས་རེ། གཅིག་བྱས་ན་སོ་སོ་ཡ་དེ་ལས་ཚིག་དེ་ཡོད་ཀྱི་རེད། ད་བཙན་བྱོལ་སྒྲིག་འཛུགས་ནང་ལོགས་ཆབ་སྲིད་དེ་ཡ། ད་གནས་ཡུལ་རྒྱལ་ཁབ་གཙོས་པའི་རྒྱལ་ཁབ་ཁག་གི་ཆབ་སྲིད་ནང་བཞིན་འགྲོ་ཚར་འདུག་ཨ་བསམ་པ་འདྲ་པོ་ཅིག་ཆུ་མེད་ས་ལ་ཟམ་པ་རྒྱག་གི་ཡིན། ཆུ་མེད་ས་ལ་གློག་ཁང་རྒྱག་གི་ཡིན། འོ་དེ་འདྲའི་གི་ཆབ་སྲིད་དེ་འགྲོ་དེ་ཨ་ཁ་སྙིང་རྗེ་ད་གོང་ས་མཆོག་གི་དམིགས་ཡུལ་ནང་བཞིན་འགྲོ་ཐུབ་ཀྱི་མི་འདུག་ཨ་བསམ་པ་འདྲ་པོ་ཅིག་གནས་སྟངས་དེ་གི་ཐོག་ལ་ཡོད། ཨན་ཁ་སང་དེ་ནང་ལོགས་ལ་ཡ་ང་ཚོ་གཞུང་མང་གཉིས་ཀ་རང་ཁ་རང་གསོའི་ཕྱོགས་སུ་འགྲོ་དགོས་རེད། མང་ཚོགས་ཡིན་དེ་ཡི་གཞུང་འགྲོ་ཡ་ལ་བཀའ་ཤག་གིས་སྣེ་ཁྲིད་དགོས་ཀྱི་རེད་བ། ད་ལྟ་བཀའ་ཤག་ལྷན་ཚོགས་ཡིན་པ་ཡིན་ན་རེད། དཔལ་ལྡན་སྲིད་སྐྱོང་ཡིན་པ་ཡིན་ན་རེད། རང་ཁ་རང་གསོའི་འགྲོ་ཡ་གི་ལོ་གསུམ་རིང་ལ་ཐབས་ལམ་ག་རེ་ཡོད། འཆར་གཞི་ག་རེ་ཡོད། དེ་ང་ཚོ་སྒེར་གྱིས་བཀག་དགོས་ཡོད་མ་རེད། འཆར་གཞི་སྣ་གཅིག་ཡོད་མ་རེད། མིན་པ་ལ་མང་ཚོགས་ལ་གཞུང་མང་གཉིས་ཆ་གཞུང་མང་གཉིས་ཆ་དེ་གཞུང་གིས་དེ་མང་ཚོགས་ཡར་ཡོང་ནས་བྱེད་ཡ་མ་རེད་བ། ང་ཚོས་བྱེད་དགོས་རེད་བ། དེ་བྱེད་དུས་སྒང་ལ་ང་རང་ཚོ་ངོས་ལ་འཆར་གཞི་མེད་པ་ལ་མང་ཚོགས་ལ་ཡ་དེ་འདྲའི་བཤད་ནས་འགྲོ་ན་ཏག་ཏག་བསྡད་ཀྱི་མི་འདུག་ཞུ་ཡ་དེ་ཡིན། ད་ཨ་རིའི་རོགས་ཚོགས་དང་འབྲེལ་བའི་ཐོག་ནས་ངས་བཀའ་མོལ་ཞུ་ཡ་ཅིག་ཡོད། ཁ་སང་ད་ལྟ་ཤེས་ཡོན་ལྷན་ཚོགས་ཀྱི་དབུ་འབྱེད་མཛད་སྒོ་དེ་གི་ཐོག་ལ་ཡ་སྲིད་སྐྱོང་མཆོག་གིས་མར་ཁོ་རུ་བྷི་སི་གི་ཡི་གེ་འབྱོར་སོང་ཟེར་ནས་དེའི་ཐོག་ལ་ཕེབས་སོང་། དེ་ཡག་པོ་ཞེ་དྲག་རེད། དེ་གི་ཐོག་ལ་ཡ་བོད་ཀྱི་བརྙན་འཕྲིན་ཚན་པ་གི་ཡི་གེ་དེ་ཉིད་བརྗོད་བྱ་ལ་བཀོད་དུས་སྒང་ལ་ནང་དོན་ནང་ལོགས་ལ་ཡ་སྲིད་སྐྱོང་གིས་གསུངས་ཡོད་རེད་ལ། བོད་ཀྱི་བརྙན་འཕྲིན་ལ་ལྟ་ཡ་ཡོད་རེད་རྣམ་པ་ཚོ་གིས། ཨ་ནི་བོད་དོན་སྲིད་བྱུས་ཀྱི་ཐོག་ལ་འགྱུར་བ་ནམ་ཡང་མེད་ཟེར་ཡ་གཅིག་དང་། གཉིས་པ་དེ་ལ་ཡ་རོགས་དངུལ་དང་འབྲེལ་བའི་ཐོག་ནས་བསྐྱར་ཞིབ་འགྲོ་གི་ཡོད་ཟེར་ཡ་དེ་རེད། དེ་དགའ་འོས་པའི་གཏམ་བཟང་རེད། ཡིན་པ་ཡིན་ན་ཡང་ང་ཚོ་མང་ཚོགས་ནང་ལོགས་ལ་མཁྱེན་དགོས་ཡ་གཅིག་ག་རེ་ཟེར་ན། བོད་མིའི་སྒྲིག་འཛུགས་ལ་ཤ་ཚ་ཡོད་མཁན་དང་མཐོ་ཚད་ལ་ཤ་ཚ་ཡོད་མཁན་གང་ག་སེམས་ལ་ཡ་དཀའ་ངལ་ཆེན་པོ་གཅིག་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལོ་གསར་ཚེས་པ་1་2་ལ་ཡ་འབུ་ལི་ཀེ་བའི་མང་ཚོགས་ཡོད་ས་ནང་ལོགས་ལ་ཡ་ཕྱི་ཚེས་29་ཉིན་མོ་ནས་རོགས་ཚོགས་ཆད་སོང་ཟེར་བསྒྲགས་ཅིག་གནང་ཡོད་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་གིས་བསྐྱར་ཞིབ་འགྲོ་བཞིན་པ་ཡིན་གསུངས་སོང་། དེ་ཡིན་ན་ལོ་གསར་ཚེས་པ་1་སྐབས་ལ་ཡ་མང་ཚོགས་ནང་ལོགས་ལ་ཡ་རོགས་དངུལ་ཆད་ཚར་སོང་ཟེར་ཡ་དེ་ཁོ་ལ་བརྡ་གསལ་བཏང་གི་ཡོད་རེད། དེ་ཡིག་ཐོག་ལ་བརྗོད་ཡོད་རེད་པས། ངག་ཐོག་ལ་བརྗོད་ཡོད་རེད་པས། དེ་འདྲའི་བརྗོད་མེད་པ་ཡིན་ན། དཔྱད་ཞིབ་བྱེད་དུས་ཆབ་སྲིད་ཀྱི་ཐོག་ནས་མང་ཚོགས་ནང་ལོགས་ལ་འུར་སྒྲོག་ཅིག་བཟོས་ནས་ཆད་ཚར་སོང་། འགག་ཚར་སོང་ལབ། ད་ཕྱིན་ཨ་རིའི་གཞུང་གིས་ཟླ་བ་གསུམ་གྱི་རིང་ལ་ཡ་ཨ་རི་གི་རོགས་དངུལ་གཏོང་ཡག་དེ་ཨ་རིའི་གཞུང་གི་དམིགས་ཡུལ་ནང་བཞིན་འགྲོ་འདུག་འགྲོ་མི་འདུག་བསྐྱར་ཞིབ་བྱེད་ཀྱི་ཡིན། ཕྱི་ཟླ་4་པའི་ཏ་རིག་20་ལ་སོགས་དུས་ཟླ་བ་གསུམ་ཚང་གི་ཡོད། དེའི་རྗེས་ལ་གསལ་ཁ་དོན་ཡོང་གི་རེད་ད། དོན་པའི་སྐབས་དེ་ལ་ཡ་ཡང་ཆ་ཚང་ཆད་ཚར་རེད་ཟེར་ནས་གསལ་བསྒྲགས་སྤེལ། ད་ཡང་ཤུགས་རྒྱག་ཐུབ་སོང་ངས་བྱས་ཡིན་ཟེར་ཡ་གི་འཆར་གཞི་དུས་ཚོད་དེ་སྒྲིག་སྟངས་འདྲ་ཅིག་མེད་འགྲོ་ཟེར་ཡ་དེ་ངའི་སྣང་དོགས་བྱུང་བ་མ་རེད། ད་རྣམ་པ་ཚོ་དགོངས་པ་བཞེས་དགོས། ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བྷི་གི་བརྗོད་གཞི་ནང་ལོགས་ལ་ཡ་བསྐྱར་ཞིབ་འགྲོ་བསྡད་ཡོད་གསུངས། ང་ཚོའི་སྲིད་སྐྱོང་གིས་ཐག་ཆོད་ཚར། ཆད་ཚར་སོང་། བཀག་ཚར་སོང་། དེ་ཚོའི་དམིགས་ཡུལ་ག་རེ་རེད། དེ་དགོངས་པ་བཞེས་དགོས་ཀྱི་འདུག་སྐབས་དེ་དུས་སྲིད་སྐྱོང་གིས་ཅིག་གསུངས་པ་རེད། ད་ཕལ་ཆེར་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་མིང་ཐོག་ནས་ཡི་གེ་དེ་དང་པོ་ཡིན་གྱི་རེད་ཟེར་ནས་གསུངས་པ་རེད། དེ་དང་པོ་ཡིན་དགོས་ཀྱི་རེད། ངས་བརྗོད་བརྗོད་ཞུ་དགོས། གང་ཡིན་ཞེ་ན། བཀའ་ཤག་གོང་མ་གི་སྐབས་ལ་ཡ་Tibet Policy Support and་2020ཟེར་ཡ་དེའི་ནང་ལོགས་ལ་ཡ་CTA དེ་བོད་མིའི་སྒྲིག་འཛུགས་ལ་ངོས་འཛིན་བྱེད་ཡ་དང་དེའི་འགོ་ཁྲིད་དེ་སྲིད་སྐྱོང་ལ་ཡ་ངོས་འཛིན་བྱེད་ཀྱི་ཡིན་ཟེར་ཏེ་ཡིག་ཆ་བཞག་བཞག་ཡོད། ཡིག་ཆ་བཞག་པ་དེ་ང་ཚོ་ནང་པ་གཅིག་གི་ངོས་ནས་ལྟ་ན་ལས་ཀྱི་འགྲོ་སྟངས་ཀྱི་ཐོག་ནས་བྱས་ན་མར་ཁོ་རུ་བྷིའོ་དེ་དེ་དུས་ཁྲིམས་འཆར་ཁོ་ངོས་ཀྱི་གཙོ་བོ་དེ་རེད། རྒྱབ་སྐྱོར་བྱེད་མཁན་རེད། ཁོ་གྲོས་ཚོགས་འཐུས་མི་རེད། ད་ལྟ་ཁོ་འཛིན་སྐྱོང་ལ་སླེབས་ནས་དེ་ལག་བསྟར་བྱེད་མཁན་ཆགས་བསྡད་ཡོད། དེ་བྱས་ཏེ་ལག་བསྟར་བྱས་བསྡད་ཀྱི་རེད། ད་དེ་འདྲའི་གི་ཁ་ཐོག་ལ་ཡང་ང་རང་ཚོ་གི་བསམ་བློ་ག་རེ་བཏང་དགོས་རེད་ཟེར་ན་བོད་ལ་གཏམ་དཔེ་ཅིག་ཡོད་རེད། ཐིས་བཟང་པོ་མ་ཡི་བཀའ་དྲིན་ཟེར་ནང་བཞིན་བཀའ་ཤག་གོང་མ་གི་ཁྲིམས་འཆར་བཞག་ཡ་དེའི་སྐུ་དྲིན་ནས་ད་རིང་བཀའ་ཤག་ལ་ཡང་སྲིད་སྐྱོང་ཟེར་དེ་ཡི་གེ་དེ་སླེབས་ཐུབ་ཡོད་རེད་ད། ང་ཚོ་དེ་ཚོ་དགོངས་པ་བཞེས་དགོས་ཀྱི་འདུག་དེ་ཚོ་ཆབ་སྲིད་ལ་ཁྲིད་རྒྱུ་ཡོད་མ་རེད། གནས་སྟངས་གཅིག་དེ་རེད། གནས་སྟངས་མཐའ་མ་མཇུག་སྡོམ་དེ་ག་རེ་ཞུ་དགོས་ཡོད་ཟེར་ན་ང་རང་ཚོ་ཆ་ཚང་གི་རོགས་ཚོགས་དེ་དང་འབྲེལ་བའི་ཐོག་ནས་ཨ་རིའི་ཕྱོགས་ལ་ཡ་རྒྱབ་སྐྱོར་བྱེད་མཁན་ཡོད་རེད། ང་ཚོ་འདི་པ་ལ་ཡ་ཡོད་རེད། དེ་འདྲ་ཡིན་སོང་ཙང་ང་ཚོའི་གི་ག་ཚོད་ཁོང་དུ་ཕྱག་སྦྲེལ་བྱེད་ཀྱི་ཡོད་སོང་ཙང་ཨ་རིའི་གཞུང་གིས་བསྐྱར་ཞིབ་བྱས་ནས་ཅི་སྟེ་ང་ཚོའི་རོགས་ཚོགས་བཀག་པ་ཡིན་ན་ཆབ་སྲིད་སྒྲོམ་གཞི་གི་ཐོག་ནས་རོགས་ཚོགས་བཀག་ཡ་གི་གནས་སྟངས་གཅིག་ཡོད་རེད། གཅིག་དེ་ཨ་རིའི་གཞུང་འཛིན་གོང་མ་གི་སྐབས་ལ་ཡ་དུས་ཚོད་རྫོགས་སོང་། ད་གྲོས་ཆོད་དེ་བསྐྱར་ཞིབ་བྱས་པའི་སྐབས་ལ་དེ་ནང་ལོགས་ལ་ཡ་སྔོན་གླེང་གི་སྲིད་འཛིན་བྷ་ཌེན་གྱིས་ག་རེ་ཟེར་རེད། བོད་རྒྱ་མིའི་ཆ་ཤས་རེད་ཟེར་ཡ་རེད། དེ་ཁྲོམ་གྱིས་དེ་ལས་བོད་རྒྱ་མིའི་ཆ་ཤས་ཡིན་པ་ཡིན་ན་ དུས་ཚོད་རྫོགས་སོང་ཞུ་ཡིན། ཟེར་གྱི་བཅད་ཡ་གི་གནད་དོན་དེ་གི་རང་ཐུག་ཡོད་རེད། དེ་བྱས་དུས་ང་ཚོས་དགོངས་པ་བཞེས་དགོས་རེད་ཞུ་ཡ། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་དཔལ་ལྡན་བཀའ་བློན་མཆོག་གིས་ཨ་ནི་དཔལ་འབྱོར་གསུང་བཤད་དེའི་ཐོག་ལ་ཡ་སྤྱི་ཡོངས་ཀྱི་ད་ལྟ་འདི་ཞིག་འགྲོ་སྡོད་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་དེའི་ཐོག་ལ་ཚིག་གཅིག་གཉིས་ཞུས་ན་བསམ་སོང་། ད་འདི་གཙོ་བོ་དེ་ད་ད་རེས་ང་རང་ཚོ་གི་སྔོན་རྩིས་དེའི་ནང་ལ་ཡ་འདུག་ལྟ་ཡོང་དུས་ཙ་ནས་ཡ་གལ་ཆེ་ཤོས་དེ་ཨ་ནི་ཨ་མི་རི་ཀའི་གི་ད་རོགས་རམ་ག་ལ་གང་འཚམ་ཅིག་སྔ་དྲོའི་རིང་ཆད་བསྡད་པའི་གནས་ཚུལ་ཅིག་དེའི་ཐོག་ལ་ཡ་ཨ་ནི་བཀའ་མོལ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེའི་སྐོར་དེ་ལ་ཡ་དེ་ཅིག་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་ལ། ང་དུས་རྒྱུན་དུ་ནས་ང་ཚོ་བསམ་བློ་ད་ག་རང་འཁོར་བསྡད་ཀྱི་ཡོད། ང་ཚོ་གནད་དོན་ཛ་དྲག་ཅིག་དང་གལ་ཆེན་པོ་ཅིག་ཆགས་ཡོང་དུས་ཙམ་ནས་ཡ་དེ་ལ་ཧེབ་ལངས་བྱས་ནས་ཨ་ནི་ཅིག་དགོས་མེད་ཀྱི་གཏམ་བཤད་མང་པོ་ཞིག་བཤད་བསྡད་ཡ་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་དར་ཁྱབ་ཤུགས་ཆེན་པོ་རུ་ཕྱིན་བསྡད་ཡོད་རེད་དེ། དཔེར་ན་ཆ་བཞག་ན་ཨ་མི་རི་ཀའི་བཟོ་རུ་ཕྱིན་པ་ཡིན་ན་ད་ལྟའི་གནས་སྐབས་དེ་ལ་ཡ་ཨ་མི་རི་ཀ་ག་རེ་ཟེར་ཨ་མི་རི་ཀ་དང་པོ་བྱས་བྱས་ནས་ཁོ་རང་དེའི་སྲིད་བྱུས་འོག་ལ་ཡ་རྒྱལ་ཁབ་སུ་འདྲ་ཞིག་ཡིན་པ་ན་ཡང་སོ་སོའི་གི་ཁེ་ཕན་དེ་དང་སོ་སོའི་གནད་དོན་དེ་ཨང་དང་པོ་བརྩི་གི་ཡོད་པ་དེ་ང་རང་ཚོ་ར་བ་འདིའི་ནང་ལ་ཡོད་དེ་ངས་འདི་སྐད་ཆ་བཤད་ཡོང་དུས་ཙམ་ན་ང་རང་ཚོ་བོད་པའི་བོད་དོན་དེ་ང་ཚོའི་གཙོ་བོ་དེ་རེད་བ། དེ་ནང་བཞིན་བྱས་བྱས་ནས་ཨ་མི་རི་ཀའི་གི་ད་ལྟའི་གཞུང་གསར་པའི་ཐོག་ནས་དེ་འདྲའི་ཅིག་དགོངས་པ་བཞེས་པའི་ཐོག་ལ་ཡ། དེ་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་འཛིན་པའི་སྲིད་བྱུས་ཅིག་ང་ཚོ་ལ་ཡ་ཤུགས་རྐྱེན་ཐེབས་བསྡད་པ་ཅིག་རེད་མ་གཏོགས་པའི་ཟུར་དུ་བོད་པ་ལ་ཡ་འབུར་ཐོན་བྱས་ནས་བཏོན་བསྡད་པ་ཅིག་མེད་པ་ཅིག་གསལ་པོ་རེད། དེ་ཡིན་དུས་ཙང་ནས་ཡ་ཨ་མི་རི་ཀའི་གི་ཆ་མཚོན་པ་ཡིན་ན་ཨ་མི་རི་ཀའི་གི་ད་གཙོ་བོ་དེ་རང་དབང་དང་མང་གཙོ་རེད། དེ་གས་དེ་གི་ཨ་ནི་སྲུང་སྐྱོབ་དེ་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་བྱེད་ཡག་གི་འབད་བརྩོན་དེ་ཨ་མི་རི་ཀའི་གཞི་རིམ་གྱི་སྲིད་བྱུས་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ཡ་1950་ང་གྲངས་ནང་བྱས་བྱས་ནས་ང་རང་ཚོ་བོད་ནང་ལ་ཡ་དཀའ་ངལ་ཅིག་འཕྲད་པའི་སྐབས་ནས་བྱས་བྱས་ནས་དུས་ད་ལྟའི་བར་དུ་ལ་ཡ་ཞི་དྲག་གཉིས་ཀྱི་ཐོག་ལ་ཡ་ཨ་མི་རི་ཀའི་གི་ཐོག་ནས་རོགས་རམ་ཞེ་དྲག་ཡག་པོ་ཅིག་གནང་བསྡད་ཡོད་པ་དེ་ང་ཚོ་ཚང་མས་ཤེས་པ་ཅིག་ཆགས་འགྲོ་གི་རེད། དེ་ཡིན་དུས་ད་ལྟ་གནས་ཚུལ་འདི་འདྲ་ཅིག་དོགས་པ་ཆུང་ཆུང་དོགས་པ་ད་ང་རང་ཚོ་ལ་དཔག་པ་དེ་ཆེན་པོ་རེད་དེ་ཁྱོན་ཡོངས་ཀྱི་ཆ་ནས་དོགས་པ་ཆེན་པོ་ཞིག་མ་རེད། དེ་འདྲའི་ཅིག་གི་གནས་ཚུལ་ཐོག་ནས་བྱས་བྱས་ནས་ང་ཚོས་ཀྱི་དགོས་མེད་ཀྱི་གཏམ་བཤད་ཁྱེད་ཚོ་མང་པོ་དེ་འདྲ་ཞིག་དྲ་རྒྱའི་ནང་དུ་ཚོ་ལ་ཡ་མང་པོ་ཞིག་ལྷག་པར་དུ་ཡང་ང་རང་ཚོ་ཕྱི་རྒྱལ་ཁག་ལ་ཡོད་བསྡད་པའི་གི་བོད་རིགས་མང་པོ་ཅིག་ངས་དེ་འབོད་སྐུལ་ཞུ་གི་ཡོད། དེ་ཚོ་རེ་དགོས་མེད་ཀྱི་བཀའ་མོལ་དེ་གས་དེ་གང་ཉུང་ཉུང་ཅིག་གནང་པ་ཡིན་ན། དེ་ཨ་མི་རི་ཀའི་གཞུང་ཡིན་ནའི་མི་སྐྱོན་བརྗོད་བྱེད་མཁན་ཡིན་ནའི་མཉེས་པོ་གནང་གི་མ་རེད་བ། དེ་འདི་གནས་ཚུལ་མང་པོ་ཅིག་ལ་དགོངས་པ་བཞེས་པའི་ཐོག་ལ་ཡ་ཨ་ནི་དེ་གནང་ཡ་དེ་ཐོག་ལ་ཡ་ངེས་པར་དུ་འབད་བརྩོན་གནང་རོགས་གནང་ཟེར་བྱས་ནས་དེ་གཅིག་ཞུ་ཡ་ཅིག་བྱུང་། གཉིས་པ་དེ་ལ་ཡ་ད་ལྟ་འདི་ནང་ལ་ང་རང་ཚོ་རང་ཁ་རང་གསོ་དུ་ཐོག་ལ་ཡ་བཀའ་ཤག་ནས་གནང་དགོས་ཡིན་ནའི་འདྲ་འདུག་ང་རང་ཚོ་ཁྱོན་ཡོངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ མང་གཙོའི་ཀ་བ་གསུམ་ཐོག་ནས་ཕྱར་གྲུ་མཉམ་འདེགས་ཐོག་ནས་ག་རེ་ཞིག་གནང་དགོས་ཀྱི་ཡོད་མེད་དེ་གས་དེ་ཐོག་ལ་ང་ཚོ་ཏན་ཏན་ང་ཚོ་དགོངས་པ་བཞེས་དགོས་རེད། ཡིན་ན་ཡང་ཇི་སྲིད་བར་དུ་སྐྱབས་གསོལ་ལ་བསྡད་པ་བཞི་བར་དུ་ལ་ཡ་ངས་བསམ་པ་བྱས་པ་གཅིག་བྱས་ན་ད་ང་བློ་རྒྱ་ཆུང་བ་ཡིན་གྱི་རེད་མ་གཏོགས་པ་རང་ཁ་རང་གསོ་ཟེར་མཁན་དེ་ཡོང་ཡ་དེ་ཞེ་དྲག་གི་ཁག་པོ་རེད་ཟེར་བྱས་ནས། དེ་དུས་ང་ཚོ་དེ་ཡང་ལྕེ་རྩེ་རེ་འཁྱེར་བྱས་ནས་གསུངས་བསྡད་པ་ཡིན་ན། དེ་ག་ཚོད་ཅིག་གི་ཐོག་ལ་ཡ་གནས་ཐུབ་ཀྱི་ཡོད་མེད་དེ་ང་ཚོ་དངོས་ཡོད་གནས་ཚུལ་དང་འཚམ་པ་ཅིག་གི་ཐོག་ལ་ཡ་གསུང་དགོས་རེད་མ་གཏོགས་པའི་ང་ཚོ་དེ་ལ་ཡ་དཔྱ་ཁྲལ་ཅིག་ཕུལ་དགོས་པ་རེད། དེ་ལ་སྤྲོད་པ་ཅིག་གིས་ང་ཚོ་ཡོང་ཁུངས་དེ་གས་དེ་ད་བོད་གཞུང་གི་ཚོང་རྒྱབ་ཟེར་ཡ་དེ་ནི་དེ་སྔ་ནས་སྲིད་ཇུས་ཅིག་གཏན་འབེབས་བྱས་ཡོད་རེད། བོད་མིའི་སྒྲིག་འཛུགས་ཐོག་ནས་ཚོང་རྩ་བའི་ཁོ་རང་ནས་གཞུང་མང་པོ་གི་ཚོང་ཟེར་མཁན་དེ་རྒྱག་ཡ་དེ་ལ་ཡ་ཏོག་ཙམ་ཅིག་དེ་བྱེད་ཀྱི་ཡོད་རེད། གཞུང་གི་ལས་ཀ་དེ། སོ་སོའི་ཆབ་འབངས་ཀྱི་བདེ་སྡུག་བཏང་ཡ་དང་ད་ག་ནང་བཞིན་གྱི་སོ་སོའི་རྒྱལ་ཁབ་སྲུང་སྐྱོབ་བྱེད་ཡག་གི་གཉིས་དེ་གཙོ་བོ་བྱེད་པའི་ཐོག་ལ་ཡ་ཕྱག་ལས་གནང་མཁན་ཅིག་ཆགས་ཡོང་དུས་ཙམ་ནས་ཡ་ཚོང་བརྒྱབ་ནས་ཁེ་ཕན་བཟོ་མཁན་དེ་གས་དེ་སྒེར་པ་སོ་སོ་བཟོས། དེའི་ཐོག་ལ་གཞུང་གིས་ཁྲལ་བསྡུས་བྱས་ནས་ཁྲལ་ཆེན་པོ་བརྒྱབ་བྱས་ནས་ཨ་ནི་བསྡུས་བྱས་ནས་གཞུང་ཚགས་ཚུད་པོ་བཟོ་གི་ཡོད་རེད་བ། དེ་ཚོ་ནས་གཞུང་གི་ཐོག་ནས་ཚོང་བརྒྱབ་ཟེར་ཡ་དེ་ཚོ་ད་ག་འདྲས་རང་ཅིག་ཆགས་ཀྱི་ཡོད་ན་ཟེར་བྱས་ནས་དེ་གཅིག་རེད། དེ་ནས་གཉིས་པ་དེ་ལ་ཡ་གསུམ་པ་དེ་ལ་ངས་ག་རེ་ཞུ་འདོད་ཟེར་ན། ད་ད་ལྟ་དེ་ལ་ཡ་ང་རང་ཚོ་ཉག་ཕྲ་བོར་ཞིག་དངོས་གནས་དྲང་གནས་ཆགས་བསྡད་པའི་གནས་ཚུལ་ཅིག་རེད་དེ། ཡིན་ན་ཡང་དཔལ་ལྡན་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་ཀྱིས་ཁ་སང་འདི་ནང་ལ་གསུངས་སོང་། འདི་དཀའ་ངལ་འདི་དེ་ཙམ་གྱི་ཆེན་པོ་གང་ཡང་མ་རེད། དེ་ངེས་པར་དུ་ང་ཚོ་སེལ་ཐུབ་ཡ་ཐོག་ལ་ཡ་འབད་བརྩོན་ཞུ་གི་ཡོད་གསུང་གི་འདུག་ཏན་ཏན་ངས་འབད་བརྩོན་གནང་གི་རེད་བསམ་གྱི་འདུག་ལ་ཡ། འབད་བརྩོན་གནང་བ་དེ་ཐོག་ལ་ཡ་ང་ཚོ་གང་གས་ཀྱི་ཕྱར་གྲུ་མཉམ་འདེགས་བྱེད་དགོས་པའི་དེ་ཡང་ངའི་སེམས་པ་བྱས་ནས་ཞེ་དྲག་ཅིག་གལ་ཆེན་པོ་རུ་ཆགས་ཀྱི་རེད་ཟེར་བྱས་ནས་དེ་ཅིག་མཐོང་གི་འདུག་ལ། དེ་གཅིག་རེད། གཉིས་ལ་ཡ། བཀའ་ཤག་ཡིན་ནའི་འདྲ་འདུག་དཔལ་འབྱོར་ལས་ཁུངས་ནས་ཡིན་པ་ཡིན་ནའི་འདྲ་འདུག་རེད་བ། དམིགས་བཀར་གྱི་རོགས་དངུལ་བྱུང་བཞག་པ། འཆར་གཞི་བྱེ་བྲག་པ་ཅིག་ཐོག་ལ་བྱུང་བཞག་པ་ཅིག་དང་། ཕ་གིའི་དངུལ་སྤྲད་མཁན་དེ་གི་ཡང་དངུལ་དེ་དེ་རང་ཐོག་ལ་མ་གཏོགས་བཏང་འགྲིག་གི་མ་རེད་གསུང་ཡ་དེ་ཚོ་གནས་ཚུལ་དེ་གི་དེ་ཐ་དད་རེད། ད་དེ་གི་དེ་ཁོ་ཟུར་དུ་ཅིག་ཉར་དགོས་པ་རེད། དེ་མིན་པའི་ཁུངས་མང་པོ་ཅིག་ནས་ང་ཚོ་རག་གི་ཡོད་རེད། ཇི་སྲིད་བར་དུ་ལ་ང་ཚོ་ང་རང་ཚོ་གི་རིན་ཐང་དེ་ང་རང་ཚོ་སྲུང་སྐྱོབ་བྱེད་ཐུབ་ནས། རྡོག་རྩ་གཅིག་ཏུ་འགྲིལ་བའི་ཐོག་ལ་ཡ་གནས་ཐུབ་པ་ཡིན་ན་ང་ཚོར་རིན་ཐང་ཡོད་རེད། རིན་ཐང་དེ་ལ་བདག་པོ་རྒྱག་མཁན་མང་པོ་ཡོང་གི་རེད། རེད་བ། ཁ་ཤས་ཀྱིས་སོ་སོའི་ཁེ་ཕན་ལ་བརྟེན་ནས་བདག་པོ་རྒྱག་གི་རེད། ཁ་ཤས་ཀྱིས་ཁྱོན་ཡོངས་ཀྱི་ཅིག་འགྲོ་བ་མིའི་འགྲོ་སྟངས་ཀྱི་གནས་སྟངས་ཀྱི་ཐོག་ནས་བྱས་ནས་ཁེ་ཕན་བདག་པོ་རྒྱག་མཁན་ཡོང་གི་རེད། དེ་ཚོ་གལ་ཆེ་ཤོས་དེ་ང་རང་ཚོ་རྡོག་གཅིག་ལ་སྒྲིལ་བའི་ཐོག་ནས་ལས་ཀ་ག་རེ་བྱས་པ་ཡིན་ན་ཡང་རེད་བ། ཅིག་ཕ་གིའི་དགེ་སྐྱོན་ཡོ་བསྲང་བྱེད་དགོས་ཡ་དེ་ངེས་པར་དུ་བྱེད་དགོས་ཡ། དེ་མིན་པ་བྱས་བྱས་ནས་ཡང་འཛིན་སྐྱོང་ཐོག་ནས་ནས་ལས་ཚོགས་སུའི་ཐོག་ནས་ཕྱག་ལས་ཡག་པོ་ཞིག་གནང་གི་ཡོད་ན་དེ་ལ་ཡ་ཕྱར་གྲུ་མཉམ་འདེགས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙང་ནས་ཡ་དངུལ་དེ་ཚོའི་རིགས་དེ་ཨ་ནི་ཆབ་སྲིད་རང་གི་ཐོག་ལ་བཞག་རོགས་བྱེད་མ་གཏོགས་པའི་གཞན་དག་ཐོག་ལ་རྩ་བ་ཉིད་ནས་མ་བཏང་རོགས་གནང་ཟེར་བྱས་ནས་ང་དེ་འབོད་སྐུལ་ནན་པོ་བྱས་ནས་ཞུ་གི་ཡོད། དུས་ཚོད་རྫོགས་སོང་། ད་ལྟ་འདི་མཚན་ཐོ་ཞུས་ཟིན་པ་སྤྱི་འཐུས་22ཡོད། དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད་ཟེར་ཞུ་ཡ་ཡིན། ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་གིས་སྐར་མ་ལྔ་ལྔ་གསུང་ཡའི་གོ་སྐབས་ཕུལ་གྱི་ཡོད། དེ་རྩ་འཛིན་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་བཀའ་ཤག་གི་ལན་འདེབས་གསལ་བཤད་དེ་སོ་ཇི་པ་སིའི་རྗེས་ལ་དེ་གོ་སྐབས་ཕུལ་ཡ་ཡིན། སྤྱི་འཐུས་དགེ་བཤེས་གངས་རི་ལགས། བར་དུ་ཚོགས་མཆོག་ཡ། དཔལ་འབྱོར་བཀའ་བློན་གྱི་ཡ། ཨ་ནི་སྔོན་རྩིས་གཏམ་བཤད་ཀྱི་ནང་ཆ་ཤས་ལེན་གྱི་ཡོད། ད་སྤྱིར་བཏང་བྱས་ནས་ཆ་ཤས་མ་ལེན་དགོས་བསམ་སོང་། ཡིན་ན་ཡང་ད་ཡང་འདི་སྐབས་སོ་སོ་གི་བསམ་ཚུལ་གྱི་སྟེང་ནས་གནད་འགག་ཁ་ཤས་མཐོང་སོང་། རྩ་བའི་གི་དེ་རིང་གི་ཡ། འདིའི་ནང་ལོགས་ལ་བལྟས་ཡོང་དུས་ཙམ་པ། ད་གང་ལ་ང་ཚོ་རང་ངོས་ནས་བསམ་བློ་བཏང་ན་ཡག་པོ་ཞེ་དྲག་བྱུང་ཤག་བཏང་དགོས་ས་དེ་ཏག་ཏག་བཏང་ཤག་ལེན་དགོས་ས་དེ་ཏག་ཏག་བླངས་ཤག་ཟེར་གྱི་ཡོད་ཨ། འོ་དེ་གཅིག་དུས་ཙམ་པ་ཡ་དེ་ལ་ཚང་མ་བསྔགས་བརྗོད་ཞུ་གི་ཡོད། ད་ཡིན་ན་ང་ཚོའི་སྤྱི་ཚོགས་དེ་ག་རེ་ཟེར་ན། བཟང་མི་ཤེས་མཁན་གྱི་ཅིག་ཡོད་རེད་བ་ཡ། དྲིན་མི་ཤེས་མཁན་གྱི། དཀའ་ལས་དཀའ་ཚེགས་བརྗོད་ཡ་དེ་མཐོང་གི་མེད་ཅིག་ཨ་ནི་སྐྱོན་དེ་བཟོ་དུས་ད་བལྟས་པའི་ཤི་འཐམ་རོ་འཐམ་བྱས་བྱས། དེ་ཕན་གི་རེད་གནོད་གི་རེད་ཟེར་ཏེ་བསམ་བློ་མ་བཏང་བྱས་བྱས། དེ་འདྲ་བྱེད་མཁན་མང་པོ་ཅིག་སླེབས་ཡོང་གི་འདུག་ཨ། གྲོས་ཚོགས་ར་འདི་ན་སླེབས་ཡོང་གི་འདུག་ཨ་ཡ། དེ་ནས་ཡིན་ཙང་། ངས་དེ་རིང་འདིའི་ནང་ལ་ཡ། ཁ་སང་ཡ་སྲིད་སྐྱོང་གི་ངོས་ནས་གཏམ་བཤད་ཁ་ཤས་ཟིག་འཛུགས་གཅིག་བྱས་བྱས་དཔེར་ཆ་བཞག་པ་ཡིན་ན། ང་ཚོ་འདི་འདྲ་བ་ཅིག་གསུང་ཡོང་གི་འདུག་ཨ། རང་ཁ་རང་གསོ་ཟེར་ཡ་དེ་ཧ་ཅང་གི་གལ་ཆེན་རེད། རེད་དེ། ང་ཚོ་སྐྱབས་བཅོལ་ཡིན་པ་དེ་ཡང་ཤེས་དགོས་ཀྱི་འདུག་ཨ། མི་གཅིག་གིས་རང་སྐད་རང་གསོ་ཟེར་ཡ་ཅིག་བཤད་སོང་ད་ཟེར། དེ་ག་ར་ཡོད། དེ་རང་ཡིན་གཅིག་མིན་གཅིག་བསྟན་དགོས་ད་ཟེར་ནས་མཛུབ་གུ་བཙུགས་ནས་སླེབས་དགོས་ཡིན་ན། དེ་ཡང་ངེད་ཀྱི་དཀའ་ངལ་ཞིག་མིན་འགྲོ་དྲན་གི། ང་ཚོ་ཚང་མ་ལོག་གི་རང་སྐད་རང་གསོའི་སྒང་ཤུགས་རྒྱག་དགོས་ཡ་དེ་ང་ཚོ་ཚང་མ་འགན་ཡོད་རེད། རེད་བ། ང་ཚོ་ག་རེ་བྱས་ནས་འགན་ཡོད་རེད། ག་རེ་ཡིན་ནམ་ན། ང་ཚོ་ཚང་མ་བོད་ཀྱི་སྤྱི་ཚོགས་དང་བོད་ཀྱི་འདི་སྒང་ལ་འགན་འཁྱེར་ཡ་གི་ང་ཚོ་ཆ་མཉམ་གི་ཡོད་རེད་མ་གཏོགས་མི་གཅིག་གིས་འགན་ག་ཚོད་ཡོད་མ་རེད་བ། དེ་ང་ཚོས་ངེས་པར་དུ་ཤེས་དགོས་ཀྱི་འདུག་བསམ་གྱི་འདུག་དེ་ནས་ལྷག་པར་དུ་ད་ལྟ་ང་ཚོ་རྐྱེན་ངན་གྱི་ག་རེ་བྱས་ཡོད་དེ་ལ་ཨ་རིའི་རོགས་སྐྱོབ་དེ་འགག་པ་རེད། འགག་ཡོང་དུས་ཚང་མ་འགག་སོང་ད་ལབ་བྱས་བྱས་སྲིད་སྐྱོང་གིས་གསུང་བ་རེད། བཤད་དགོས་ཀྱི་རེད། གསུང་དགོས་ཀྱི་རེད། ག་དུས་ན་ཕྱི་གསལ་ནང་གསལ་བྱེད་ཀྱི་ཡིན་ཟེར་ཡ་ཅིག་ཡོང་གི་འདུག་ཨ། དེ་ཅིག་ལ་འགག་དུས་ག་དུས་འགག་དུས་ཟེར་འགག་སོང་ད་ཟེར་ནས་བཤད་དགོས་པ་དེ་རེད། འགན་རེད། རེད་བ། གཞུང་ཕྱོགས་རྒྱབ་སྐྱོར་རག་ན་རག་སོང་ད་ཟེར་ནས་བཤད་དགོས་པ་དེ་ལ་སྲིད་སྐྱོང་གི་འགན་རེད་ལ་བཀའ་ཤག་གི་འགན་རེད། དེ་འགན་གཅིག་ཁུར་ནས་མ་ང་ཚོ་སོང་དགོས་རེད་མ་གཏོགས་ཅི་རེད། དེ་གི་ཅིག་ག་རེ་ལབ་དགོས་རེད། བཀྲ་མ་ཤིས་ཡ་དེ་འགྲུབ་ཀྱི་ཡོད་མ་རེད་བ་ཡ། དེ་ང་ཚོ་ཡི་རག་ཏུ་ཏན་ཏན་ཤེས་དགོས་ཀྱི་འདུག་བསམ་གྱི་འདུག་ལྷག་པར་དུ་འདིའི་ནང་ལ་ཡ་ཁ་སང་ཁོར་ཡུག་མང་པོ་ཅིག་ཤོད་སོང་སོང་། དཔེ་གནས་ལུགས་ཅན་སོང་སོང་། རྒྱུ་མཚན་ཅན་སོང་སོང་། རེ་ཟུང་ད་ལྟ་དེ་ནམ་རྒྱུན་དེ་ག་རེད་བ་ཡ། ཡིན་ན་ཡང་། ད་ལྟའི་ཆ་ང་ཚོ་རོགས་སྐྱོབ་འགག་བསྡད་ཡོད་རེད་དེ། བཀའ་ཤག་གི་ངོས་ནས་ལས་གཞི་རྒྱ་ཆེན་པོ་མང་པོ་ཞིག་བཀོད་སྒྲིག་བྱས་ཤག་དེའི་ལས་གཞི་དེ་མུ་མཐུད་དུ་འགྲོ་དགོས་པ་གི་ལ་འབད་རྩོལ་བྱེད་དགོས་ཀྱི་རེད་བསམ་གྱི་འདུག་ལྷག་པར་དུ་ཡ་དེའི་གཞིས་ཆགས་ཁག་གི་ནང་ལ་ཡ་འབོར་ཆེན་པོ་མང་པོ་ཞིག་བཏང་ཡོང་གི་འདུག་དེ་ཚང་མ་ཕར་འདི་རིགས་ནི་དེའི་ནང་ལ་བལྟས་ཡོང་དུས་ཚང་མ་མང་ཤོས་ཤིག་དེ་རེད་འདུག་ད་འཛུགས་སྐྲུན། ཁང་པ་འཛུགས་སྐྲུན། གང་ལྟར་སྤྱི་ཚོགས་ནང་ལ་ང་ཚོས་ཁང་པ་མེད་ཟེར་ཡ་དེ་ཀླད་ཀོར་བཟོ་གི་ཡིན་ཟེར་ཡ་དེ་དེའི་སྒང་འགྲིག་ཅིག་མང་པོ་ཞིག་བཏང་གི་ཡོད་རེད་བསམ་བསམ་འདུག་ད་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་ཡོད་རེད་བསམ་གི་འདུག་གང་ཡིན་ཟེར་ན། ད་མང་པོ་ཞིག་ག་ད་ལྟ་སྐྱབས་བཅོལ་ལ་སླེབས་བསྡད་ཡོད་རེད། དེའི་ནང་ནས་སོ་སོ་བསྡད་ས་ཡོད་གོ་མ་རེད། མང་པོ་ཞིག་གི་ཁང་པ་གླ་བསྡད་ཡོད་རེད། སང་ཉིན་འདི་སོང་ལ་ཡིན་གྱི་མ་ང་ཚོ་གང་འགྲོ་ག་དེ་འཛུགས་སྐྲུན་དུ་བྱེད་དགོས་པ་དེ་དེའི་སྒང་ལ་ཤུགས་རྒྱབ་དགོས་ཡ། བཀའ་ཤག་གཅིག་པོ་ཙམ་མ་ཡིན་པ་ང་ཚོའི་ངོས་ནས་འདྲ་དེའི་སྒང་ཤུགས་རྒྱབ་དགོས་པ་དེ་གལ་ཆེན་པོ་ཞིག་ཡོད་རེད་བསམ་གི། ལྷག་པར་དུ་དེའི་ནང་ལ་ཡ་གོང་མ་ང་ཚོ་འཛུགས་སྐྲུན་མང་པོ་བྱས་ཤག་དཔེ་ཡག་པོ་རེད། བཀའ་ཤག་སྐབས་གོང་མ་ནས་བཟུང་བྱས་བྱས་ཁང་པ་མེད་སོ་སོ་ལ་ཁང་པ་བརྒྱབ་ནས་ཡོང་བ་རེད། དཔེ་མི་སྲིད་ཀྱི་བཀའ་དྲིན་རེད། ལས་གཞི་ཡག་པོ་རེད། ཡིན་ན་ཡང་རེ་ཟུང་ནང་འགྲོ་ཡིན། ཁང་པ་བརྒྱབ་ཤོག་ཙམ་ཟིག་ཡིན་ན་འགྲིག་གི་མི་འདུག་ད། དེང་སང་ད་མི་སྐྱ་ཕོ་མོ་ཟིག་ད་ཕ་ཞིག་ད་ང་ཚོ་གྲྭ་གྲྭ་རྐྱང་ཟིག་ན་ཁང་པ་གཅིག་གི་ནང་འདུག་དགོས་ན་ཁག་ཁག་ར་བོ་རེད་ཤག་དེང་སང་གི་དུས་ཚོད་འདྲ་བོ། ཡིན་ནའང་ད་ལྟ་ལས་གཞི་ཁ་ཤས་བརྒྱབ་བཞག་ཡོད་ན་སོང་། ད་ཁང་པ་བརྒྱབ་ཡོད་ཟིན་ན་བརྒྱབ་བཞག་ཡོད་བཟོ་འདྲ་བོ། ད་ནང་གཅིག་འགྲོ་བཞག་ན་འཁོར་ས་མེད་བཟོ་འདྲ་བོ། དེ་ནས་གཅིག་བྱས་དེར་རྩ་བ་ནས་ཡག་པོ་མི་འདུག་གང་བརྒྱབ་པ་དེ་གང་བྱས་དེ་སྤུས་དག་ཅིག་བྱེད་དགོས་དེ་ཧ་ཅང་གི་གལ་ཆེན་རེད་བསམ་གི་འདུག་ད་ཆེ་ཆུང་ར་རིམ་པ་ཅིག་དགོས་རེད་བ་ཡ། ད་ལྟ་ང་ཚོ་གངས་ཅན་སྐྱིད་གཤོངས་གི་འདི་ན་འདུག་ཁང་པ་ད་ལྟ་དེ་གསར་བ་རེ་རྒྱག་གི་འདུག་དེ་ཧ་ཅང་ཆུང་དྲགས་ཤག་ལས་བྱེད་བཅོལ་ན་ཁང་པའི་དཀའ་ངལ་འདུག་ཨ། དེ་གཅིག་འདུག་ད་ལྟ་གང་ལྟར་དཔལ་ལྡན་སྲིད་སྐྱོང་ཡིན་ན་བཀའ་ཤག་གི་ངོས་ནས་འཛུགས་སྐྲུན་གྱི་ཕྱོགས་དེ་གཅིག་བྱུང་བ་ཡིན་ན་གཅིག་དཀའ་ལས་མ་ཁག་ཡིན་ན་མཚམས་འཇོག་ཉན་གི་མི་འདུག་ག་བ་ནས་བང་མཛོད་ནང་ནས་བཏང་དགོས་ན་ག་བ་ནས་བྱེད་དགོས་ན་ཏན་ཏན་དུ་བྱེད་དགོས་དེ་ཧ་ཅང་གི་གལ་ཆེན་གཅིག་རེད་ཞུ་ཡ་ཡིན། ད་གཉིས་པ་དེ་ད་ལྟའི་བཀུར་འོས་གཅིག་རོ་གཅིག་གིས་གསུངས་སོང་། བདེན་པ་རེད། ང་ཚོའི་སྤྱི་ཚོགས་ནི་སོ་སོ་གི་འདོད་པ་དང་གང་མི་གང་ལ་བརྟེན་བྱས་བྱས། གལ་སྲིད་སོ་སོའི་འདོད་པ་མ་གང་ན་ང་ཚོ་ལ་ཆེ་འགྲིག་གི་བཀའ་དྲིན་ཆེན་པོ་ཟིན་ན་དེ་ལ་ངོ་ལོག་རྒྱབ་པ་གི་དུས་ཚོད་ཅིག་གི་དེང་སང་སླེབས་བསྡད་ཤག་ད་ཨ་རི་འདྲ་བ་ཟིག་ཆ་བཞག་ན་ད་བར་དུ་ང་ཚོ་ལ་རོགས་སྐྱོབ་བྱས་ཡ་རེད་ད། ད་ལྟ་སྲིད་འཛིན་གསར་བ་ཟིག་ཡོང་བྱས་ཀྱི་ཁོ་རང་ཁོ་རང་སྲིད་ཇུས་ཟིག་གི་དང་འགྲོ་གི་འདུག་ཚང་མ། དེ་འདྲའི་ཟིག་གམ་ཟིག་གི་ཅིག་བྱས། ཨ་རིའི་གཞུང་ལ་སྐྱོན་རྒྱབ་ཡོང་གི་འདུག་བ། ཐ་ན་ནན་སི་པོ་ལི་ན་ནིང་འདིར་ཕེབས་པ་རེད། འདི་ནས་བུད་དེ་ང་ཚོ་བསྟོད་བསྔགས་བྱས་ན་རེ་ཟུང་ཟིག་འཕྲོད་གི་ཡོད་མ་རེད། དེ་ཡང་དགག་པ་རྒྱག་དགོས་རེད། མོར་རྡོ་ལྟར་ཟེར་བྱས་བྱས། ང་ཚོའི་མི་དེ་དེ་ནས་གཅིག་རེད། ཁ་ཐུག་ཁ་ཐུག་སོ་སོའི་འདོད་པ་མ་གང་ན་སྤྱི་ལ་ག་ཚད་ཕན་པ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་ག་ཚད་དད་པ་དམ་ཚིག་ཡོང་བ་ཡིན་ན། འོ་ང་ཚོའི་མི་རིགས་ལ་ཆེ་འགྲིག་གི་ཕན་ཐོགས་ཡོད་པ་ཡིན་ན། དུས་ཚོད་རྫོགས་སོང་། དེ་ལ་རྦད་དེ་ག་རེ་ལབ་དགོས་རེད། ད་བཀའ་དྲིན་ཆེ་ཤོས་ཀྱི་ཕར་བཞག་ཅིག་དེ་ལ་རྦད་དེ་ཏང་ཁ་དང་ང་གི་དུས་ཚོད་ཟེར་བ། དཔེ་མི་ཚེ་སྐྱིད་པོ་འདུག་བསམ་གི་འདུག་འདི་གཅིག་གི་དུས་ཚང་མ་ཡ། དུས་ཚོད་རྫོགས་སོང་། ལགས་སོ། བར་དུ་ཚོགས་ཀྱི་སྐར་མ་གཅིག་དེ་ད། ཨ་ནི་དུས་ཚོད་རྫོགས་སོང་། དུས་ཚོད་རྫོགས་སོང་། སྤྱི་འཐུས་རྒྱ་གདོང་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གསུང་བཤད་དང་འཕྲོས་ནས་ད་ནས་ང་རང་ཚོ་མ་དངུལ་གྱི་གནས་སྟངས་ཐོག་ལ་སོ་སོ་གི་བསམ་ཚུལ་ཐུང་ཐུང་ཞིག་ཞུ་ཡ་འདོད་པ་བྱུང་། སྤྱིར་བཏང་ཨ་རིའི་གཞུང་གིས་ང་ཚོ་ རོགས་དངུལ་མཚམས་འཇོག་བྱེད་ཡག་གི་ཨ་ནི་བཀོད་ཁྱབ་དེ་མ་སླེབས་གོང་ནས། ཨ་ནི་བཀོད་ཁྱབ་མ་སླེབས་གོང་ནས་དེ་ནས་ང་རང་ཚོ་བཀའ་ཤག་གི་ཨ་ནི་མ་དངུལ་བེད་སྤྱོད་གཏོང་སྟངས་ཀྱི་ཐད་ལ་ཨ་ནི་ཕོན་ཆེན་པོ་གཏོང་བསྡད་ཡག་གི་གནས་སྟངས་ཐད་ལ་སོ་སོ་འདྲ་བོ་ཡིན་ན་བློ་འཚབ་སྐྱེ་མཁན་གྱི་གྲས་ཤིག་ཡིན། དཔེར་ན་ཨ་ནི་ལོ་སྔོན་མ་ལ་བོད་མིའི་སྒྲིག་འཛུགས་ལ་ས་ཆ་བཤུས་མཁན་དེ་ཚོ་ལ་ལེགས་སྐྱེས་ཀྱི་དོན་ཡིན་ཟེར་ནས་ད་ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས་འབུམ་1100་ལྷག་ཅིག་དེ་འདྲ་ཟེར་ནས་ཕུལ་རེད། དེ་ག་ནང་བཞིན་ད་ལོ་ཡིན་པ་ཡིན་ན་ཡང་ཨ་ནི་སྔོན་རྩིས་ཀྱི་ནང་ལོགས་ལ་ལེགས་སྐྱེས་དོ་དང་དེ་ག་ནང་བཞིན་གྱི་ཁང་པ་བརྒྱབ་པ་དེ་ཚོ་གི་ཆེད་དུ་ཨ་ནི་འབུམ་1881་ལྷག་ཅིག་དེ་འདྲ་ཟེར་ཕུལ་གི་འདུག་སྤྱིར་བཏང་ལས་གཞི་དེ་ཚོ་རིགས་ཨ་ནི་སྔོན་རྩིས་མ་དངུལ་གྱི་ནང་ནས་བཏང་པ་ཡིན་ན་འགྲིག་གི་ཡོད་རེད། ཨ་ནི་ཡིན་ན་ཡང་ད་རོགས་དངུལ་ནང་ལོགས་ནས་གཏོང་བསྡད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཤག་དེ་ག་ནང་བཞིན་སོ་སོ་འདྲ་བོ་ཡིན་ན་སྔོན་རྩིས་ཚོགས་པ་འཆར་རྩིས་ཚོགས་ཆུང་ནང་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2025-26་ལོ་གི་རྩིས་ཀྱི་སྤྱི་ཡོངས་ཐད་ལ་ཨ་ནི་དེ་འདྲའི་དོ་སྣང་བྱེད་ཡག་གི་གོ་སྐབས་བྱུང་སོང་། ཨ་ནི་དེ་ནང་ལོགས་ལ་ལྟ་ཡོང་དུས་ཙམ་པ་དེ་ནི་གཟའ་འཁོར་གྱི་ནང་ལོགས་ལ་མ་དངུལ་ཧ་ཅང་ཕོན་ཆེན་པོ་དེ་འདྲའི་བཏང་ཡག་གི་གནས་སྟངས་ཅིག་མཐོང་སོང་། མ་དངུལ་ཨ་ནི་མ་དངུལ་སྒང་ལ་དེ་ནི་ཕོན་ཆེན་པོ་དེ་འདྲའི་ལག་པ་འཆང་ནས་བཏང་བསྡད་ཡ་དེ་ཨ་ནི་ང་རང་ཚོ་མ་དངུལ་གྱི་གནས་སྟངས་དེ་ག་འདྲ་ཅིག་ཆགས་བསྡད་ཡོད་རེད་ད་ལྟ། བྱས་ཙང་མ་དངུལ་གྱི་བཏང་བ་ནང་བཞིན་དེ་ཁ་གསབ་ཅིག་ཐུབ་ཀྱི་ཡོད་རེད་ད་ཐུབ་ཀྱི་ཡོད་མ་རེད། དེ་ཅིག་དྲི་བ་ཅིག་དྲི་དགོས་བསམ་སོང་། གང་ཡིན་ཟེར་བ་ཡིན་ན་ད་རྒྱལ་ཁབ་ཡིན་ན་རེད། ཨ་ནི་སྒྲིག་འཛུགས་ཡིན་ན་རེད། དེ་ཚོ་གི་ཅིག་དེ་ཚོ་ལ་མཚོན་པ་ཡིན་ན་ནི་མ་དངུལ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ནང་བཞིན་ནི་རྒྱལ་ཁབ་མང་པོ་ཞིག་གི་རྒྱལ་ཁབ་དཔལ་འབྱོར་མ་དངུལ་ཟེར་ནས་ད་དབྱིན་ཇི་གི་ནང་ལོགས་ནས་Sovereign Fund ཟེར་ནས་ད་ནི་རྒྱལ་ཁབ་གལ་སྲིད་རྐྱེན་ངན་ཞིག་བྱུང་པ་ཡིན་ན་ནི་མ་རྩ་མ་བརྡིབས་པའི་ཆེད་དུ་དེ་འདྲའི་མ་དངུལ་དེ་འདྲའི་ཉར་ཡག་གི་ལུགས་སྲོལ་ཡོད་རེད། བྱས་ཙང་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཡིན་པ་ཡིན་ན་དེ་ནང་བཞིན་གྱི་ནི་ཀྱི་མ་དངུལ་གྱི་སྒང་ལ་དེ་འདྲའི་ཟེར་ནས་གནས་ཐུབ་ཡག་གི་ཆེད་དུ་ནི་མ་དངུལ་དེ་ཚོ་གཏོང་གི་གཏོང་གི་ནི་དེ་ལ་ཁ་གསབ་ཅིག་ཐུབ་ཀྱི་ཡོད་རེད་ཡོད་མ་རེད་ཟེར། རྩ་བའི་ཨ་ནི་དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་དེ་སྔོན་ལ་གསུང་གི་ཡོད་རེད། མ་དངུལ་80%ཐམ་པ་འཁོར་སྐྱོད་བྱེད་དགོས་ཀྱི་འདུག་ཟེར། གལ་སྲིད་འཁོར་སྐྱོད་བྱེད་མ་ཐུབ་པ་ཡིན་ན་ཨ་ནི་རྒྱ་གར་འབབ་ཁྲལ་ལས་ཁུངས་ཀྱི་ཆད་པ་30%ཅིག་བབས་ཡག་གི་ཉེན་ཁ་ཡོད་རེད་ཟེར་ནས་གསུང་གི་ཡོད་རེད། དེ་ཚོ་ཧ་གོ་གི་ཡོད། ཡིན་པ་ཡིན་ན་བཀའ་ཤག་སྐབས་གོང་མ་སྐབས་སུ་འདྲ་བོ་ཡིན་ན་ཨ་ནི་མ་དངུལ་བེད་སྤྱོད་གཏོང་བ་ནང་བཞིན་ཨ་ནི་དེ་ལ་ཁ་གསབ་བྱེད་གི་བྱེད་གི། ཨ་ནི་ཁ་གསབ་བྱེད་ཡག་མ་ཟད་ཨ་ནི་མ་དངུལ་གནས་སྟངས་དེ་ཡར་ལ་འཕར་བ་མ་གཏོགས་མར་ཆག་བསྡད་ཡག་དེ་འདྲའི་གནས་སྟངས་ཅིག་མཐོང་མ་སོང་། དེ་བྱས་དུས་ད་ལན་བཀའ་ཤག་གི་ངོས་ནས་ང་རང་ཚོ་མ་དངུལ་གྱི་གནས་སྟངས་དེ་ཨ་ནི་ཁ་གསབ་བྱེད་ཐུབ་ཀྱི་ཡོད་རེད་ཡོད་མ་རེད་ཟེར་དེ་ཅིག་དྲི་བ་དྲི་ཡག་འདོད་པ་བྱུང་སོང་། ཨ་ནི་གནས་སྟངས་གཉིས་པ་དེ་ལ་ད་ང་ཚོ་བོད་མིའི་སྒྲིག་འཛུགས་རྩིས་ལོ་གཅིག་གི་ནང་ལོགས་ནས་འགྲོ་སོང་གཏོང་ཕྱོགས་ཀྱི་ཐད་ལ་91%དེ་ནི་རོགས་ཚོགས་ལ་བརྟེན་དགོས་རེད། ད་ང་ཚོ་བཙན་བྱོལ་ནང་ལ་སླེབས་ནས་ད་ཨ་ནི་སློབ་གྲྭ་བརྒྱབ་ཡོད་རེད། སློབ་གསོ་སྒང་ལ་འགྲོ་སོང་ཆེན་པོ་གཏོང་ཡོད་རེད། ཨ་ནི་ཤེས་ཡོན་སྒང་ལ་འགྲོ་སོང་ཆེན་པོ་གཏོང་ཡོད་རེད། ཡིན་ན་ཡང་ད་ད་ལྟ་ཡིན་པ་ཡིན་ན་ཡང་ཨ་ནི་ང་ཚོ་འཚོ་བ་སྒང་ལ་ཅིག་གཞན་བརྟེན་གྱི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་མི་གཞན་པ་ལ་ཅིག་ཡ་རབས་བཟང་སྤྱོད་དང་དེ་འདྲའི་མང་པོ་ཅིག་བཤད་བསྡད་ཡོད་རེད། དེ་ཡིན་ན་ཡང་འཚོ་བ་སྒང་ལ་གཞན་བརྟེན་གྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་གིན་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་ཅིག་རང་ཁ་རང་གསོ་ཡོང་བ་ཁག་པོ་རེད་ཟེར་ནས་དེ་འདྲའི་ཟེར་ནས་གསུང་ཡ་གསུངས་སོང་སྟེ། ཡིན་ན་ཡང་ནི་རང་ཁ་རང་གསོ་བྱེད་མ་ཐུབ་པ་ཡིན་ན་ང་ཚོ་ག་དུས་ཡིན་ན་ཡང་ཅིག་ལུང་པ་རྒྱལ་ཁབ་གཞན་པ་གི་རོགས་དངུལ་ལ་བརྟེན་ནས་ད་དེ་འདྲའི་ཟེར་ནས་བསྡད་བསྡད་པ་ཡིན་ན། ང་རང་ཚོ་སྲོལ་རྒྱུན་གྱི་འདུ་ཤེས་འཛིན་སྟངས་བྱས་པ་ཡིན་ན་ནི་དཀོར་ཟས་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དཀོར་ཟས་ཀྱི་ཉེས་དམིགས་དེ་བསམ་གྱིས་མི་ཁྱབ་པ་ཡིན་ཟེར་བཤད་ཡོད་རེད། དེ་ག་ནང་བཞིན་འཇིག་རྟེན་མི་ཆོས་ཆ་ནས་བཤད་པ་ཡིན་ན་ཡང་ཨ་ནི་ཅིག་ཡ་རབས་དང་བཟང་སྤྱོད་དེ་ཚོ་སྒང་ལ་ཏག་ཏག་བསྡད་དགོས་མ་རེད་བསམ་གྱི་འདུག་དེ་ཅི་དེ་རང་ཁ་རང་གསོ་སྒང་ལ་ཅིག་ཤུགས་རྒྱབ་དགོས་ཡ་ད། དེ་ཚོ་ཧ་ཅང་གལ་ཆེན་པོ་རེད་ལ། ལྷག་པར་དུ་རང་ཁ་རང་གསོ་གི་ཐོག་ལ་ཨ་ནི་ཐབས་ལམ་ཡག་ཤོས་ཅིག་སོ་སོའི་ངོས་ནས་ག་རེ་མཐོང་གི་ཡོད་ཟེར་ན། དེ་སྔོན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལྟ་བུ་ལ་ཆ་མཚོན་པ་ཡིན་ན་ནི་རང་ཁ་རང་གསོ་གི་ཐབས་ལམ་ཡག་ཤོས་མཐོང་གི་ཡོད། ཡིན་པ་ཡིན་ན་ཡང་ད་ལྟའི་ཆ་ལ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་དེ་ག་འདྲ་ཡིན་མིན་ རྣམ་པ་ཚང་མ་གིས་མཁྱེན་མཁྱེན་པ་རེད། དེ་བྱས་ཏེ་ཨ་ནི་མཐའ་མ་ཞུ་ཡ་དེ་ལ་ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཀྱི་ང་ཚོ་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་ནས་ཀྱི་རང་ཁ་རང་གསོ་གི་ཐོག་ལ་དགོངས་པ་བཞེས་ནས་ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལྟ་བུ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་དེ་ལ་འགོག་རྐྱེན་མ་བཟོ་ནས་མུ་མཐུད་ནས་དེ་ཚོ་སྒང་ལ་ཅིག་ཤུགས་སྐྱོན་དགོས་ཡ་གལ་ཆེན་པོ་རེད་འདུག་ཟེར་ནས་དེ་ཞུ་བ་ཞུ། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་དཔལ་འབྱོར་བཀའ་བློན་གྱི་ནས་གསུང་བཤད་དང་འབྲེལ་བའི་ཐོག་ནས་གང་ལྟར་འདི་གི་ཐོག་ནས་ཚིག་ཁ་ཤས་ཞུ་ཡ་ཡིན། རྩ་བའི་ད་འདིའི་ཐོག་ལ་མང་པོ་ཅིག་རྣམ་པ་ཚོ་གསུངས་ཚར་སོང་། ང་ཡང་བསམ་ཚུལ་ཕལ་ཆེར་གཅིག་པ་འདྲ་བོ་རེད། ད་ང་ཚོ་ད་ལན་སྔར་དང་མ་འདྲ་བ་ཨ་ནི་གང་ལྟར་ཨ་རིའི་གི་རོགས་དངུལ་གྱི་ཐོག་ལ་གང་ལྟར་འགྱུར་བ་ཅིག་ཕྱིན་ཡོད་རེད། འདི་ཚོ་ཡིན་ན་ང་ཚོ་སྤྱི་བཏང་ནམ་རྒྱུན་ང་ཚོ་ཚང་མས་བཤད་བསྡད་ཀྱི་ཡོད་རེད། ཅིག་མི་རྟག་པ་ཟེར་ཡ་དང་ཅིག་འགྱུར་བ་ཅན་ཟེར་ཡ་དེ་ད་ང་ཚོ་ཤུགས་ཆེ་ཤོས་བཤད་མཁན་འདྲ་བོ་དེ་ང་ཚོ་གང་ལྟར་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་འདི་ཚོ་ཁོ་འགྱུར་བ་འགྲོ་ཡ་དེ་རང་བཞིན་ཅིག་རེད་བསམ་གྱི་འདུག་འདི་ཚོ་ག་དུས་ཡིན་ན་ཅིག་ང་ཚོ་རོགས་དངུལ་ཅིག་བྱུང་བ་ཡིན་ན་དེ་ག་དུས་ཡིན་ན་ཁོ་འདི་བཞག་ཡ་ཅིག་ཁོ་གནས་སྟངས་གང་ཡོང་གི་ཡོད་མ་རེད། བྱས་ཙང་འདི་ཚོ་ཁོ་འགྲོ་ཡ་ཅིག་ཡིན་པ་རེད། དེ་ཡིན་ན་ང་ཚོ་དེའི་གི་ཐོག་ནས་ཨ་ནི་དང་པོ་ནས་ཅིག་འཆར་གཞི་དང་བསམ་མནོ་གི་ནང་ལ་ཡོད་དགོས་ཡ་དེ་ཁོ་ང་ཚོ་འགན་འཁུར་མཁན་ཅིག་ཡིན་ན་འདྲ། མི་མང་ཡིན་ན་འདྲ། ཚང་མ་དེ་ལ་གནད་འགག་ཅིག་ཆགས་དགོས་རེད་བསམ་གྱི་འདུག་ད་གང་ལྟར་ངས་གཙོ་བོ་ག་རེ་ཞུ་ཡ་ཡིན་ཟེར་ན། ད་རེས་གོང་དུ་བཀུར་འོས་སྤྱི་འཐུས་ཅིག་གསུངས་སོང་། འདིའི་ཐོག་ལ་ཅིག་གང་ལྟར་ང་ཚོ་འགྱུར་བ་འགྲོ་ཆོག་ཡ་དང་ཏན་ཏན་དེའི་ཐོག་ལ་མང་པོ་ཡོང་གི་ཡོད་རེད། དེ་ཡིན་ན་དཔལ་ལྡན་བཀའ་ཤག་གི་ཐོག་ནས་ཡིན་ན་དང་པོ་ཨ་རིའི་ཐོག་ནས་ཡིན་ན་དེ་འདྲའི་གི་ཅིག་ད་རོགས་དངུལ་མཚམས་ཆད་ཡ་ཡིན་ན་འདྲ། གང་ལྟར་དེའི་གི་བསྐྱར་ཞིབ་བྱེད་ཡ་ཡིན་ན་འདྲ། དེ་འདྲའི་གི་གསལ་བསྒྲགས་བྱེད་ཡོང་དུས་དེ་ཚོའི་ཐོག་ལ་ཡིན་ན་ཕར་དཔེར་ན་བཀའ་ཤག་ལྷན་རྒྱས་ཛ་དྲག་གི་ཚོགས་ཡ་དང་། ཁྱད་པར་དུ་ཕ་ཡའི་ཕར་དཔལ་ལྡན་སྲིད་སྐྱོང་མཆོག་ཡིན་ན་ཕེབས་བྱས་ནས་ཅིག་འབྲེལ་བ་འདྲ་བོ་གནང་བ་ཡིན་ན། དེ་ང་ཚོ་ཅིག་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ལ་ཡིན་ན་འདྲ། ང་རང་ཚོ་གི་ཅིག་གང་ལྟར་ཕ་ཡའི་གཞུང་གི་ཅིག་ཨ་རིའི་གཞུང་གི་ཐོག་ལ་ཡིན་ན་འདྲ། དེར་ཁྱད་པར་ཅིག་འགྲོ་གི་རེད་བསམ་གྱི་འདུག་ཕར་ཅིག་དངོས་གནས་ཞུ་གཏུག་བྱེད་དགོས་ས་ཅིག་ལ་བྱེད་དགོས་ཡ་དང་འབྲེལ་བ་སྤྱི་བཏང་ད་བྱེད་དགོས་ཀྱི་རེད། རྒྱབ་ནས་མང་པོ་ཅིག་གནང་དགོས་ཡོད་ཀྱི་རེད། དཔལ་ལྡན་བཀའ་ཤག་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་སང་གསུང་གི་འདུག་གསུང་བཤད་ནང་ལ་དེ་ཚོ་ཧ་གོ་སོང་། ཡིན་ན་ལས། ད་ལྟའི་གི་ཆ་ལ་ཡིན་ན་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་འདྲ་བོ་ཡིན་ན་དངོས་སུ་ཕེབས་བྱས་ནས་དེ་འདྲའི་བྱས་ནས་དེ་ཚོ་ཅིག་འབྲེལ་བ་དམིགས་བསལ་བྱེད་དགོས་ས་དེ་ཚོ་གནང་ཐུབ་པ་ཡིན་ན། དེ་ཚོ་ཏན་ཏན་ཡང་ཁོ་ཤུགས་རྐྱེན་ཅིག་དང་ཕ་ཡ་ཡིན་ན་བསམ་བློ་བསྐུར་སྟངས་ཐོག་ལ་ཡིན་ན་དེ་ཚོ་ཏོག་ཙམ་ཅིག་མ་འདྲ་བ་ཅིག་ཡོང་གི་རེད་བསམ་པའི་གི་ང་ཡིན་ན་དེ་ཚོར་སྣང་ཡོད། ཡིན་ན་གང་ལྟར་དེ་ཚོ་གི་ཐོག་ལ་ཁོ་ཚོར་སྣང་ཅིག་རེད། ད་ག་ནང་བཞིན་གི་ཐོག་ནས་ད་ཁ་སང་སྔོན་རྩིས་དཔལ་ལྡན་དཔལ་འབྱོར་བཀའ་བློན་སྔོན་རྩིས་ཀྱི་གསུང་བཤད་ཀྱི་ནང་ལོགས་ལ་ད་ལྟ་ང་ཚོ་དེའི་གི་རོགས་དངུལ་གྱི་མཚམས་ཆད་པར་བརྟེན་ནས་ཨ་ནི་གཅོག་ཆ་དཔེར་ན་ས་ཡ་340ཞིག་ཨ་ནི་གཅོག་ཆ་ལྷག་ཅིག་གཅོག་ཆ་ཞུ་གི་ཡིན་ཟེར་ནས་གང་ལྟར་འདིའི་ནང་ལ་བསྣམས་ཕེབས་བསྡད་ཡོད་རེད། དེ་རིང་དེ་གཅོག་ཆ་མང་པོ་ཅིག་བསྣམས་ཕེབས་བཞག་གང་ལྟར་དེ་ཚོའི་གི་ཐོག་ལ་ཡིན་ན་འདྲ། ད་ཁོ་གདོང་མེད་ཀྱི་དཀའ་ངལ་དེ་འདྲའི་ཏན་ཏན་ཡོད་ཀྱི་རེད། ཡོང་གི་རེད། ཁ་ཡོད་མ་རེད་བསམ་གྱི་འདུག་དེ་ཚོ་གི་ཐོག་ལ་ཚང་མས་ཀྱི་བསམ་བློ་འཁོར་དགོས་ཡ། དེ་ཚོ་དངོས་གནས་ཡིན་ན་ལས་ང་ཚོ་ད་ཁ་ཡོད་མ་ཟེར་ནས་ང་ཚོ་འདི་བཞག་ས་ཡོད་མ་རེད། དེ་ཚོའི་ཐོག་ལ་ཅིག་ཐབས་འཚོལ་བྱེད་དགོས་ཡ། ཏན་ཏན་ང་ཚོ་གཅོག་ཆ་གཅིག་པུ་འཁྱེར་ན་ངས་ལ་དག་གི་མ་རེད་བསམ་གྱི་འདུག་ང་ཚོ་ཅིག་ད་གང་ལྟར་ཁ་སང་མང་པོ་ཅིག་གསུངས་སོང་། ཅིག་གཞིས་སྤོ་ལས་གཞི་ད་ལྟ་ལས་གཞི་མང་པོ་ཅིག་འབྲེལ་ཡོད་དེ་ཚོ་མཚམས་འཇོག་བྱེད་དགོས་ཡ་དང་ཅིག་མང་པོ་ཅིག་གསུངས་སོང་སྟེ། ངས་དེ་ཚོ་མཚམས་འཇོག་བྱས་ན་ཏག་ཏག་བསྡད་གི་མ་རེད་བསམ་གྱི་འདུག་ང་ཚོ་ད་ལྟའི་གི་ཅིག་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཡིན་ན་ང་ཚོ་མང་པོ་ཅིག་འཛོམས་དགོས་ཀྱི་ཡོད་རེད། ང་ཚོ་ཅིག་བོད་མིའི་སྒྲིག་འཛུགས་ཡིན་ན་འདྲ། གང་ལྟར་ང་ཚོ་ཅིག་སྤྱི་ཚོགས་བདེ་ཐང་གི་ཐོག་ལ་ཤུགས་ཆེན་པོ་ད་ལྟ་བར་དུ་བསྐྱོན་ཡོད་རེད་ལ། མ་འོངས་པ་འདིའི་ཐོག་ལ་གནས་དགོས་ཡ། ང་རང་ཚོ་གི་ཅིག་ད་གང་ལྟར་གཞིས་ཆགས་སྲ་བརྟན་གྱི་ཐོག་ལ་ཡིན་ན་གནད་འགག་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ག་རེ་ཟེར་ན་ང་རང་ཚོ་ཐོག་མར་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་བྱས་ནས་ཨ་ནི་ང་ཚོ་སློབ་གྲྭ་བཙུགས་སྟངས་ཀྱི་ཐོག་ལ་ཡིན་ན་རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། ང་རང་ཚོ་ཁ་བྱང་དང་མཉམ་དུ་འདུག་དགོས་ཡ་དེ་ཚོའི་གི་ཐོག་ལ་མང་པོ་བཀའ་སློབ་ཕེབས་ཡོད་རེད་བ། བྱས་ཙང་ང་ཚོ་ཡིན་ན་ཅིག་ ད་ལྟ་ང་ཚོ་ཅིག་ཁ་འཐོར་དགུ་འཐོར་སོ་སོ་རང་ཁ་རང་གསོ་ཟེར་ནས་སོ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 ་ཁ་ཕྱི་ཐོང་བྱས་ནས་འགྲོ་ཡོད་ས་འགྲོ་སོང་བ་ཡིན་ན་ཅིག་མོ་ཤེས་འགྲོ་གི་མ་རེད་ཚང་མ། ཡིན་ན་ལས་ང་ཚོ་ཅིག་རུབ་རྡུང་བྱེད་དགོས་ཡ་དེ་ང་ཚོ་ཚང་མས་གི་རྩ་དོན་འཐབ་རྩོད་ཡིན་ན་འདྲ། བོད་ཀྱི་ཤེས་ཡོན་སྐད་ཡིག་ལ་སོགས་དེ་ཚོ་ད་ལྟ་བར་དུ་ཅིག་ང་ཚོ་མཉམ་དུ་བསྡད་པ་དང་ཨ་ནི་རུབ་རྡུང་བྱས་པ་ལ་བརྟེན་ནས་དེ་ལ་ཡ་གྲུབ་འབྲས་མང་པོ་ཞིག་སོན་ཡོད་ར། ད་ད་ལྟ་ཕྱི་རྒྱལ་ཁག་མང་པོ་ཞིག་གྲམ་འགྲོ་དུས་དེ་དཀའ་ངལ་ག་རེ་ཡོང་གི་འདུག་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད། བྱས་ཙང་དེ་ཚོ་ཡིན་ན་དེ་ལས་གཞི་དེ་ཚོ་ངས་ལྟ་ན་མཚམས་བཞག་ཡ་ཡོད་མ་རེད་བསམ་གྱི་འདུག་ལས་གཞི་དེ་ཚོ་ཐབས་ཤེས་གང་ཡོང་ཅི་ཡོང་བྱས་ནས་ཅིག་གང་ལྟར་དེ་ཚོའི་ཐོག་ལ་འགྲོ་དགོས་ཡ་ང་ཚོ་ཅིག་གནད་འགག་ཆེན་པོ་ཆགས་ཀྱི་འདུག་ཟེར་དེ་ཞུ་ཡ་ཡིན། ཅིག་ད་དེ་ཚོའི་ཐོག་ལ་འདིའི་ནང་ལ་སྐྱོན་ཆ་མང་། ད་སྤྱིར་བཏང་ང་ཚོ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཨ་ནི་ང་ཚོ་ད་ལྟ་མདུན་ལ་བཞག་བཞག་ཡོད་རེད། དེ་ཚོའི་ཐོག་ལ་ཡིན་ན་ཅིག་ང་ཚོ་དེ་འདྲས་ཅིག་ཡོད་རེད། ད་ང་ཚོ་དཔེ་སྡུག་ཅག་ཅིག་བསྐུར་བ་ཡིན་ན་ང་ཚོ་ཅིག་དགོས་ས་ལ་ཆད་མི་དགོས་ས་ལ་ལྷག་ཟེར་ཡ་དེ་འདྲས་མང་པོ་ཅིག་ངས་གི་ཡོང་གི་འདུག་བསམ་པའི་གི་ཚོར་སྣང་མང་པོ་ཅིག་བྱུང་སོང་། གང་ལྟར་ང་ཚོ་ད་ལྟ་འདིའི་ཐོག་ལ་ཤེས་ཡོན་གྱི་ཐོག་ལ་ཡིན་ན་འདྲ། སློབ་གྲྭའི་གི་ཤེས་ཡོན་གྱི་ཐོག་ལ་དེ་ཚོ་ལ་སྐྱོན་ཆ་མང་པོ་ཅིག་འཁེལ་བཞག་ད་ག་ནང་བཞིན་གྱི་ཅིག་ད་གཞིས་ཆགས་ཀྱི་འབྲེལ་བ་ཡོད་པའི་ཐོག་ལ་སྐྱོན་ཆ་མང་པོ་ཅིག་འཁེལ་བཞག་དེ་ཚོ་ང་ཚོ་དེ་འདྲས་བྱས་ནས་སྐྱོན་ཆ་གཅིག་པུ་འཁེལ་ན་ང་ཚོ་ཏག་ཏག་བསྡད་ཀྱི་རེད་བསམ་གྱི་མི་འདུག་གང་ལྟར་དེ་ཚོའི་གི་ཐོག་ལ་ཐབས་འཚོལ་གང་ཡོང་ཅི་ཡོང་བྱེད་དགོས་ཀྱི་རེད་བསམ་གྱི་འདུག་ད་ངས་ཞུ་ཡ་ལ། དུས་ཚོད་རྫོགས་ སོང་། ད་ང་ཚོ་འདི་ནི། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་ཁ་སང་གསུང་བཤད་དང་སྦྲགས་བྱས་གསུང་བཤད་དང་འབྲེལ་བའི་གི་ཐོག་ནས་སྔོན་རྩིས་ཀྱི་ཐོག་ལ་སོ་སོའི་ངོས་ནས་ཚིག་ཁ་ཤས་ཅིག་ཞུ་ཡ་ལ། དང་པོ་དེ་USAID དང་འབྲེལ་བའི་གི་ཐོག་ནས་ཞུ་ཡ་ལ། རྩ་བའི་ད་ཅི་གོང་དུ་ཕྱག་སྦྲེལ་སྤྱི་འཐུས་འགའ་ཤས་ཀྱིས་གསུངས་གནང་སོང་། USAID བརྒྱུད་བྱས་ང་རང་ཚོ་བཙན་བྱོལ་ནང་ལོགས་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་འཛིན་སྐྱོང་རེད། ང་ཚོ་ལ་རྒྱབ་སྐྱོར་དང་ཕན་ཆེན་པོ་ཞེ་པོ་ཅིག་ཐོགས་ཡོད་རེད། ད་ལྟ་ཙམ་མ་ཡིན་པ་ཅིག་ལོ་མང་པོ་ཅིག་སྔོན་ནས་58ནས་བཟུང་བྱས་ད་ལྟ་བར་དུ་ང་ཚོ་རིམ་པས་བྱས་ནས་ཨ་རིའི་གཞུང་མང་གཉིས་ཀ་གི་ངོས་ནས་ང་ཚོ་ལ་རྒྱབ་སྐྱོར་རག་ཡོད་རེད། ཡིན་པ་ཡིན་ན་ཡང་ཉེ་ཆར་ད་USAID ང་ཚོ་བཙན་བྱོལ་གཞུང་ཙམ་མ་ཡིན་པ་རྒྱལ་ཁབ་མང་པོ་ཅིག་ལ་ཁོ་རང་ཚོ་གིས་རྒྱབ་སྐྱོར་བྱས་ཏེ་བཀག་སྡོམ་བྱས་པ་འདི་ལ་སོ་སོ་རང་ཉིད་འདྲ་བྱས་ན་ཧང་ཞུ་ཞུ་ཅིག་བཟང་མི་འདུག་ལབ་ནས་ཞུ་ཡ་ཡིན། འདས་པའི་གི་ལོ་མང་པོ་ཅིག་སྔོན་ནས་ང་རང་ཚོ་འཐབ་རྩོད་རང་དང་འབྲེལ་བའི་གི་ཐོག་ནས་58ལོ་ལ་ཆུ་བཞི་སྒང་དྲུག་ལ་ཨ་རིའི་གསང་བའི་ལས་ཁུངས་CIA བརྒྱུད་ནས་རོགས་པ་གནང་ཡོད་རེད། ཡིན་པ་ཡིན་ན་ཡང་རིམ་པས་ཀྱི་གཞུང་འཛིན་བརྗེ་པོ་ཐེབས་པའི་སྐབས་སུ་ཁོ་རང་ཚོ་གི་སྲིད་བྱུས་ཡང་བརྗེ་པོ་ཐེབས་ཀྱི་ཡོད་རེད། རྒྱལ་ཁབ་སུ་འདྲ་ཞིག་ཡིན་ན་སོ་སོ་གི་ཁེ་ཕན་དང་ཁོ་རང་ཚོ་གི་གནས་སྟངས་ལ་གཞི་ཟིན་པའི་གི་ཐོག་ནས་རོགས་པ་བྱས་བཀག་སྡོམ་བྱེད་ཀྱི་ཡོད་རེད། དཔེར་ན་ཕྱི་ལོ་1969ལོ་ལ་ཨ་རི་གི་སྲིད་འཛིན་གསར་པ་Richard Nixon ཕེབས་པའི་སྐབས་སུ་ཁོ་རང་ཚོ་གིས་ཡང་རྒྱ་ནག་གཞུང་མཉམ་དུ་འབྲེལ་བ་མཐུད་ཡས་ཡག་པོ་བཟོ་ཡས་ཀྱི་ཆེད་དུ་དེ་དུས་ང་རང་ཚོ་ལྷོ་དམག་སྒར་ལ་ཡོད་པའི་ཆུ་བཞི་སྒང་དྲུག་ལ་རྒྱབ་སྐྱོར་བྱས་མཚམས་འཇོག་བྱས་ཡོད་རེད། འདི་སོང་ཙང་ད་ལྟའི་གི་ཆ་ལ་ཨ་རིའི་གཞུང་གི་ངོས་ནས་སྲིད་བྱུས་འདི་ཟིན་པ་ལ་ཅིག་ང་རང་ཚོ་ལ་དངོས་གནས་ཀྱི་བསླབ་བྱ་ལེན་དགོས་ཡ་དང་ང་རང་ཚོ་མ་འོངས་པ་འཐབ་རྩོད་ཀྱི་ཆེད་དུ་ང་ཚོ་བརྟན་པོ་རེད་ཀྱི་ཆེད་དུ་དངོས་གནས་ཀྱི་དུས་ཚོད་གནད་འགག་ཆེན་པོ་ཅིག་རེད་ཟེར། འདི་འདྲའི་སོ་སོ་རང་ཉིད་འདྲ་ཅིག་ན་དེ་འདྲའི་དྲན་གྱི་ཡོད་ལབ་ནས་ཞུ་ཡ་ཡིན། འདི་སོང་ཙང་ང་ཚོའི་ད་ལྟའི་གི་ཆ་ལ་91%ཅིག་ཕྱི་རྒྱལ་ཁབ་ཀྱི་རོགས་དངུལ་ལ་བལྟས་བྱས་ང་རང་ཚོ་འཛིན་སྐྱོང་ཡིན་པ་ཡིན་ན་འདྲ་འདུག་ང་རང་ཚོ་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་ལས་ཀ་ཚང་མ་ཁོང་ཚོ་ལ་བརྟེན་བསྡད་ཀྱི་ཡོད་རེད། འདི་སོང་ཙང་ད་ཅི་གོང་དུ་ངས་ཞུ་བ་ནང་བཞིན་རེད། ཁ་སང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་གཏམ་བཤད་ནང་ལོགས་ལ་རང་ཁ་རང་གསོ་དང་འབྲེལ་བའི་གི་ཐོག་ནས་གཏམ་བཤད་གསུངས་ཡོད་རེད་ལ། སོ་སོ་རང་ཉིད་འདྲ་བོ་ཅིག་ན་འདི་ལ་དངོས་གནས་ཀྱི་བདེན་པ་རེད་ཟེར་ནས་ཞུ་ཡ་ཡིན། རྩ་བའི་ང་རང་ཚོ་འཐབ་རྩོད་ཀྱི་ཆེད་དུ་དངོས་གནས་ཅིག་ཕྱི་རྒྱལ་ཁབ་ཀྱིས་ང་ཚོ་ལ་རོགས་པ་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ཕྱི་རྒྱལ་ཁབ་ཀྱིས་ང་རང་ཚོ་ཅིག་འཛིན་སྐྱོང་ཡིན་པ་ཡིན་ན་འདྲ་འདུག་ཚང་མ་ལ་ང་ཚོ་རོགས་པ་བྱས་དང་བྱེད་བཞིན་པ་རེད། ཡིན་པ་ཡིན་ན་ཡང་རྩ་བའི་ང་ཚོ་སོ་སོ་སོ་རྐང་པ་སྒང་ལ་ལངས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད་ཤག་སྔོན་མ་འདྲ་ཅིག་ན་གོང་ས་མཆོག་གི་དབུ་ཁྲིད་ཀྱི་འོག་ལ་རྒྱལ་རབས་མང་པོ་ཅིག་གིས་སྡུག་དཀའ་ལས་བརྒྱབ་བྱས་ང་ཚོ་བཙན་བྱོལ་ལུང་པ་ལ་སླེབས་བྱས་ང་ཚོ་གཞིས་ཆགས་ཁག་བཙུགས་ཡིན་པ་ཡིན་ན་འདྲ་འདུག་རྩ་བའི་ང་ཚོ་ག་ལབ་རེད། ང་ཚོ་སོ་སོ་རྐང་པ་སྒང་ལ་ལངས་ཡ་གི་ཆེད་དུ་དཔལ་འབྱོར་ཡོང་ས་གི་ཅིག་དེ་འདྲ་གི་ལས་གཞི་ཡང་མང་པོ་ཞེ་པོ་ཅིག་བརྩམས་གནང་ཤག་ཡིན་པ་ཡིན་ན་བཀའ་ཤག་གོང་མའི་གོང་མ་སྐབས་སུ་བཀའ་ཤག་བཀའ་སྤྱི་སྐབས་སུ་ད་ང་ཚོ་ཡོང་འབབ་ཡོང་ས་གི་ལས་གཞི་མང་པོ་ཞེ་པོ་ཅིག་སྒོ་བརྒྱབ་ཚར་བ་དེ་རྣམ་པ་ཚོ་ཚང་མས་མཁྱེན་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་བཀའ་ཤག་གོང་མའི་སྐབས་སུ་ཡང་དཔལ་འབྱོར་ཞབས་ཞུ་ང་ཚོ་གི་འདི་ཡང་ང་ཚོ་ད་ད་ལྟའི་གི་བཀའ་ཤག་གི་ངོས་ནས་འདི་ལ་རྒྱབ་སྐྱོར་ཚད་མཐོ་བོ་བྱེད་ཡས་ཀྱི་གནས་བབ་ཅིག་ཡོད་རེད་དེ། ཡིན་པ་ཡིན་ནའི་འདི་ལ་ཡང་ད་ལྟ་ཉེན་ཁ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། འདི་སོང་ཙང་ང་ཚོ་ ད་འདི་གི་ཆ་ལ་བཀའ་ཤག་གི་ངོས་ནས་རང་ཁ་རང་གསོ་ཡོང་ཡ་གི་ཆེད་དུ་ཀུན་སློང་འདུག་ལ། འདི་ལ་སོ་སོ་རང་ཉིད་འདྲ་ཞིག་ན་ད་ཅི་གོང་དུ་ཕྱག་སྦྲེལ་གཅིག་གིས་དྲི་བ་དྲིས་པ་ནང་བཞིན་རེད། ང་ཚོའི་ངོས་ནས་འདི་ཐོག་ལ་འཆར་གཞི་ག་རེ་ཡོད་ཟེར་ནི་འདི་དྲི་བ་གཅིག་ཡིན། དེ་མཐའ་མ་ཞུ་ཡས་ཅིག་ལ་ང་ཚོ་འཛིན་སྐྱོང་གི་ངོས་ནས་ང་རང་ཚོ་འདི་ནང་སྔོན་རྩིས་ནང་ལོགས་ལ་ང་ཚོ་གི་འགྲོ་གྲོན་མང་ཆེ་བ་ང་ཚོ་སྤྱི་ཚོགས་ཀྱི་བདེ་དོན་ཆེད་དུ་འགྲོ་བསྡད་ཀྱི་ཡོད་རེད། རྩ་བའི་ང་ཚོ་དེ་ལ་སླེབས་ཀྱི་དམིགས་ཡུལ་དང་མ་སོང་ན་གོང་ས་མཆོག་གི་དབུ་ཁྲིད་ཀྱི་འོག་ལ་རྒན་རབས་མང་པོ་ཅིག་གིས་སོ་སོའི་གི་དམིགས་ཡུལ་དང་མ་སོང་ན་བོད་ཀྱི་བདེན་མཐའ་གསལ་གྱི་ཆེད་དུ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ང་ཚོའི་གི་ངོས་ནས་འགྲོ་གྲོན་ཤུགས་ཆེ་བ་ཚང་མ་སྤྱི་ཚོགས་ཡར་རྒྱས་བཏང་ཡ་དང་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་སེལ་ཡ་འདི་བྱེད་བསྡད་ཀྱི་ཡོད་རེད། རྩ་བའི་ང་ཚོ་དགོས་ཡ་འདི་ང་ཚོ་གཞོན་སྐྱེས་ཚོ་ཆེད་དུ་ང་ཚོ་གི་ཤེས་ཡོན་ཡིན་པ་ཡིན་ན་འདྲ་འདུག་ང་ཚོ་གི་ཉམ་ཐག་ཆེད་དུ་རོགས་པ་བྱས་ཏེ་ཏན་ཏན་བྱེད་དགོས་པ་རེད། ཡིན་པ་ཡིན་ནའི་འཛུགས་སྐྲུན་བྱས་དེ་ཚོ་ལ་ང་ཚོ་ཏོག་ཙམ་ཞིག་ད་གཟབ་གཟབ་བྱེད་དགོས་མེད་ན་བསམ་གྱི་འདུག་གང་ཡིན་ཟེར་ན་ལོ་ལྟར་རེ་བཞིན་ང་ཚོ་སྔོན་རྩིས་ནང་ལྟ་བ་རེ་བྱས་ན་ས་གནས་ཁ་ཤས་ལ་ས་ཡ་སྟོང་ཕྲག་ཁ་གྲངས་ལོ་ལྟར་རེ་བཞིན་ཆ་རྐྱེན་མེད་པ་རྟག་པར་རེ་བཞིན་འདི་འདྲས་སྤྲད་བསྡད་དགོས་ཡ་འདི་འདྲས་ཆགས་བསྡད་ཀྱི་འདུག་དེ་སོང་ཙང་ང་ཚོའི་གི་དམིགས་ཡུལ་ང་ཚོའི་ངོས་ནས་དྲན་པ་མ་བརྗེད་པའི་གི་ཐོག་ནས་ང་ཚོའི་གི་ཡོང་འབབ་ཡོང་ས་ག་ཚོད་ཅིག་ཡོད་པ་འདྲ་བྱས་ན་བརྒྱ་ཆ་100་ནས་100་བལྟས་པ་བྱས་ན་ང་ཚོ་གི་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་བཏང་དགོས་ཀྱི་ཡོད་རེད། འདི་བཏང་མ་ཐུབ་པ་འདྲ་བྱས་ན་བརྒྱ་ཆ་50་ད་ངེས་པར་དུ་ང་ཚོ་འཐབ་རྩོད་རྩ་དོན་རང་ཆེད་དུ་བཏང་དགོས་འདུག་ཟེར་ནི་འདི་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་ཁོང་བཀའ་བློན་གཅིག་ལྕོགས་ཀྱི་ཁ་སང་གཏམ་བཤད་དང་འབྲེལ་བའི་ཐོག་ནས་འཆར་གཞི་ཁ་ཤས་སླེབས་ཀྱི་ཡིན། འཆར་གཞི་ལེན་བསྡད་པ་དེའང་དཔལ་ལྡན་སྲིད་སྐྱོང་གིས་བཀའ་ཕབ་པ་ནང་བཞིན་གྱི་སྐུ་ངོ་སྤྱི་འཐུས་རྣམ་པས་ཀྱང་གནད་དོན་འདི་ཡི་དང་མཐུན་སྣང་གིས་མ་སླེབས་པ་དང་དུས་དང་རྣམ་པ་ཀུན་ཏུ་ལམ་སྟོན་གནང་རོགས་ག་རེ་གསུངས་ཡོད་འདུག་དེ་དུས་ང་ལ་ལམ་སྟོན་གནང་ཡས་དང་གང་གས་མེད་དེ། རང་ཉིད་དེ་ནས་ཀྱི་དཔལ་ལྡན་སྲིད་སྐྱོང་གིས་བཀའ་ཕབ་པ་ཡིན་དུས་དེ་ལ་བརྩི་བཀུར་དང་ལེན་བྱེད་པའི་ཐོག་ནས་ཚིག་ཁ་ཤས་ཞུས་ན་བསམ་སོང་། གཞི་རྩའི་ཆ་ནས་འདིའི་ནང་ལོགས་ལ་ལས་འཆར་མང་པོ་འདུག་འཆར་འབུལ་མང་པོ་འདུག་དེ་ཚོར་གོང་གི་རང་གི་བཤད་འདོད་པ་མང་པོ་ཞིག་བཤད་ཚར། དེ་ཚོ་བསྐྱར་ཟློས་གང་ཡོང་བྱེད་དགོས་མེད། རེད་དེ་དཔལ་འབྱོར་འཛུགས་སྐྲུན་གྱི་ཐད་ལ་གཞི་རྩའི་ཆ་ནས་གསར་འབྱོར་དེ་ཚོ་ལ་དེ་ནས་བདེ་འཇགས་སྐོར་འདི་བཅུ་ཆ་བ་ཕེབས་འདུག་དེ་བཅུ་ཆ་ཕེབས་ལ་ངས་ངོས་ལེན་བྱེད་ཐུབ་ས་མ་རེད། གཅིག་དེ། གཉིས་ནས་སྐྱབས་མགོན་རིན་པོ་ཆེ་ལ་སྒོར་དེབ་དེ་གལ་ཆེན་པོ་ཡིན་གསུང་གི་འདུག་སྟེ། ཡང་ཞག་རིང་དེ་ཚོ་ཡང་བཅུ་ཆ་གང་འདུག་དེ་བཀྲ་མ་ཤིས་པ་དང་རྣག་ཐོག་ལོག་ཟེར་ན་རེད། དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་ལ་ག་རེ་མི་དགོས་ག་རེ་ཡིན་ན་དེ་བཅུ་ཆ་རྩ་ནས་འཁོད་ཡ་མི་འདུག་གསུངས་སོང་ཟེར་དྲན་སོང་། དེའི་ཞག་རིང་གི་བཅུ་ཆ་འཁོད་ཡ་དེ་དང་གསར་འབྱོར་ཟློས་གར་རྒྱག་ཡ་དེ་གཉིས་ཆ་ལ་བཅུ་ཆ་དེ་ཡ་ཕྱིར་འཐེན་གནང་རོགས་གནང་ཟེར་ཐོག་མ་འབོད་སྐུལ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་གསར་འབྱོར་ཟློས་གར་དེ་ཚོ་རྒྱག་ནས་འགྲིག་གི་མ་རེད། ད་རུང་ལོ་ནག་ར་ཙ་ཅིག་མང་པོ་ཞིག་བཤད་དེ་ད་དེ་ཤུགས་ཆེ་ནི་ཅིག་ཕྱི་ཕྱོགས་ཀྱི་རྣམ་པའི་གི་སྐད་ཆ་རེད་དེ། ད་ག་ཚོད་ཐོན་ནས་ཡིན་ན་འཛམ་གླིང་འདིའི་གང་ཚ་ད་ལོ་གང་ཚ་སྡུམ་འགྲོ་བའི་གི་གནས་སྟངས་ཆགས་ཀྱི་རེད་བ། དེ་ཡིན་དུས་གསར་འབྱོར་གྱི་ཟློས་གར་དེ་ཚོ་ག་རེ་མི་དགོས་ག་རེ་ཡིན་ན་ལས་རོགས་གྱིས། ང་གསར་འབྱོར་ཡོད་པའི་རྒྱུ་མཚན་སྒོ་ནས་གསར་འབྱོར་དཀའ་ངལ་ཕྱིན་གྱི་ཡོད། དེ་གསར་འབྱོར་རིགས་ཀྱི་སོ་སོ་གི་གནས་སྟངས་ཡག་ཡོད་པའི་རྒྱུ་མཚན་སྒོ་ནས་དེ་ཚོ་ལ་གསར་འབྱོར་དཀའ་ངལ་མ་ཕྱིན་པ་ཡིན་གྱི་རེད། དེ་མ་ཡིན་པ་དེ་ཚོ་བཅུ་ཆ་ག་རེ་འཁུར་དགོས་ཡོད་ན་ངས་དགག་བྱ་མེད་ཅིག་དེ་ཡིན། གཉིས་ནས་ད་ཨ་རིའི་རོགས་ཚོགས་དང་འབྲེལ་བ་རེད། ད་དེ་ད་ལྟ་དཔལ་ལྡན་སྲིད་སྐྱོང་རེད། བཀའ་ཤག་འདི་གཅིག་པོ་གི་གྱོང་རག་བཞག་པ་དང་ཕམ་ཁ་རག་བཞག་པ་ངས་ངོས་འཛིན་བྱེད་གི་མེད། དེ་བོད་མི་ནང་བསྟན་ཡོངས་ཀྱི་དཀའ་ངལ་ཅིག་དང་བོད་མི་ནང་བསྟན་ཡོངས་ཀྱི་དཀའ་ངལ་ཡིན་པ་ངས་ངོས་འཛིན་བྱེད་དགོས། དེ་ཡིན་དུས་ང་རང་ཚོ་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་དང་ནུས་པར་མཉམ་གཏོང་སྤུངས་དགོས་ད་ཧ་ཅང་གནད་འགག་ཞིག་རེད་བསམ་གི་འདུག་ད་དེ་མ་འོངས་པ་ཐབས་ལམ་ག་འདྲ་དགོས་འདུག་ཅི་ནུས་ཚོ་ཁ་ཚ་བྱེད་དགོས་ཏེ། དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་ཤག་འདི་དང་ང་རང་ཚོ་གྲོས་ཚོགས་ར་བའི་འདི་འཐུས་མི་ཡོངས་ཀྱིས་ད་ནུས་པ་མཉམ་སྤུངས་ག་རེ་ག་དུས་ཡིན། ད་ནུས་པ་མཉམ་སྤུངས་མཉམ་སྤུངས་ཟེར། ད་ནུས་པ་མཉམ་སྤུངས་ཡི་དུས་ལ་བབ་པ་ཡིན་དུས་ག་ནས་ནུས་པ་མཉམ་སྤུངས་བྱེད་དགོས་ཏེ་འོས་འབབ་ཞིག་ཆགས་འདུག་བསམ་སོགས་ཙིག་དྲན་གི་ཡོད། ཡིན་ནའི་ད་རེས་ང་རང་སྒེར་བསམ་ཚུལ་ཡིན་ན་ད་རེས་དཔལ་ལྡན་སྲིད་སྐྱོང་གིས་འཐུས་ཤོར་ཆེན་པོ་ཞིག་གཏོང་པ་ངས་ངོས་འཛིན་བྱེད་གི་ཡོད། ག་རེ་བྱས་རེད་ཟེར་ན་ད་རེས་ཨ་རིའི་སྲིད་གཞུང་གསར་པ་ཡར་ཕེབས་པའི་སྐབས་ནས་ཟླ་བ་3་གྱི་བཅད་རྒྱར་གྱི་སྐབས་སུ་ལ་ང་རང་ཚོ་སྲིད་གཞུང་གི་གཞིས་ཆགས་ཁག་ལ་མ་འོངས་པའི་གནས་སྟངས་ཀྱི་ཆེད་ལ་སྐོར་ར་རྒྱག་འགྲོ་བསྡད་ཀྱི་ཡོད་རེད། དེ་ཐོག་ལ་ཕར་བཅར་ཐུབ་ཡོད་མ་རེད། དེ་ཐོག་སྙན་ཞུ་རྒྱག་ཐུབ་ཡོད་མ་རེད། འོ་དེ་ཙང་དེ་དུས་ཀྱི་རྒྱག་མ་ཐུབ་པའི་རྒྱུ་མཚན་སྒོ་ནས་ཚེས་པ་27་ལ་བཅད་རྒྱར་བྱས་སོང་ཟེར་གཞི་ནས་མིག་འདྲ་བོ་ཟེར་ནས་ཡི་གེ་གཏོང་ཡོད་ཟེར། དེ་དུས་རྗེས་ལུས་ཆགས་ས་རེད། དེ་འཐུས་ཤོར་རེད། སྐབས་དེ་དུས་ཏག་ཏག་སྐབས་དེ་དུས་ཟླ་བ་3་བཅད་པའི་སྐབས་ལ་བྱེད་ཐུབ་ཡོད་ན་ཤིན་ཅང་ལ་སོང་བའི་གི་བརྒྱ་ཆ་90་དེའི་སྐབས་ལ་ཐོ་བ་ཡག་པ་བརྒྱ་ཆ་17་སྐབས་དེ་དུས་ནས་རག་སོང་རེད། ང་ཚོ་ཡང་སྐབས་དེ་དུས་ཀྱི་ད་ག་རང་གི་སྙན་ཞུ་རྒྱག་ཡག་བྱེད་ཐུབ་ཡོད་ན་ད་ལྟ་ཤིན་ཅང་དང་དེ་ཚོ་ནང་བཞིན་གྱི་བརྒྱ་ཆ་17་རག་ཐུབ་ཡ་ལ་འབད་བརྩོན་བྱས་ཡོད་རེད་དེ། དེ་བྱས་ཡོད་མ་རེད། དེ་དངོས་གནས་ཟེར་རེད། འཐུས་ཤོར་ཡིན་པ་འཐུས་ཤོར་ངོས་འཛིན་བྱེད་དགོས་རེད། དངོས་གནས་ཟེར་ན་དཔལ་ལྡན་སྲིད་སྐྱོང་ཕར་ཕེབས་ཅིག་བྱས་ཡོད་རེད་དེ། དེ་ཚོ་དེ་ཐོག་ལ་སྙན་ཞུ་རྒྱག་མ་ཐུབ་པ། དེ་ཐོག་ལ་འབྲེལ་བ་བྱེད་མ་ཐུབ་པའི་རྒྱུ་མཚན་སྒོ་ནས་གཞན་བརྒྱ་ཆ་17་རག་པ་ནང་བཞིན་ང་ཚོ་རག་ཐུབ་ཡོད་མ་རེད། དེ་འཐུས་ཤོར་རེད། ངོས་འཛིན་གནང་རོགས་གནང་ཟེར་ཅིག་བྱས་ཡིན། ད་ག་ནང་བཞིན་གྱི་དཔལ་ལྡན་ཚོགས་གཙོ་མཆོག་ཕྱི་སྲིད་བློན་ཆེན་ཟེར་ན་འདྲ། ཕྱི་སྲིད་དྲུང་ཆེ་ཟེར་ན་འདྲ། མེ་ཀོ་རོ་བི་གིས་ཆུ་ཚོད་4་དང་སྐར་མ་54་དང་སྐར་ཤུལ་50་ཐམ་པའི་གི་གཏམ་བཤད་གནང་ཡོད་རེད། དེའི་ནང་ལོགས་ལ་ཤིན་ཅང་ལ་སོགས་པ་མིང་བཏོན་ཡོད་རེད་མ། ང་ཚོ་བོད་ཀྱི་མིང་ཚིག་གཅིག་བཏོན་ཡོད་མ་རེད། མེ་ཀོ་རོ་བི་ཁོ་རང་ཡིན་ན་ང་ཚོ་བོད་ལ་དམིགས་བསལ་རྒྱབ་སྐྱོར་བྱེད་མཁན་རིགས་རེད། དེ་འདྲའི་གི་དུས་ཡུན་རིང་པོ་ནང་ལོགས་ལ་བོད་ཀྱི་མིང་ཚིག་གཅིག་མི་འབོད་མི་དགོས་པའི་རྒྱུ་མཚན་ཅི་རེད། དེ་ང་ཚོ་དཔལ་ལྡན་བཀའ་ཤག་གི་ངོས་ནས་འབྲེལ་བ་བྱེད་མ་ཐུབ་པའི་འཐུས་ཤོར་ཆེན་པོ་བྱས་པ་ངས་བརྒྱ་ཆ་100་ངོས་འཛིན་བྱེད་དགོས་ཡོད་ཞུ་ཅིག་བྱས་ཡིན། ད་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་རེད། དེ་སྐད་གསུང་མཐོན་པོའི་སྒོ་ནས་ད་ང་ཚོ་འདི་ནས་གི་ས་ཡ་15་ཙམ་རག་སོང་། ད་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་གི་རྒྱབ་སྐྱོར་གནང་པའི་གི་ངོ་དེབ་དང་ལ་སོགས་པ་ཁྱབ་བསྒྲགས་ཤུགས་ཆེན་པོ་གནང་གི་འདུག་དེ་དེ་ནས་གི་རྒྱ་གར་གཞུང་གི་གནང་བསྡད་དེ་ཁྱབ་བསྒྲགས་བཟོ་ཆོག་གི་རེད་པས། དེ་སྔོན་མ་ནས་གནང་བསྡད་ཀྱི་ཡོད་རེད། ད་ལོ་ཏོག་ཙམ་དམིགས་བསལ་དེ་ག་བསྣན་པ་བྱས་ནས་ཀ་རོར་15་རག་ཟིན་རེད། དེ་ཡང་འདི་ནས་ཨ་རི་ནས་རོགས་ཚོགས་བཅད་སོང་ཟེར་ནས་ཟླ་བ་རེ་རེ་ལྔ་ལྔ་ཟེར་15་བྱས་པ་རེད། དེ་མུ་མཐུད་ནས་རག་གི་རེད་རག་གི་མ་རེད། འབྱུང་འགྱུར་གྱི་ཐོག་ནས་རག་གི་རེད་རག་གི་མ་རེད། དེ་ཚོ་ངས་ན་གལ་ཆེན་པོ་ཞེ་པོ་ཞིག་རེད་ཤག་དྲན་གྱི་འདུག་ངས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་བཙུགས་པ་ནས་བྱས་ནས། བཀའ་ཤག་གི་ཐབས་ཤེས་དང་འབྲེལ་བའི་གི་ཡོང་ཁུངས་དེ་གའི་དེ་དཔལ་ལྡན་ཚོགས་གཙོ་ལྷན་རྒྱས་དང་རྒྱུན་ལས་ནས་ཟུར་དུ་བཀའ་འདྲི་གནང་བ་ཡིན་ན། ད་ལྟ་ཉེ་བའི་ཆར་ལ་ང་ཚོ་ཞུ་དགོས་ཡ་དེ་འདྲ་བྱུང་ཡོད་རེད། སྔོན་མ་ཡིན་ན་འདི་ཞུ་ཡ་ལམ་སྲོལ་ཡོད་མ་རེད། ཨ་ནི་ད་ལྟའི་གྲོས་ཚོགས་ནང་ལོགས་ལ་ཡ། མངོན་གསལ་དོད་པོའི་གི་དངུལ་ཡོང་ཁུངས་ཚོ་ག་ནས་ཡོང་གི་ཡོད་མེད་ཚོ་ལུང་པའི་མིང་དང་དེ་ཚོ་འབོད་པ་ཡིན་ན། གཞུང་མང་འདི་ཆད་པ་ལ་སོགས་བྱུང་བ་འདྲ་བོ་བྱས་པ་ཡིན་ན་ང་ཚོ་གྲོས་ཚོགས་ཀྱི་འགན་འཁྱེར་དགོས་བྱེད་ཀྱི་རེད་ཟེར་ནས་འདི་ཞུ་ཡ་ཡིན། ག་རེ་ཟེར་ན། དངུལ་གནང་མཁན་གྱི་སོ་སོ་སོའི་གི་ཆ་རྐྱེན་ཡོད་རེད། དེ་ཡིན་དུས་ཙམ་པ་ལུང་པའི་མིང་འདི་འབོད་མ་དགོས་པ་བྱས། ཐབས་ཤེས་གང་བྱས་མ་བྱས་ཟེར་ཡ་ཚོ་གནད་དོན་གཅིག་རེད། དེ་ཚོ་འབོད་མ་དགོས་པ་བྱུང་ན། འདི་དཔལ་ལྡན་ཚོགས་གཙོ་མཆོག་ལ་ཡ་ལན་རྣམ་གཞག་ཞུ་ཡ་ཡིན། ད་ལྟ་འདིའི་ཐོག་ནས་བཀུར་འོས་སྤྱི་འཐུས་ཚང་མས་དགོངས་བཞེས་གནང་རོགས་གནང་། མང་བ་མཁྱེན་གྱི་རེད་བ། ད་འདི་མཁྱེན་བཞིན་དུ་འདི་གསུངས་བསྡད་ན་དེ་ཡག་པོ་ཟེར་མཁན་མི་འདུག་འདི་ཡིན་གཅིག་མིན་གཉིས་དགོངས་བཞེས་གནང་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་ན་ལ་འཕྲོས་ཏེ་གསུངས་གནང་ན། དཔལ་ལྡན་ཚོགས་གཙོ་མཆོག་ངས་འགན་ཁུར་བ་གོ་ཡིན་པ། དཔལ་ལྡན་སྲིད་སྐྱོང་དང་དེ་གི་རྒྱབ་ལྗོངས་ཀྱི་ངོ་དེབ་ཚང་མ་ལ་ཡོངས་གྲགས་བཟོ་ཚར་འདུག་ངས་དེ་རིང་འདི་གཅིག་པོ་ཤོད་པ་མིན། ངས་དེ་གི་ལབ་གོ། དེ་ཡོངས་གྲགས་བཟོ་ཆོག་གི་རེད་པས་དྲི་བ་རེད། ཡོངས་གྲགས་བཟོ་མ་ཆོག་ན་དཔལ་ལྡན་སྲིད་སྐྱོང་གི་དྲ་ལམ་ནང་བཤད་སོང་། རག་སོང་། 15་རག་སོང་། དེའི་རྗེས་འཇུག་པ་དེ་ཚོ་ངོ་དེབ་ནང་བཀྲམ་སྟེ་འདི་ཁོང་ཚོ་ར་བ་འདི་ནང་ཕལ་ཆེར་ངོ་དེབ་གཉིས་ཡོད་མཁན་དེ་ཚོ་ནང་འདུག་ངས་གཅིག་པོ་དེ་རིང་བཤད་པ་མ་རེད། དེ་ཡིན་དུས་ངའི་དྲི་བ་རེད། དེ་ཡོངས་གྲགས་བཤད་ཆོག་གི་རེད་པས། ཟླ་བ་3་གྱི་རྗེས་ལ་མུ་མཐུད་ནས་རག་གི་རེད་པས། དེ་ཞུ་གི་ཡོད། གཅིག་དེ། གཉིས་ནས་ད་ད་འདི་15་རག་བསྡད་པ་ཞེ་པོ་ཡིན་ཟེར་ལབ་གི་ཡོད་རེད། བཀའ་ཤག་སྐབས་གོང་མའི་གི་དཀའ་ལས་སྡུག་རུས་བརྒྱབ་ནས་USAID་གི་ནང་ལོགས་ནས་ཨ་རིའི་ཌོ་ལར་མི་ལི་ཡོན་9་ཙམ་རག་རྒྱ་གར་ལ་དཔག་ན་ཀ་རོར་800་ལྷག་ཙམ་རེད། དེ་བཅད་སོང་ལ་དངོས་གནས་སོང་ཕམ་དགོས་ཀྱི་རེད། དངོས་གནས་སོང་ག་རེ་བྱས་ནས་བྱེད་དགོས་རེད། ད་ཅི་ཡིན་ན་དེ་ལ་ཕམ་དགོས་ཡོད་མ་རེད། 15་རག་ཡ་ལ་དགའ་ཚོར་བྱེད་དགོས་རེད། དེ་མཁྱེན་དགོས་ཀྱི་རེད་ད། ང་ཚོ་ད་ལྟ་དེ་PRM་ལ་ག་ས་PRM་དེ་ག་རེ་བྱས་ནས་བྱུང་དགོས་ཟེར་ན། ང་ཚོ་གསར་འབྱོར་གྱི་ཆེད་དུ་ཡོང་གི་ཡོད་རེད། དེ་བཅད་ཡོད་མ་རེད། དེ་སྔ་ནས་ཕྱི་ལོ་1980་ཡར་བཙུགས་ནས་ང་ཚོ་གསར་འབྱོར་གྱི་ཆེད་དུ་བཏང་ཡོད་རེད། དེ་དུས་རིགས་ཚུད་མེད་ཁ་ཤས་ཁ་ཤས་བཏང་གི་ཡོད་རེད། PRM་དེ། ད་ད་ལྟ་དེ་ང་ཚོ་USAID་གི་གནང་བསྡད་ཡ་དེ་བཀའ་ཤག་སྐབས་གོང་མའི་གི་གནང་བསྡད་ཡ་དེ་རེད། དེ་ང་ཚོ་ཀ་རོར་80་དུ་ཆད་ས་རེད། དེ་ང་ཚོ་ཚིག་རོ་ཡང་འབད་བརྩོན་བྱེད་དགོས་རེད། དེ་ཕམ་དགོས་ཀྱི་རེད། དེ་མ་ཕམ་པའི་རྒྱུ་མཚན་ལ་བརྟེན་ནས་དེ་ད་དུང་ང་ཚོ་15་དེ་རག་སོང་འབོ་ཤོག་བཤད་ངོ་དེབ་ནང་བཀྲམ་ཞེ་པོ་བྱེད་ཀྱི་འདུག་དེ་དེ་དང་རྩ་ནས་འགྲིག་གི་མི་འདུག་ཟེར་ཞུ་ཞུ་ཡ་ཡིན། དུས་ཚོད་རྫོགས་སོང་། སྐད་ཆ་གཅིག་གནང་རོགས། ད་མི་འདུག་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་དཔལ་འབྱོར་བཀའ་བློན་གྱི་གཏམ་བཤད་དང་འབྲེལ་བའི་སྔོན་རྩིས་སྤྱི་ཡོངས་ཀྱི་སྒང་ལ་ཆ་ཤས་ལེན་གྱི་ཡོད། ད་ལྟའི་འདི་གཞི་ཡ་གཙོ་བོ་དེ་ཨ་རིའི་རོགས་ཚོགས་བཀག་ནས། དེ་དང་འབྲེལ་བའི་ང་ཚོ་ད་གསལ་བསྒྲགས་དེ་ཡང་ཅིག་མཐོ་ལ་དམའ་ལ་ཡིན་ལ་མིན་ལ་མང་པོ་ཅིག་བཏང་གི་ཡོད་རེད། དེ་གི་ང་རང་ཚོ་མང་ཚོགས་དཀྱུས་མ། བོད་མི་རིགས་ལ་ལྷ་བཞིན་གཙང་མ་ཡོང་མཁན་མི་མང་པོ་ཅིག་ལ་ཕོག་ཐུག་ཆེན་པོ་འགྲོ་གི་ཡོད་རེད་བསམ་གི་འདུག་དེ་ཡིན་དུས་དེ་རིགས་དེ་ཁ་གསལ་པོ་ཅིག་བཤད་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ད་དེའི་བརྒྱུད་རིམ་མང་པོ་ཅིག་སྒང་ནས་ཁ་ཤས་ཀྱིས་གསུངས་སོང་། དཔེར་ན། དཔལ་ལྡན་སྲིད་སྐྱོང་མཆོག་གིས་ལོ་གསར་ཚེས་པ་1་ལ་གསལ་བསྒྲགས་ཅིག་བཏང་བའི་སྐབས་ལ། 29འི་ཉི་མ་གོད་ཆག་བྱུང་བ་རེད་ཟེར་ཏེ་གསལ་བསྒྲགས་ཅིག་བྱུང་བ་རེད། དེ་ཡིན་དུས་དེ་རིགས་དེ་ཕྱི་གསལ་ནང་གསལ་བྱེད་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ཡིན་དུས་དེའི་29འི་ཉི་མ་གི་ཨ་ནི་ཡོངས་ཁྱབ་ཀྱི་བཀོད་ཁྱབ་ག་རེ་ཡོད་པ་ཡིན་ན་དེ་ང་ཚོས་ཤེས་འདོད་འདུག་དེ་ཡིན་དུས་ང་ཚོ་ལ་དེ་བཀོད་ཁྱབ་ག་རེ་ཡོད་པ་དེ་ཡིན་གཅིག་མིན་གཉིས་གཅིག་གནང་རོགས་གྱིས་ཞེས་དང་པོ་དེ་གཅིག་བྱས་ཡིན། དེ་ནས་ཉི་མ་ཁ་ཤས་རྗེས་ལ་ཕྱི་ཟླ་3་པའི་ཚེས་7་གི་ཉི་མ་ཡང་བསྐྱར་གསོ་ཐོབ་སོང་ཟེར་ནས་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡང་གསལ་བསྒྲགས་ཅིག་བཏང་གི་ཡོད་རེད། དཔེར་ན་ག་རེ་མི་འབོར་དང་སྐྱབས་བཅོལ་གཞིས་སྤོ་སྡེ་ཚན་ལ་སོགས་པའི་གནད་དོན་མང་པོ་ཅིག་དེ་ཡིན་དུས་ཕྱི་ཟླ་3་པའི་ཚེས་ བདུན་གྱི་ཉི་མ་ཡང་བཀོད་ཁྱབ་གསར་བ་ག་རེ་བྱུང་སོང་དེ་ཡང་ང་ཚོས་ཤེས་འདོད་འདུག་དེ་ཡང་ང་གཅིག་པུ་ཤེས་འདོད་མ་ཡིན་པར་རྒྱ་ཆེའི་མང་ཚོགས་ཀྱིས་ཡང་ཤེས་འདོད་ཡོད་ཀྱི་རེད་བསམ་གྱི་འདུག་རེད་མ་གཏོགས་ཡིན་ལ་མིན་ལ་འདྲ་ཅིག་མཐོ་ལ་དམའ་ལ་འདྲ་ཅིག་དེ་འདྲ་བཤད་ཀྱི་བསྡད་པ་ཡིན་ན། ད་ལྟ་སྒང་ན་ཁ་ཤས་ཀྱིས་གསུངས་པ་ནང་བཞིན་ཅིག་ཆབ་སྲིད་ཀྱི་ངོ་བོ་འདྲ་ཅིག་ཕ་དེ་བཅའ་སོང་ད་ཡིན་ནའང་རྗེས་མ་ངས་འཇོན་སོང་ཟེར་ཡ་འདྲ་ཅིག་དེ་འདྲ་བོ་རྣམ་འགྱུར་ཅིག་བཏང་གི་འགྲོ་བ་ཡིན་ན་ཡག་པོ་ཡོད་མ་རེད། ང་རང་ཚོ་དཀའ་ལས་ཅིག་ཐུག་པའི་གནས་སྐབས་ན་ང་རང་ཚོ་བོད་མི་ཙམ་ཟུང་སུ་ཡིན་ན་ཚང་མ་གདུང་སེམས་མཉམ་སྐྱེད་དང་ཚང་མ་གཅིག་གྱུར་གྱི་ལངས་དགོས་ཡ་གལ་ཆེན་པོ་རེད། ཡང་དེ་དུས་སྐབས་ལ་ཡང་དེ་འདྲ་དང་ཅིག་ཆབ་སྲིད་ཀྱི་ལག་ཆ་འདྲ་བོ་ཞིག་ཡར་ཁྲིད་མར་ཁྲིད་ཕར་ཁྲིད་དེ་འདྲ་ཡིན་ན་ཡག་པོ་མི་འདུག་ཟེར། ཨོ་དེ་ཅིག་ཞུ་འདོད་བྱུང་། དེ་ཡིན་དུས་མ་གཞི་ད་ལྟའི་སྲིད་སྐྱོང་ཨ་རིའི་སྲིད་སྐྱོང་གསར་པའི་ཁོ་རང་ལ་སྲིད་ཇུས་ཅིག་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟ་ཁ་ཤས་ཀྱིས་གསུངས་པ་ཡིན་ན་ཨ་རིའི་སྲིད་འཛིན་གྱི་སྲིད་ཇུས་དེའི་འོག་ནས་ཚང་མ་ལ་རོགས་སྐྱོར་བཀག་པ་རེད་ཟེར་གྱི་འདུག་རོགས་སྐྱོར་བཀག་ཡོད་མ་རེད། ཁོ་རང་ཚོ་ལ་ག་རེ་ཟེར་ཁོ་རང་ཚོའི་དམིགས་ཡུལ་དང་མཐུན་པ་དང་། ཁོ་རང་ཚོ་ག་རེ་ཟེར་དགོས་འདྲ་ཅིག་གི་བསམ་བློའི་རེ་བ་དང་མཐུན་པ་ཅིག་འཆར་སྣང་དང་མཐུན་པ་ཡིན་ན། ཡུཀ་རེན་ལ་ཡང་ནི་ཐེར་འབུམ་ཐེར་འབུམ་བཏང་གི་ཡོད་རེད། ཨི་ཛི་རལ་ལ་བཏང་གི་ཡོད་རེད། ཡིན་པ་ཡིན་ན་ང་རང་ཚོ་ལ་ད་ལྟའི་སྲིད་འཛིན་གསར་བའི་སྲིད་ཇུས་ལ་ལྟ་བ་ཡིན་ན་ང་ཚོ་ལ་སྔོན་ལས་ལྡབ་འགྱུར་གྱི་མང་ཙམ་སྤྲད་དགོས་ཡ་དེ་གནས་སྟངས་ཆགས་ཀྱི་འདུག་ག་རེ་ཟེར་བ་ཡིན་ན། ད་ལྟ་སྲིད་འཛིན་གསར་བའི་ཁོ་རང་གི་ལྟ་གྲུབ་ལངས་ཕྱོགས་དེ་ལ་ཁོ་ཁ་གཏད་བཅག་ས་ད་ཁ་གཏད་བཅག་གི་ཡོད་རེད། ཡིན་ན་ཡང་དོན་དངོས་པོའི་ཐོག་ང་ཚོ་ཡང་དེའི་ཁ་གཏད་དུ་བསྡད་ཡོད་ཟེར་ང་ཚོ་ཅིག་ལབ་གི་ཡོད་རེད་བ། ཡིན་ན་ང་ཚོ་སྤྲད་ཡ་ད་ཕར་ཞོག་དེ་ལས་ལྡབ་འགྱུར་ཡར་སྤར་དགོས་ཡ་ཅིག་ཆགས་བསྡད་ཡོད། ཡིན་ན་ཡང་ང་ཚོ་སྤྲད་ཀྱི་ཡོད། དེ་ཡིན་ནི་ད་ང་ཚོའི་ཁ་ཕྱོགས་ལམ་ཕྱོགས་ཟེར་དགོས་ན་ང་ཚོའི་ལྟ་གྲུབ་དེ་གཙང་མ་ཡོད་རེད། ད་ཁོ་ཚོ་ད་ག་རེ་ཟེར་དགོས་འདྲ་འདོད་པ་དང་རེ་བ་དམིགས་ཡུལ་ཅིག་འགྲོ་གི་ཡོད་རེད་ཡོད་མ་དེ་ཚོ་ལ་བསྐྱར་ཞིབ་བཏང་དགོས་ཡ་དཔེ་གལ་ཆེན་པོ་རེད། ཡང་ན་ད་ང་ཚོ་བོད་པ་འདི་ཨ་རིའི་གི་བེད་སྤྱོད་མེད་པ་ཆགས་པ་རེད་ག་རེ་རེད། འདི་ཚོ་ཡང་ང་ཚོ་རྐྱེན་ངན་འཛིན་འཕྲད་པའི་སྐབས་ལ་ང་ཚོ་ཧོབ་སེ་ཡང་གཅིག་གཅིག་བསམ་བློ་གསར་བ་འཆར་སྣང་གསར་བ་ཙམ་མ་ཡིན་པ་ང་ཚོའི་རེ་བ་གི་ན་འདྲ་འཆར་སྣང་དགོས་ཀྱི་ཡོད་རེད་བསམ་གྱི་འདུག་ད་འདི་ལ་ཡོད་ཀྱི་རེད་བསམ། དེ་རིང་གཅོག་ཆ་མང་པོ་མང་པོ་ཡོང་གི་འདུག་དེ་གཅོག་ཆ་གཅིག་ལ་ང་ཡིན་ན་རྒྱབ་སྐྱོར་མེད། ག་རེ་ལབ་པ་ཡིན་ན་ང་ཚོ་ད་སྲིད་སྐྱོང་ཡིན་ན་ཡང་སྲིད་སྐྱོང་གི་འོས་བསྡུའི་སྐབས་ནས་གཏམ་བཤད་མང་པོ་ཅིག་ཡོད་རེད། དེ་སྔ་ནང་གི་ཕུགས་དམིགས་ཀྱི་ཡིག་ཆ་ཟེར་ཡ་མང་པོ་ཅིག་ང་ཚོ་བཀྲམ་ཚར་བ་རེད་བ། དེའི་ནང་ལ་ཡང་གོ་རིམ་རིམ་པ་བཞིན་དུ་ལན་འབྲི་དགོས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་གཅོག་ཆ་གཅོག་ཆ་བྱས་ཏེ་ང་ཚོ་མ་འཇོན་ནས་གཅོག་ཆ་བྱེད་དགོས་མ་གཏོགས་དེ་ང་ཚོ་ཐབས་ཤེས་ཅིག་མ་རེད། དེ་ནས་ཡིན་དུས་ཡང་མཚམས་མཚམས་ལ་ང་ཚོ་ཅིག་དགོས་ངེས་ཀྱི་ཅིག་ག་རེ་ཅིག་དགོས་ངེས་ཡིན་པ་དང་དགོས་ངེས་མ་ཡིན་པ་ནི་ཅིག་མང་པོ་ཅིག་གསུང་གི་འདུག་དེ་ཡིན་དུས་ད་ལྟ་སྔོན་ལ་ང་ཚོ་དགོས་ངེས་མ་ཡིན་པ་མང་པོ་ཅིག་ང་ཚོ་བེད་སྤྱོད་བཏང་བ་རེད། ཨ་རིའི་རོགས་ཚོགས་ལ་སོགས་པ་ང་ཚོ་ཆུད་ཟོས་སུ་བཏང་བ་རེད། དེ་འདྲ་ཡིན་པའི་དེ་ལ་སོགས་པ་ལ་ཅིག་ཐ་སྙད་བེད་སྤྱོད་བཏང་བའི་གནས་སྐབས་ན་ཡང་ཕྱོགས་ཡོངས་ལ་ཅིག་ག་རེ་ཟེར་དགོས་རེད། བསམ་གཞིག་བཏང་དགོས་ཡ་འདི་ཚོ་ཡང་མང་པོ་ཅིག་ཡོང་གི་འདུག་དེ་ཡིན་དུས་གཅོག་ཆ་ཡི་རིགས་ལ་ང་ཡིན་ན་རྩ་བ་ཉིད་ནས་དེ་ལ་མོས་མཐུན་མེད། གཅོག་ཆ་རྩ་བ་ནས་བྱེད་ཉན་གི་མི་འདུག་ད་ང་ཚོ་ལ་བོད་ལ་སྙིང་ལ་རུས་པ་ཟེར། སོ་སོ་རྐང་པའི་སྒང་ད་ལངས་དགོས་རེད་མ་གཏོགས་ད་གཅོག་ཆ་བྱས་ན་དེ་ནས་མ་འཇོན་འདྲེ་འདི་ཤོར། ད་ང་ཚོ་ལ་གང་ཙམ་ནས་རང་སྤྱི་ཚོགས་ནང་ལ་ཅིག་ག་རེ་ཟེར་དགོས་འདྲ་ཅིག་རྒྱབ་སྐྱོར་བྱེད་མཁན་རིགས་ཅིག་མང་པོ་ད་དངོས་གནས་རྒྱབ་སྐྱོར་བྱས་ནས། སྒོར་མོ་ས་ཡ་མང་པོ་བསྡུ་དང་། ང་ཚོ་གཅོག་ཆ་མི་དགོས་ཡ་བྱས་ནས་ཡ་ང་རང་ཚོ་ཚང་མ་ད་རང་ཁ་རང་གསོའི་སྒང་པ་ལངས་ད་རོ། དེ་བྱེད་ཐུབ་ཐུབ་པ་ཡིན་ན་དེ་ནས་དངོས་གནས་ང་ཚོ་བོད་བསྟན་པ་ཆབ་སྲིད་མི་རིགས་དང་བཅས་པ་ལ་ལར་ཞེན་ཡོད་པ་ཤར་ཞེན་ཡོད་པ་རེད། དེ་ཡག་པོ་རེད། ང་ཚོ་དཀའ་ངལ་ཅིག་འཕྲད་པའི་གནས་སྐབས་ན་དཀའ་ངལ་ལས་སྐྱབས་ཀྱི་ཡོད་རེད། འོ་དེ་ཡིན་དུས་ཚོད་ཚོད་སྒང་ལ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་དེ་ངས་སྡོམ་དེ་ངས་གུ་རུ་རིན་པོ་ཆེའི་ཚིག་ཤོད་ཅིག་གི་ངས་སྡོམ་རྒྱབ་ཀྱི་ཡོད། སྤྱོད་ངན་རང་གིས་བྱས་ནས་དུས་ངན་ཟེར་དེ། མི་ནི་མི་འགྱུར་དེ་དུས་ནི་འགྱུར་བ་ཡིན། དུས་ཚོད་རྫོགས། དེ་དུས་མི་ལ་བསོད་ནམས་སྙན་གྲགས་མེད། དཔལ་འབྱོར་ང་ལ་གསོལ་བ་རྒྱུན་དུ་ཐོབ་ཟེར་རྒྱུ་དེའི་ཤོ་ལོ་ཀ་དེ་ང་ཚོ་ག་དུས་ཡིན་ན་མི་ཚང་མའི་སེམས་ལ་ཉར་ནས་གསོལ་འདེབས་སྨོན་ལམ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་འདུག་ཞེས་བཤད། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཤེས་རིག་བཀའ་བློན་གྱིས་ད་ལྟ་སྔོན་རྩིས་དང་འབྲེལ་བའི་གི་བསམ་ཚུལ་གཅིག་གཉིས་ཞུ་ཡའི་འདོད་པ་བྱུང་སོང་། ཨ་ལེ་དཔལ་འབྱོར་བཀའ་བློན་སྐུ་སྒེར་གཅིག་ལ་ཅིག་དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་ད་ལྟ་སྔོན་རྩིས་དང་འབྲེལ་བ་ཡོད་པའི་གི་བསམ་ཚུལ་གཅིག་གཉིས་ཞུ་ཡའི་འདོད་པ་བྱུང་སོང་། གཙོ་བོ་དེ་ད་ད་རིང་འདྲ་བོ་བྱས་ན་མང་ཆེ་གི་བསམ་ཚུལ་སྤུངས་ཡ་སྤུངས་སོང་། ཨ་ནི་འདི་ག་ད་ད་ལྟ་ཨ་རི་གི་རོགས་ཚོགས་དེ་ད་རོགས་ཚོགས་ལ་ནས་རེད། རོགས་དངུལ་དེ་ད་ད་ལྟ་དཀའ་ངལ་འཕྲད་པའི་གི་གནས་སྟངས་དང་འབྲེལ་བ་ཡོད། འདི་སྒང་ལ་གཅིག་ད་ད་ལྟའི་དུས་ཚོད་ལ་ད་ང་ཚོ་རང་ཁ་རང་གསོ་དང་དེ་འདྲའི་སྒང་ལ་བསམ་ཚུལ་ཅིག་སླེབས་དུས་སྐབས་ལ་སོ་སོ་འདི་སྒང་ལ་བསམ་བློ་བཏང་དུས་སྐབས་ལ་དཔེ་མཚོན་འདྲ་ཁ་ཤས་ཤིག་མཐོང་སོང་ར། ད་ལྟ་ང་རང་གཞིས་ཆགས་སྤོས་ནས་ད་ལོ་ཁ་ཤས་ཤིག་མ་ཞིག་འགྲོ་མ་སོང་། ཡིན་ནའི་གཞིས་ཆགས་ནང་ལོགས་གཅིག་ག་རེ་འདུག་ལབ་ན། ཀེམ་སོ་སོ་གི་ཕྱི་རྒྱལ་འགྲོ་མཁན་ཡིན་ནའི་རེད། ཀེམ་ནང་ལོགས་ནས་བདག་པོ་ཞིག་རྒྱག་གི་འདུག་དཔེར་ན་གཞིས་ཆགས་ལ་ལམ་ཁ་གསར་པ་བཟོ་དགོས་ཡོད་ནའི་རེད། ཀེམ་ནང་ལོགས་ལ་གཅིག་གཅིག་དཀའ་ངལ་བྱུང་ནའི་རེད། ཉམ་ཐག་ཅིག་ལ་དཀའ་ངལ་བྱུང་ནའི་རེད། རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་དཔེ་འདུག་དེ་འདྲས་བྱེད་དུས་སྐབས་ལ་ཚང་མས་ཀྱི་ཚོར་བ་གི་ངོས་ནས་དེ་འདྲས་རྒྱབ་སྐྱོར་བྱེད་ཀྱི་ཡོད་དུས་སྐབས་ལ་དེ་རྒྱབ་སྐྱོར་བྱེད་ཀྱི་འདུན་པ་ཡང་འདུག་མང་པོ་ཅིག་ལ་དཔལ་འབྱོར་གྱི་གནས་སྟངས་ཡག་པོ་འདུག་ར། ཕྱི་རྒྱལ་ཡིན་པ་གཅིག་པུ་ཕྱི་རྒྱལ་གཅིག་པུར་ཞུས་མེད། རྒྱ་གར་ནང་ལོགས་དང་ཡང་བལ་ཡུལ་དང་དེ་འདྲའི་ས་ཆ་མང་པོ་ཅིག་ལ་བོད་པའི་གི་དཔལ་འབྱོར་གནས་སྟངས་ཡག་པོ་ཡོད་མཁན་མང་པོ་ཅིག་ཡོད་དུས་སྐབས་ལ་འདི་གི་འདུན་པ་འདུག་ཡིན་ནའི་འདི་གི་ད་ལྟའི་ང་ཚོ་བོད་མི་སྒྲིག་འཛུགས་ལ་འདི་གི་བྱེད་ཀྱི་འདུན་པ་བྱུང་ན་འདི་གི་ལམ་ཁ་ག་འདྲ་ཡོད་ན། འདི་ལམ་ཁ་ཁ་གསལ་པོ་ཞེ་དྲག་མཐོང་མ་སོང་། གང་ཡིན་ཟེར་ན་འདི་ཞུ་དགོས་པའི་རྒྱུ་མཚན་གང་ཡིན་ན། 2020་ལ་ད་ལྟ་ང་ཚོ་ཏོག་དབྱིབས་ནད་དུག་བྱུང་བའི་སྐབས་ལ་ཨ་ནི་ཨོ་ད་ང་ཚོ་བཙན་བྱོལ་བོད་མི་སྒྲིག་འཛུགས་ལ་དཀའ་ངལ་ཞིག་འདུག་ལབ་དུས་སྐབས་ལ་ད་རྒྱབ་སྐྱོར་བྱས་དེ་འདྲ་ཡིན་ནའི་འདི་གི་ཞལ་འདེབས་ཡིན་ནའི་རེད། འདི་གི་རྒྱབ་སྐྱོར་བྱེད་ས་ཀྱི་ལམ་ཁ་ཁ་གསལ་པོ་ཞེ་དྲག་ཞེ་དྲག་སྟོན་མ་སོང་། དེ་དུས་སྐབས་ནས་ད་ད་ལྟའི་ཡིན་ནའི་འདི་ངས་ཁ་གསལ་པོ་ཞེ་དྲག་མཐོང་མ་སོང་ར། དེ་འདྲའི་ཅིག་ཡང་ང་ཚོ་ད་ལྟའི་གི་ད་རེས་ཀྱི་གོ་སྐབས་བརྒྱུད་ནས་གཅིག་བྱས་ན་སྤྱི་ཚོགས་དྲ་རྒྱ་ནང་ལོགས་ཡིན་ནའི་རེད། ཨོ་བོད་མི་སྒྲིག་འཛུགས་ཀྱི་ད་ལས་གཞི་འདི་འདྲ་འདི་འདྲ་ཡོད། འདི་ནང་ལོགས་ལ་རྒྱབ་སྐྱོར་བྱེད་ཐུབ་མཁན་ཡོད་ན། ད་དཔེར་ན་ཨིན་ཇི་ནང་ཞུས་ན་ཨེ་ཌོབ་བྱས་དོ། ལས་གཞི་ཁ་ཤས་འཛུགས་སྐྲུན་གྱི་ལས་གཞི་འདི་ས་གནས་འདི་ལ་ལས་གཞི་འདི་འདྲ་ཞིག་དགོས་འདུག་ཨ་ནི་ཡང་ཕྱི་རྒྱལ་གྱི་ཚོགས་པ་ཡིན་ནའི་རེད། ཕྱི་རྒྱལ་གྱི་བོད་པ་མང་པོ་ཅིག་ཡོད་རེད། དེ་འདྲའི་གི་ཡང་ལས་གཞི་དེ་ཚོ་ལ་རྒྱབ་སྐྱོར་ག་འདྲ་བྱེད་ཐུབ་ཀྱི་མེད། དེ་འདྲའི་གི་ཡང་ང་ཚོ་ལས་གཞི་ག་འདྲ་ག་འདྲ་བརྩམས་ཡོད་ན་དེ་འདྲའི་གི་བསམ་བློ་ཅིག་འཁོར་གྱི་འདུག་ར། ཨ་ནི་འདི་ད་རེས་གོ་སྐབས་འདི་སེམས་ནས་ཞུ་ཡས་ཀྱི་འདོད་པ་བྱུང་སོང་། འདི་དང་མཉམ་དུ་ཨ་ནི་ཁ་སང་གཞོན་སྐྱེས་ཁ་ཤས་ཤིག་མཉམ་དུ་སྐད་ཆ་འདྲ་བོ་བྱུང་སོང་ར། གཅིག་ག་རེ་འདུག་ལབ་ན་ད་ང་ཚོ་རང་ཁ་རང་གསོ་བྱས་ཏེ་ལ་ད་ལམ་ཁ་ག་རེ་ཡོད་ན་ཟེར་ནས། ད་ལམ་ཁ་ནང་ལོགས་ལ་ད་ལྟའི་གི་ཡང་ཉི་མ་དང་བཀའ་ཤག་དང་དེ་འདྲའི་ཁ་ཤས་ཀྱིས་ང་ཚོ་གཞུང་རང་ནས་ཚོང་རྒྱག་ཆོག་འདི་འདྲ་བོ་བྱས་ན་ངའི་བརྒྱུད་ནས་ང་འདི་ཞེ་དྲག་འདོད་པ་ཞེ་དྲག་མཐོང་གི་མི་འདུག་ག་རེ་ལབ་ན་འདི་ངེད་ཀྱི་ལམ་འགྲོ་ཡོང་ཡ་ངས་ཁག་པོ་མཐོང་གི་འདུག་ཡིན་ནའི་འདི་མིན་པའི་གི་ང་ཚོ་གི་སྤྱི་ཚོགས་རང་གི་འགན་འཁྱེར་ནས་ད་དཔེར་ན་དཔལ་ཚོགས་མཆོག་community managed wealth, community wealth ལབ་འདུག་སྤྱི་ཚོགས་ཀྱི་རྒྱུ་ནོར་ལབ་ནས་དེ་འདྲས་བཟོས་ནས་ད་འདི་ཡང་བད་ཚོང་དང་རང་འབྲེལ་བ་ཡོད་བྱས། འདི་གི་ཁེ་ཕན་ག་རེ་བྱུང་ནས་འདི་ང་ཚོ་བོད་མི་སྒྲིག་འཛུགས་ལ་བཏང་ཡ་དེ་འདྲས་ཀྱི་ལས་གཞི་རྩ་མེད་དང་དེ་འདྲས་ཀྱི་འཆར་གཞི་ཞིག་བཟོས་ན་ག་འདྲས་ཡོད་ན་བསམ་གྱི་འདུག་འདི་ད་ལྟ་དུས་ད་ལྟ་རང་དང་དེ་འདྲས་ཀྱི་འདི་གི་ཕན་ཐོགས་ཡོད་མེད་ངས་ཞུ་ཐུབ་མི་འདུག་ར། ཡིན་ནའི་འདི་ལོ་ཁ་ཤས་ཤིག་ནང་ལོགས་ལ་ང་ཚོ་རང་ཁ་རང་གསོ་བཟོ་ཡ་ལ་ཕན་ཐོགས་རེད་བསམ་ས་ན། ཞལ་འདེབས་དེ་དུས་གཅིག་ལ་ཆགས་དགོས་ར། ད་རེས་ཞལ་འདེབས་བརྒྱབ་ན་ཡང་རྗེས་མ་ལོ་ཞལ་འདེབས། ཀོ་མུ་ནི་ཊི་གི་ད་ལྟ་སྤྱི་ཚོགས་ཀྱི་རྒྱུ་ནོར་ཅིག་བཟོས་ཐུབ་ན་དེ་གི་ལོ་རྟག་པར་ཞིག་དེ་ནས་ཁེ་བཟང་ག་རེ་བྱུང་ནས་དེ་བོད་མི་སྒྲིག་འཛུགས་ལ་ཕན་ཐོགས་ཡ་དེ་འདྲས་ཀྱི་ལས་གཞི་བརྩམ་ཡ་གི་ལམ་ཁ་འགྲོ་བརྗོད་ན་འགྲོ་ལ་དེ་འདྲས་ཀྱི་བསམ་བློ་ཅིག་འཁོར་གྱི་འདུག་ར། ཨ་ནི་འདི་དང་མཉམ་དུ་ཨ་ནི་ད་ལྟ་བསམ་ཚུལ་གཅིག་ག་རེ་ཞུ་འདོད་པ་བྱུང་ཟེར་ན། ད་ད་ལྟ་ང་ཚོ་གི་སྔོན་རྩིས་ནང་ལོགས་ལ་ད་འཛུགས་སྐྲུན་དང་དེ་འདྲས་ཀྱི་ལས་གཞི་མང་པོ་བརྗོད་དུས་སྐབས་ལ་ད་ལས་གཞི་གཅིག་དེ་ད་ལྟ་ངེད་ཀྱི་གཞིས་སྤོས་ཀྱི་ལས་གཞི་བརྗོད་ར། ད་ལྟ་འདི་ངེད་ཀྱིས་གང་ག་རེ་གལ་ཆེན་པོ་མཐོང་གི་འདུག་ན། འདི་ཡང་ང་ཚོ་ཡིན་གཅིག་མིན་གཅིག་ཉར་ཐུབ་ཡ་དེ་གལ་ཆེན་པོ་འདུག་གང་ཡིན་ཟེར་ན་ད་ལྟའི་གི་དུས་ལ་ང་ཚོ་གཞིས་ཆགས་ལ་སྲ་བརྟན་ཡོང་ཡ་དེ་ད་ལྟ་ད་ཁང་པ་མེད་མཁན་ད་བོད་ནས་ཕྱིས་སུ་འབྱོར་མཁན་ཡིན་ནའི་རེད། ཡང་རྒྱ་གར་ལ་ལོ་མང་པོ་བྱས་ཁ་ཐོར་གཞིས་ཆགས་ཡིན་ནའི་དེ་ཚོ་མང་པོ་ཅིག་ལ་སོ་སོ་གི་དེ་ནས་མེད་དུས་སྐབས་ལ་དེ་ས་ཆ་དེ་སྤྲད་ཡ་དང་དེ་གི་ཆ་རྐྱེན་དེ་བསྐྲུན་ཡ་དེ་གལ་ཆེན་པོ་མཐོང་། གང་ལ་དེ་འདྲས་ཅིག་ཆགས་ན་ང་ཚོ་གཞིས་ཆགས་ཀྱི་སྲ་བརྟན་ཆགས་ན་གཞིས་ཆགས་དེ་ལ་འཚོ་བ་ཞིག་རེད། གཞིས་ཆགས་དེར་མི་ཅིག་བསྡད་འགྲོ། དེ་དུས་ང་ཚོ་བོད་པའི་གི་འཐབ་རྩོད་གནས་ཡ་དེ་གལ་ཆེན་པོ་ཆགས་ཡོད་དུས་ག་ལ་གཞིས་ཆགས་གནས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ར། དེ་ང་ཚོའི་གི་ད་འཛུགས་སྐྲུན་གྱི་ལས་གཞི་ནང་ལོགས་ལ་དེ་ཉར་ཡ་གལ་ཆེན་པོ་འདུག་ད་ཡིན་ནའི་དེ་དང་མཉམ་དུ་ག་རེ་ཞུ་ཡ་ཡིན་ན། འཛུགས་སྐྲུན་གྱི་ལས་གཞི་ནང་ལོགས་ལ་ལས་གཞི་ཁ་ཤས་ཅིག་ད་ད་ལྟ་ད་ལོ་བྱེད་དགོས་ཡོད་ན་མེད་ན། འཛུགས་སྐྲུན་ལས་གཞི་དེ་ཚོ་ཡིན་གཅིག་མིན་གཅིག་དགོས་མེད་ན་ནི་ཡང་ང་ཚོ་རྗེས་མ་ལ་ལྟ་ཡ་གི་དེ་འདྲས་ཀྱི་ལས་གཞི་དེ་འདྲ་ཡོད་ཀྱི་རེད་བསམ་གྱི་འདུག་ར། དེ་འདྲས་ཀྱི་བསམ་ཚུལ་བཏང་ཡ་ཡོད་ན་ཡང་དེ་འདྲས་ལ་ཅིག་དོ་སྣང་བྱེད་ཡ་ཡོད་ན་དེ་ཅིག་ཞུ་ན་ཞུ་ཡ་འདོད་པ་བྱུང་སོང་། ཨ་ནི་གཅིག་ད་ལྟ་མང་པོ་ཅིག་གིས་ད་ལྟ་འདི་སྒང་ལ་གཅིག་ད་ལྟ་ཨ་རི་གི་འགྲོ་ག་རེ་ད་ང་ཚོ་རོགས་དངུལ་འགྱུར་བ་འགྲོ་དུས་སྐབས་ལ་ཨ་རི་གི་ད་ལྟ་ལྟ་བ་ལངས་ཕྱོགས་ཡིན་ནའི་རེད། ད་ལྟ་ཨ་རི་གི་ད་སྲིད་ཇུས་ཀྱི་འགྱུར་བ་འགྲོ་དུས་སྐབས་ལ་འདི་ང་ཚོ་གོ་སྐབས་ཅིག་རེད་བསམ་གྱི་འདུག་ད་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གསུང་ཡ་གསུངས་སོང་། ག་ཅི་ན་ན། འདི་གི་ད་ལྟའི་གི་སྒྲོམ་གཞི་ཁོ་རང་འགྱུར་བ་འགྲོ་འདུག་འཛམ་བུ་གླིང་གི། འདི་མང་པོ་ཅིག་དོ་སྣང་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ག་ནས་ན་ད་ལྟའི་གི་ད་ལོ་ཁ་ཤས་ཤིག་ལ་ལྟ་ན་འཛམ་བུ་གླིང་གི་སྒྲོམ་གཞི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དང་འདི་འདྲའི་སྒང་ལ་དོ་སྣང་བྱས་ནས་ཨ་ནི་རྒྱབ་སྐྱོར་བྱས་དང་འདི་འདྲའི་གི་གནས་སྟངས་མང་པོ་ཞིག་འདུག་ར། ད་ད་ལྟའི་དུས་ལ་སྒྲོམ་གཞི་མང་པོ་ཅིག་ག་རེ་འདུག་ལུང་པ་སོ་སོ་གལ་ཆེ་ཤོས་བརྩི་གི་འདུག་དེ་འདྲའི་བྱེད་དུས་སྒང་ལ་ད་བཀུར་འོས་སྤྱི་འཐུས་གཅིག་གཉིས་ཀྱིས་ད་འདི་སྔོན་དུ་ཁོང་ཚོས་གསུང་ཡ་གསུངས་སོང་། ཨ་རི་གལ་ཆེ་ཤོས་བརྩི་གི་ཡོད་ན་ཨ་རི་གལ་ཆེ་ཤོས་བརྩིས་ནས་ང་ཚོ་བོད་པའི་གི་འཐབ་རྩོད་དང་འདི་ག་འདྲས་སྦྱར་དགོས་འདུག་དེ་འདྲའི་ལ་ང་ཚོ་སྲིད་བྱུས་ཡིན་ནའི་རེད། དེ་འདྲའི་ལ་ང་ཚོ་གི་ཐབས་ཤེས་གཞན་པ་ཅིག་བཏང་ག་ན་ན་ནམ་རྒྱུན་གྱི་ང་ཚོ་སྐད་ཆ་བཤད་ཡ་ཞིག་འདི་འགྲོ་ས་མ་རེད། ད་འདི་དངོས་ཡོད་གནས་ཚུལ་ཆགས་འདུག་ཨ་རི་གཅིག་པུ་རེད་མི་འདུག་ཡུ་རོབ་དང་དེ་འདྲའི་ལུང་པ་མང་པོ་ཞིག་ནང་འདི་གི་བསམ་ཚུལ་འདི་འགྲོ་ས་མ་རེད། འདི་མ་འགྲོ་ན་ང་ཚོའི་གི་ད་བོད་པའི་གི་འཐབ་རྩོད་འདི་གི་འགྲེལ་བརྗོད་འདི་ག་འདྲས་རྒྱག་དགོས་ན། འགྲེལ་བརྗོད་གསར་བ་ག་འདྲས་རྒྱག་དགོས་འདུག་ག་ན་འགྲེལ་བརྗོད་གསར་བ་འདི་རྒྱག་ནི་ཨ་རི་གི་ཡིན་ན་ད་ལྟའི་གི་དུས་ལ་ད་ཨ་རི་དང་འབྲེལ་བ་ཆགས་ཡོད་དུས་ག་ཨ་རི་དང་པོ་ཡིན་པའི་གི་སྲིད་བྱུས་འདི་ད་ག་འདྲས་མཐུན་གྱི་ཡོད་ན། དེ་འདྲའི་ང་ཚོ་བསམ་བློ་བཏང་ཡག་གི་གོ་སྐབས་ཅིག་རེད་བསམ་གྱི་འདུག་ག་ན་དེ་འདྲའི་བསམ་བློ་ཞིག་བཏང་ཐུབ་ན་ང་ཚོའི་གི་ད་ལྟ་དཔལ་འབྱོར་གྱི་གནས་སྟངས་ཡིན་ནའི་རེད། ང་ཚོ་ད་ལྟ་རོགས་དངུལ་ཡིན་ནའི་རེད། རྒྱབ་སྐྱོར་ཡིན་ནའི་འདི་མང་རུ་འགྲོ་ཡག་གི་ལམ་ཁ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐུ་ངོ་རྣམས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གསུང་བཤད་ཐོག་ལ་ཡ་སྤྱི་ཡོངས་ཀྱི་བགྲོ་གླེང་ཕེབས་བཞིན་པ་རེད། དཔལ་ལྡན་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གསུང་བཤད་ཧ་ཅང་གི་ཞིབ་ཚགས་པོ་དང་གནད་ལ་འཕིགས་པ་ཡག་པོ་ཞེ་པོ་ཅིག་གནང་བཞག་འདི་ལ་ཡ་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ད་ད་ལྟ་ང་ཚོ་བཀུར་འོས་སྤྱི་འཐུས་མང་ཆེ་ཅིག་གིས་གང་ལྟར་ཨ་རིའི་རོགས་དངུལ་དང་འབྲེལ་བའི་ཐོག་ནས་གསུང་གི་ཡོད་རེད། བྱས་ཙང་སོ་སོ་རང་ཉིད་ད་སྔོན་རྩིས་ཚོགས་པ་ཚོགས་ཆུང་གི་ཚོགས་མི་ཅིག་ཡིན་པའི་ཆ་ནས། ཨ་ནི་ང་ཚོ་སྔོན་རྩིས་ཚོགས་པ་ཚོགས་ཆུང་གི་ཐོག་ནས་ཨ་ནི་ད་ལྟའི་གི་2025དང་26ལོའི་ནང་ལ་ཡ་ཟུར་བཀོལ་ནང་ལོགས་ལ་ཡ་ཨ་ནི་ཨ་རིའི་རོགས་དངུལ་དང་འབྲེལ་བའི་ཐོག་ནས་དངུལ་ག་ཚོད་ཅིག་ང་ཚོ་ད་འགྲོ་གི་ཡོད་རེད་ཟེར་བྱས་དེའི་བཀའ་འདྲི་ཞུས་པའི་སྐབས་ལ་ཡ། ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་སྔོན་རྩིས་སྡེ་ཚན་གྱི་ཐོག་ནས་ང་ཚོ་ལ་གནང་ཡས་འདི་ཟུར་བཀོལ་ནང་ལོགས་ལ་ཡ་ད་ལྟ་ཨ་རིའི་རོགས་དངུལ་དང་འབྲེལ་བ་ཡོད་པ་འདི་ས་ཡ་625དང་305ཁྲི་ཆགས་བསྡད་ཤག་འདི་ད་ལྟའི་གི་སྔོན་རྩིས་ཀྱི་ང་ཚོ་བརྒྱ་ཆ་བཀོད་པ་ཡིན་ན་བརྒྱ་ཆ་17ཙམ་ཆགས་བསྡད་ཀྱི་འདུག་འདི་ཞེ་པོ་ཅིག་འདི་འདྲའི་ང་ཚོ་ཧང་སང་དགོས་ཡ་དང་ཅིག་ཧོན་འཐོར་དགོས་ཡ་འདི་འདྲའི་ཅིག་ག་ཡ་མཐོང་མ་སོང་། ད་ལྟའི་དཔལ་ལྡན་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གསུང་བཤད་ནང་ལོགས་ལ་ཡ། ཨ་ནི་ཨ་རིའི་རོགས་དངུལ་དང་འབྲེལ་བའི་ཐོག་ནས་ད་གཅོག་ཆ་འདི་ས་ཡ་340གང་ལྟར་གཅོག་ཆ་ཞུ་གི་ཡོད་རེད། ཁྱོན་བསྡོམས་པའི་གཅོག་ཆ་འདི་ས་ཡ་427དང་53000ཙམ་གང་ལྟར་གཅོག་ཆ་ཞུ་གི་འདུག་ད་ལྟ་ཨ་རིའི་རོགས་དངུལ་དང་འབྲེལ་བའི་ཐོག་ལ་ས་ཡ་340ཙམ་གང་ལྟར་གཅོག་ཆ་གནང་གི་ཡོད་རེད། དེ་འདྲ་ཡིན་ད་འཕྲོས་ས་ཡ་285དང་305ཁྲི་ཙམ་གང་ལྟར་ད་འདི་དངུལ་རྩིས་མ་དངུལ་ནས་ཞུ་གི་ཡོད་རེད། བྱས་ཙང་ད་ང་ཚོ་སོ་སོའི་དངུལ་ཅི་ཡང་བཏང་གི་མེད། ཚང་མ་ལོག་ཕྱི་རྒྱལ་ནས་རོགས་དངུལ་ནས་དགོས་ལབ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད། ཕྱོགས་གཞན་གཅིག་ནས་རོགས་རང་ག་གི་ནང་ལོགས་ལ་ཡ་སྔོན་རྩིས་མ་དངུལ་ག་ཚོད་ཡོང་གི་ཡོད་པ་འདི་ནས་བརྒྱ་ཆ་85ཅིག་འགྲོ་སོང་བཏང་དགོས་ཀྱི་ཡོད་རེད། དེ་མ་བཏང་པ་ཡིན་ན་བརྒྱ་ཆ་30ཆད་པ་ཕོག་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་བརྒྱ་ཆ་30ང་ཚོ་ཆད་པ་སྤྲད་པ་ལས་དེ་ང་རང་ཚོ་བེད་སྤྱོད་བཏང་ན་ཡག་གི་རེད་བ། དེ་འདྲ་ཡིན་དུས་སྒང་ལ་ཡ་ཨ་ནི་ད་ལྟའི་གི་ཨ་རིའི་རོགས་དངུལ་ཐོག་ལ་ཡ་བཀའ་ཤག་གིས་གསུངས་ཡོད་རེད། མ་ནས་སྲིད་སྐྱོང་གིས་གསུངས་ཡོད་རེད། ཨ་ནི་རྦད་དེ་ད་ལྟའི་བཀའ་ཤག་ཡིན་པ་ཆ་བཞག་ནས་བཀའ་ཤག་སྲིད་སྐྱོང་ཡིན་པ་ཡིན་ནའི་རེད། ད་ག་ནས་བཀའ་བློན་རྣམ་པ་ཡིན་ནའི་ཚང་མ་ལ་ཡ་གང་ལྟར་དེ་ཚོའི་ཐོག་ལ་ཡ་རོགས་དངུལ་རག་ཡ་ལ་ཡ་100%ངའི་ངོས་ནས་ཡིད་ཆེས་ཞུ་གི་ཡོད། གཅིག་འདི་རེད། གཉིས་ལ་ད་ད་ལྟའི་གི་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གྱི་གནས་བབ་དེ་ག་རེ་ཆགས་བསྡད་ཡོད་རེད། རེད་བ། 2021 22ལོ་ལ་ཡ། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གནས་བབ་འདི། སྔོན་རྩིས་མ་དངུལ་ཡིན་ནའི་རེད། གཏན་འཇགས་མ་དངུལ་ཡིན་ནའི་རེད། ཟུར་བཀོལ་སྤྱི་བཏང་མ་དངུལ་ཡིན་པ་ཡིན་ནའི་རེད། ཁྱོན་བསྡོམས་པས་ས་ཡ་4523དང་306ཁྲི། འདི་ང་ཚོའི་གི་2021དང་22ཀྱི་མ་དངུལ་གནས་བབ་རེད། ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གསུང་བཤད་ནང་ལོགས་ལ། 2023དང་24། 24གི་ཕྱི་ཟླ་3པའི་ཏ་རིག་31གི་བར་དུ་ལ་ཡ་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གནས་བབ་འདི། ས་ཡ་5300ཅུ་མེད་གཅིག་དང་སྒོར་འབུམ་8ཁྲི་ཆགས་བསྡད་ཡོད་རེད། ས་ཡ་778དང་6ཁྲི་2000ཡར་འཕར་བསྡད་ཡོད་རེད། མ་གཏོགས་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་སྔོན་རྩིས་མ་དངུལ་ཡིན་ནའི་འཕར་བསྡད་ཡོད་རེད། གཏན་འཇགས་མ་དངུལ་ཡིན་ནའི་འཕར་བསྡད་ཡོད་རེད། ཁྱོན་བསྡོམས་པས་གང་ལྟར་2021ནས་2024བར་དུ་རྩིས་བསྐོར་བ་ཡིན་ན་ས་ཡ་778དང་6ཁྲི་2000 62000 གང་ལྟར་འཕར་བཞག་ཟེར་ཞུ་ཡ་ཡིན། ད་འདིའི་ནང་ལོགས་ནས་ད་ལྟའི་བཀའ་ཤག་གི་ཕྱག་ལས་གལ་ཆེ་ཤོས་གཅིག་ང་རང་སྒེར་གྱི་ངོས་ནས་གཞིས་སྤོའི་ལས་གཞི་འདི་རེད། ཧ་ཅང་གི་གལ་ཆེན་པོ་རེད་འདི། དེ་འདྲའི་གི་ལས་གཞི་རྒྱ་ཆེན་པོ་ཅིག་སྤེལ་ཡ་ལ། དཔལ་ལྡན་སྲིད་སྐྱོང་རེད། བཀའ་བློན་རྣམ་པ་རེད། ཚང་མ་ལོག་ལ་དེ་འདྲའི་གི་སྤོབས་པ་དང་གདེང་ཚོད་དང་ཡིད་ཆེས་དང་དེ་འདྲ་ཅིག་མེད་པ་ཡིན་ན། དེ་འདྲའི་ལས་གཞི་རྒྱ་ཆེན་པོ་ཅིག་སྤེལ་ཐུབ་ཡ་ཁག་པོ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཙུགས་བཞག་པའི་བོད་མིའི་གཞིས་ཆགས་ཁག་སློབ་གྲྭ་ཁག་ད་ང་རང་ཚོ་ཚང་མ་གཟིགས་བསྡད་ཀྱི་ཡོད་རེད་བ། གཞིས་ཆགས་ལ་བསྡད་མཁན་མི་འདུག་སློབ་གྲྭ་ལ་སྤུ་གུ་མི་འདུག་ཚང་མ་གསུངས་བསྡད་ཀྱི་ཡོད་རེད་བ། ད་འདི་ཡ་བསྐྱར་གསོ་བྱེད་ཡ་ཆེད་དུ་ལ་ཡ། ད་ལྟའི་བཀའ་ཤག་གི་ཕུགས་རྒྱང་རིང་པོའི་དགོངས་བཞེས་ཐོག་ནས་ད་ལྟ་གཞིས་ཆགས་ཀྱི་བསྐྱར་གསོ་ཡོང་བའི་ཆེད་དུ་ལ་གཞིས་སྤོའི་ལས་གཞི་འདི་ ཨ་ནི་གལ་ཆེན་པོ་གཅིག་དང་། དེ་ཙམ་མ་རེད། དེ་གི་མཉམ་དུ་ལ་ཡ། ད་ང་རང་ཚོ་གྲོས་ཚོགས་ད་ག་རང་གི་ནང་ལ། བྱེས་འབྱོར་བོད་ནས་ཡོང་མཁན་ལ་ཁང་པ་དགོས་ཀྱི་འདུག་སྡོད་ཁང་དགོས་ཀྱི་འདུག་ཟེར་ག་ཚོད་ང་ཚོ་གསུངས་ཚར་རེད་དེ་ནང་ལ། རེད་བ། ད་བཀའ་ཤག་གི་ངོས་ནས་ཕྱོགས་ཡོངས་ཀྱི་སྡོམ་བརྒྱབ་བྱས་ནས་ད་ག་ཚོད་དགོས་ཀྱི་འདུག་རེད་བ། བོད་ནས་ཕེབས་མཁན་ཡིན་ནའི་འདྲ། ཅིག་ག་རེ་ས་མཚམས་ཁག་གི་བོད་མི་ཚོ་ཡིན་པ་ཡིན་ནའི་འདྲ། ཨ་ནི་ཅིག་འདུག་ག་ཅིག་ཁ་ཐོར་བསྡད་བསྡད་མཁན་ཡིན་ནའི་འདྲ། ད་ཚང་མ་ལ་ཐོ་འཁྱེར་ཤོག་ད་ག་ཚོད་ཡོད་ན། ར་ཤོག་ད་ཁང་པ་རྒྱག་དགོས་ཡོད་ན། ཅིག་ད་ལྟའི་ཆ་ལ། ད་ཁང་པ་དགོས་ཡོད་ཟེར་མཁན་དེ། མི་ཚང་740། 740ཟེར་བྱས་ངས་ད་ལྟ་དེའི་ནང་ལ་740ཙམ་འཁོད་བསྡད་ཤག་བྱས་ཙང་གང་ལྟར་དེ་ག་དེ་ལ་ཡ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི། གཞིས་ཆགས་ཁག་བཙུགས་དགོས་ཡ། སློབ་གྲྭ་ཁག་བཙུགས་དགོས་ཡ། རྫོགས་སོང་། འདི་ག་དེ་བསྐྱར་གསོ་ཡོང་བའི་ཆེད་དུ་ལ་ད་ལྟའི་བཀའ་ཤག་གི་ཐོག་ནས་ཨ་ནི་དེའི་ཐོག་ལ་ཡ། ལས་འགུལ་བསྐྱར་གསོ་བྱེད་ཀྱི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། ད་ལྟ་སྔོན་རྩིས་ཀྱི་2025-26གི་ད་སྔོན་རྩིས་དང་འབྲེལ་བའི་སྒང་ལ་ཨ་ནི་མང་པོ་ཆ་ཤས་ཞུ་གི་མེད། གང་ནས་ཆ་རོགས་མང་པོ་གིས་གསུངས་གྲུབ་པ་སོང་ཙང་ཨ་ནི་གནད་དོན་གཉིས་ཙམ་གྱི་སྒང་ལ་མདོར་བསྡུས་བྱས་ནས་ཨ་ནི་གལ་ཆེན་དོན་ཆེན་གྱི་ཞུ་ཡ་ལ། ད་ད་ལྟ་དང་པོ་དེ་ཁ་སང་དེ་རིང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་རི་གི་རོགས་དངུལ་དེ་ཆད་པ་ལ་བརྟེན་ནས་ད་ཅིག་ང་རང་ཚོ་རྒྱ་བལ་འབྲུག་གསུམ་ཙམ་མ་རེད། བོད་པ་གི་ད་གནས་སྡོད་ཨ་ནི་ག་ས་གང་དུ་ཨ་ནི་ཅིག་བློ་འཚབ་དང་ལྷག་བསམ་རྣམ་དག་གི་སེམས་ཁྲལ་གནང་མཁན་མང་པོ་ཞིག་ཡོད་རེད། འདི་སྐབས་ཐོག་འདི་ལ་ཡ་ཨ་ནི་འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ན་ཨ་ནི་དང་པོ་ནས་སོ་སོ་ལ་ཆབ་སྲིད་ཀྱི་ཁས་ལེན་ཟེར་ན་འདྲ་དམ་བཅའ་ཡོད་པ་གཞིར་བཟུང་གིས་མང་ཚོགས་ལ་ཕྱི་གསལ་ནང་གསལ་བྱེད་ཡ་དེ་ལག་ལེན་རང་ལ་བསྟར་ནས་ཁོ་ཉན་ཉན་འགྲོ་ན་འདྲ་མ་འགྲོ་ན་འདྲ་གནས་ཚུལ་ཡག་ག་ཅིག་ཡིན་ན་འདྲ་སྡུག་པ་ཅིག་ཡིན་པ་ཡིན་ན་འདྲ་དེའི་ཐོག་ལ་ཡ་ཏོག་ཙམ་ཅིག་ཨ་ནི་མང་ཚོགས་ལ་ཡ་ཕྱི་གསལ་ནང་གསལ་གྱི་གསུང་ཡོང་བ་དེ་ཚོ་ཡག་པོ་རེད་བསམ་གྱི་ཡོད། ཡང་གལ་སྲིད་བཤད་མེད་པ་ཡིན་པ་ཡིན་ན། སྐབས་དེ་དུས་དེ་འདྲའི་གི་གནས་ཚུལ་ཛ་དྲག་ཅིག་ཆགས་རེད་དེ་ག་རེ་བྱས་ནས་མ་བཤད་པ་རེད་ལབ་ནས་ཡང་བརྒྱ་ཆ་100ཡོང་གི་རེད། དེ་བྱེད་དུས་ཙམ་པ་ཁོ་གང་ཡིན་པ་དེ་མངོན་ལྐོག་རྒྱ་འདི་མེད་པའི་སྒང་ནས་བཤད་པ་དེ་ཡག་པོ་རེད་བསམ་གི་ཡོད། དེ་ག་ནང་བཞིན་དཀའ་ངལ་འདི་འདྲ་ཅིག་འཕྲད་པའི་སྐབས་ལ་དེ་ལ་ཡ་ཅིག་ཟླ་བ་གསུམ་རེའི་ཚ་ནས་ཡིན་ན་འདྲ་གང་ལྟར་ཀྱང་ཐབས་ཤེས་བྱས་ནས་དཀའ་ངལ་ཅིག་དང་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་གསར་བ་ཅིག་སླེབས་དུས་ཙམ་པ་བཀའ་ཤག་གིས་ཐབས་ཤེས་བྱས་ནས་འཇོན་པ་ཡིན་པ་ཡིན་ན། དེ་ལ་ཡང་ཨོ་དང་པོ་དཀའ་ངལ་འདི་འདྲས་ཅིག་འཕྲད་སོང་སྟེ་ཡིན་ན་ལས་བཀའ་ཤག་གིས་འདི་འདྲས་ཅིག་ཐབས་ཤེས་བཏང་ནས་དཀའ་ངལ་སངས་སོང་བ་ཟེར་ཡ་དེ་འདྲས་ཀྱི་ཅིག་ཐུབ་པ་ཡིན་ན་དེ་ལ་དཔལ་ལྡན་ཚོགས་གཙོ་མཆོག་དབྱིན་ཇི་དང་མ་སོང་ན་ཁེ་རེ་ཌིཊ་ཅིག་སྤྲད་དགོས་ན་ཡ་དེ་སྤྲད་དགོས་རེད། ང་ཚོ་ད་འདི་ནས་དེ་ལ་རེད་བ། ཡང་ཁོ་གིས་དཀའ་ངལ་འདི་འདྲས་ཅིག་འཕྲད་དུས་འཛིན་སྐྱོང་བཀའ་ཤག་གིས་ཐབས་ཤེས་བྱས་ནས་འཇོན་སོང་ད་ཟེར་ཡ་དེ་ངོ་སོ་དང་མ་སོང་ན་སྤྲད་པ་ཡིན་ན་ཡང་ཅིག་ཁོ་ལ་ཅིག་ཆེ་ས་རེད་ཟེར་ཡ་ཡང་དེ་འདྲས་ཀྱི་ཆབ་སྲིད་དེ་བརྩིས་ན་ཡང་ཏག་ཏག་བསྡད་ཀྱི་ཡོད་པ་མ་རེད་བསམ་གྱི་འདུག་རེད་བ། ཡག་པོ་མཐོང་གི་མི་འདུག་ཟེར་ཡ་དེ་ཡིན། དེ་དང་མཉམ་དུ་ད་ཁ་སང་དེ་རིང་ལོ་རྒྱུས་ནང་ལོགས་ལ་ཅིག་ཐེངས་མ་དང་པོ་རེད་ཟེར་ཡ་གཉིས་པ་རེད་ཟེར་ཡ་དེ་ངས་སྐད་ཞུ་གི་མེད། གང་ལྟར་ཀྱང་ད་ལྟའི་འཛིན་སྐྱོང་བཀའ་ཤག་གི་སྐབས་སུ་ཨ་ནི་ཨ་རི་གི་ཨ་ནི་དཔལ་ལྡན་ཚོགས་གཙོ་སེ་ཀེ་ཊ་རི་མར་ཀོ་རུ་བི་ཡོ་གིས་ཨ་ནི་དཔལ་ལྡན་སྲིད་སྐྱོང་གི་མཚན་ཐོག་ལ་ཡི་གེ་གནང་བ་དེ་ཚོ་ཡིན་པ་ཡིན་ན། ཅིག་ཁ་ཐུག་ཡ་ཨ་ནི་ཕྱག་དངུལ་གྱི་ངོ་བོ་ལ་ཕར་ད་རིན་ཐང་ཟེར་གྱི་ཡོད་ཀྱི་མ་རེད་དེ། ཡིན་ན་ལས་རྒྱ་ནག་ནང་བཞིན་གྱི་གཞུང་གཅིག་གི་འགྲོ་སོང་བཏང་ཅིག་བཀག་དགོས་ཡོད་པ་ཡིན་པ་ཡིན་ན། དཔལ་ལྡན་སྲིད་སྐྱོང་གི་མཚན་ཐོག་ལ་ཡི་གེ་གཏོང་བ་དེ་ལ་ཡི་ཌོ་ལར་ས་ཡ་མང་པོ་གི་འགྲོ་སོང་བཏང་གི་རེད། བརྒྱ་ཆ་100བཏང་གི་རེད། ཡིན་ན་དེ་ཚོ་ཚང་མ་ལ་ང་ཚོ་ཆབ་སྲིད་ཀྱི་ཨ་ནི་རྣམ་པ་ཚོ་གི་མ་མཁྱེན་པ་ད་ཡོད་པ་མ་རེད། དྲན་གསོ་བྱས་ནས་རིན་ཐང་དེ་རྟོགས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དེ་དང་མཉམ་དུ་ད་ངས་མཐའ་དོན་དེ་ལ་ཞུ་ཡ་ལ། ད་ལྟ་གི་ད་ད་ལོ་མང་པོ་ཞིག་གིས་ཅིག་ལོ་ནང་རེད་ཅིག་གསུང་གི་འདུག་རྩ་བའི་ང་རང་ཚོ་གི་བོད་པ་གི་རྩིས་སྐོར་དང་དེ་ཚོ་རིག་གཞུང་མཐུག་པོ་རེད། ལོ་ངོ་སྟོང་ཕྲག་གི་ཅིག་དེ་ཡོད་རེད། རྒྱབ་རྩ་ཡོད་རེད། ན་ད་ཁ་སང་དེ་རིང་ཅིག་རྩིས་རྒྱག་མཁན་འགྲིག་གི་མེད་ན་འདྲ། དེ་ལ་ཡིད་ཆེས་བྱེད་མཁན་འགྲིག་གི་མེད་ན་འདྲ། ཧ་གོ་གི་མེད། དཔེ་མཚོན་ག་རེ་ཟེར་ན་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱ་སྒོ་དེ་འགྲིག་གི་མི་འདུག་ལབ་ནས་ཡར་བསྐོར་རེད། མར་བསྐོར་རེད། དེ་ཚོ་རང་འཇགས་ལྷག་བསྡད་ཀྱི་འདུག་ང་ཚོའི་དཀའ་ངལ་དེ། དེ་བྱེད་དུས་ཙམ་པ་ད་ལྟ་ག་རེ་ཞུ་དགོས་ཟེར་ན། ད་ལོ་རྒྱལ་བ་རིན་པོ་ཆེ་གི་གོ་སྟོན་དངོས་གནས་མི་ཚེ་གཅིག་ལ་ཐེངས་མ་གཅིག་མ་གཏོགས་མེད་རྒྱུ་དེ་ང་ཚོས་སྲུང་བརྩི་བྱེད་ཀྱི་ཡོད་རེད། ང་ཚོ་འདྲ་བོ་ནི་ད་ལོ་དཔེ་དེ་ཧ་ལས་པའི་གི་སྐལ་བ་བཟང་པོ་བརྩི་གི་ཡོད། ཁོ་རྩིས་ཀྱི་སྒང་ནས་ཁོ་ལོ་ནང་ཡིན་ན་འདྲ་མིན་ན་འདྲ་རེད་བ། ཡང་གཅིག་བྱས་ན་ང་རང་གི་རང་ལུགས་ཡ་ཆགས་ཀྱི་ཡོད། ད་ལོ་ལོ་རྟགས་འབྲི་རེད་བ། འོ་དེ་བྱེད་དུས་ཙམ་པ་ང་རང་གི་རང་ལུགས་ད་རང་ལུགས་རེད། ད་གང་ལྟར་ཀྱང་རྒྱལ་བ་རིན་པོ་ཆེ་གི་གོ་སྟོན་སྐུ་ཚེ་གཅིག་ལ་ཡ་ཐེངས་མ་གཅིག་མ་གཏོགས་མེད་རྒྱུ་འདི་ང་ཚོ་བོད་ཕྱི་ནང་གཉིས་ཀ་ལ་ཡ་འདུག་སེ་བྱས་ནས་ཚ་ཚ་འུར་འུར་གི་དེ་བྱེད་དགོས་པ་རེད། འདི་ཚོ་ལོ་ནག་ཡིན་པ་ཡིན་ན་ལ་ངས་ལོ་ནག་ལ་བརྩི་གི་མེད། བྱེད་དུས་ཙམ་པ་ཨ་ནི་ད་ལྟའི་འཛིན་སྐྱོང་བཀའ་ཤག་གིས་ཨ་ནི་བོད་ནས་གཞིས་འབྱོར་ན་འདྲ་ད་གསར་འབྱོར་དེ་ག་ལ་སྡོད་ཁང་རྒྱག་ག་དེ་ཚོ་མུ་མཐུད་དུ་དེ་ལ་དཀའ་ངལ་ད་ཡོད་རེད། ད་དེ་འབད་བརྩོན་བྱེད་དགོས་རེད་བསམ་གི་འདུག་མ་གཏོགས་ཨ་རིའི་གཞུང་གིས་སྐབས་ཐོག་ཅིག་གི་རོགས་དངུལ་ཅིག་ཆད་པ་དེ་ལ་བརྟེན་ནས་དེ་འདྲའི་གི་ལས་གཞི་རྒྱ་ཆེན་པོ་དེ་མེད་པ་བྱས་པ་ཡིན་ན། ཕ་གི་ནས་ལྟ་མཁན་གཅིག་གིས་ལྟ་ན་ཡང་རྒྱ་མི་གཞུང་གིས་ལྟ་ན་ཡང་ང་རང་ཚོ་ངོ་ཚ་བསམ་བསམ་ཅིག་དེ་དྲན་གྱི་འདུག་དེ་བྱེད་དུས་ཙམ་པ་དེ་གའི་མུ་མཐུད་དུ་ཡ་ཨ་ནི་བཀའ་ཤག་གིས་ཨ་ནི་འབད་བརྩོན་འོ་བྱེད་དགོས་རེད་ཟེར་ནས་ད་ཨ་ནི་བཀའ་གི་དུས་ཙམ་ཞུ་ཡ་ཡིན། ཨ་ནི་ཞུ་ཨ་ནི་འཛིན་སྐྱོང་བཀའ་ཤག་ནས་ཡིན་ན་ལས་ཨ་ནི་ལན་འདེབས་ཅིག་དང་གསལ་བཤད་ཅིག་ཡོང་གི་ཡོད་ཀྱི་རེད། ད་དུང་ཡིན་ན་འདི་ནི་ཆ་ཤས་ཞུ་འདོད་ཞུ་སྙིང་བྲོ་བ་དེ་འདྲ་གནད་དོན་ཁ་ཤས་ཡོད་དེ་ཨ་ནི་ཞུ་གུ་ལྟ་བཞིན་ལྟ་བཞིན་བྱེད་ཀྱི་ཡིན། ཐུགས་རྗེ་ཆེ། སྤྱི་འཐུས་པད་མ་མཚོ་ལགས། ཚིག་ཁ་ཤས་ཤིག་ཞུ་གི་ཡིན། དེ་ནས་ད་ཐོག་མ་དེ་ལ་ཡ་ད་ང་ཚོ་གི་སྔོན་རྩིས་དང་འབྲེལ་བའི་ཐོག་ནས་ད་ལྟ་འཛིན་སྐྱོང་བཀའ་ཤག་ནས་འདི་ལ་གཅོག་ཆ་ཁ་ཤས་ཅིག་བསྣམས་ཕེབས་པ་དེའི་སྒང་ལ་དོགས་འདྲི་ཟེར་ན་རེད། ཨ་ནི་ཅིག་སོ་སོའི་ངོས་ནས་འདི་ཅིག་གསལ་བོ་ཆགས་ན་འདི་ག་འདྲ་ཡིན་ན་བསམ་ཡ་དེ་འདྲ་གཅིག་གཉིས་ཤིག་ཡོད། དེ་ཅིག་ཐོག་མ་ཞུ་བཞག་གི་ཡིན། ད་ལྟ་གཅོག་ཆའི་གྲོས་འཆར་གྱི་ཟུར་བཀོད་ཕྱི་དྲིལ་ལས་ཁུངས་ཀྱི་གཅོག་ཆའི་གྲོས་འཆར་དེ་ཚོ་རྗེས་ལ་ལས་ཁུངས་སོ་སོ་ལ་སླེབས་ཡོང་གི་རེད། ལགས་སོ། རྣམ་པ་ཚོ་ཁ་སང་སྤྱི་ཡོངས་ཀྱི་མཁྱེན་རྟོགས་ཆེད་དུ་ཁ་སང་ཡིག་ཆ་དེ་འབྱོར་ཡོང་དུས་བཀུར་འོས་སྤྱི་འཐུས་རྣམ་པ་མཁྱེན་རྟོགས་ཆེད་དུ་དེ་རིང་ནས་མར་ཕུལ་རེད། ན་ལས་ཁུངས་སོ་སོ་སྐབས་སུ་འོང་དེ་སླེབས་ཡོང་གི་རེད། ལགས་སོ། འོང་དེ་རང་དུ་ཐད་ཀར་འབྲེལ་བ་ཡོད་པ་ཡིན་ན། སྤྱི་འཐུས་པད་མ་མཚོ་ལགས་འཕྲོས་གསུངས་གནང་ལ། ད་ཚེ་ཨ་ནི་ད་ད་ལྟ་འདིའི་སྐོར་དེ་ཅིག་ཞུ་གི་ཡིན། ད་ལྟ་འཛུགས་སྐྲུན་གྱི་ལས་གཞི་མང་པོ་ཞིག་ང་རང་ཚོའི་གཞིས་ཆགས་ཁག་སོ་སོ་ཧ་ལམ་གཞིས་ཆགས་ཁག་13་14་ཟེར་རེད་མ་གཏོགས་གཞན་ད་གཞིས་ཆགས་ཁག་ཚང་མ་ལ་ཡ་རྒྱ་བལ་འབྲུག་གསུམ་གྱི་གཞིས་ཆགས་ཁག་ཚང་མའི་ནང་ལ་ཡ་དེ་ཅིག་འཛུགས་སྐྲུན་གྱི་ལས་གཞི་དེ་ཡོད་བསྡད་པ་ཅིག་རེད། ད་ཁ་སང་ང་ཚོའི་གྲོས་ཚོགས་དེ་འགོ་བཙུགས་པ་ནས་ད་ལྟ་བར་དུ་ཅིག་འཛུགས་སྐྲུན་གྱི་ལས་གཞི་དེ་མར་གཅོག་ཆ་ཅིག་གནང་ཐུབ་ན་ཟེར་ཡ་དེ་ད་སྐད་ཆ་མང་པོ་ཅིག་བྱུང་བ་རེད། ད་ཡང་འཛུགས་སྐྲུན་གྱི་ལས་གཞི་ཟེར་དུས་ཁོ་ས་གནས་རེ་རེ་ལ་ཡ་གནས་སྟངས་མ་འདྲ་བ་རེ་རེ་ལས་རིམ་དེ་མ་སོང་ལས་གཞི་དེ་མ་སོང་ན་མ་འདྲ་བ་རེ་རེ་ཡོང་གི་ཡོད་རེད། ད་དཔེ་བཞག་པ་ཡིན་ན་ཨ་ནི་ང་ཚོ་ཅིག་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་སྡོད་ཁང་གསར་རྒྱག་གི་ལས་གཞི་འཛུགས་སྐྲུན་དེ་འདྲ་བོ་ཅིག་ཡིན་པས་ན་ཨ་ནི་སོ་སོ་ཡིན་ནའི་བོད་ནས་ཡོང་རྒྱུ་མི་ཅིག་ཡིན། ལོ་ངོ་20་འགྲོ་འདུག་དེ་ལ་ཅིག་ཁང་གླ་བྱས་ནས་བསྡད་མཁན་དེ་འདྲ་ཅིག་ང་དང་ང་ལྟ་བུའི་གི་བོད་ནས་ཡོང་རྒྱུ་ས་ཆ་མེད་ནི་ཁང་པ་མེད་ནི་མང་པོ་ཅིག་ཡོད་རེད། དེ་བྱེད་དུས་འདི་ང་ཚོ་ཅིག་གར་སོ་དགོས་མ་དགོས་ཀྱི་གནས་སྟངས་ཅིག་ལ་སྐྱེ་ཁག་པོ་རེད་བསམ་གྱི་འདུག་འདི་ཚོ་ང་ཚོའི་འཚོ་བའི་གི་ཅིག་རྒྱུན་མཁོ་ཅིག་ཡིན་དུས་འདིའི་གི་ལས་གཞི་དེ་ཚོ་ཅིག་མུ་མཐུད་ནས་ག་ཚོད་ཅིག་ད་ཅིག་ང་ཚོ་སྔོན་མ་འཆར་གཞི་ཡོད་བསྡད་པ་ནང་བཞིན་བྱས་ནས་འགྲོ་མ་ཐུབ་པ་ཡིན་ན་ཡང་གང་ལྟར་འདི་ལས་གཞི་དེ་མུ་མཐུད་ནས་གོམ་པ་མདུན་ལ་སྤོ་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་ཅིག་མཐོང་གི་འདུག་ལ། ཉེ་ཆར་ཚོ་ཡིན་ན་ཡང་ནི་ཅིག་དངོས་གནས་ས་ཁང་གི་ཅིག་རྒྱན་རྒྱབ་དེ་འདྲ་རྒྱན་བརྒྱབ་ནས་ནི་ཅིག་ས་ཆ་ཐོབ་པ་ཁང་པ་ཐོབ་པ་དེ་འདྲ་ཆགས་ཡོང་དུས་དངོས་གནས་བོད་ནས་ཡོང་རྒྱུ་ཅིག་གཅིག་རྐང་མེད་མཁན་ས་ཁང་གཅིག་རྐང་མེད་མཁན་དེ་ཚོ་ཞེ་དྲག་གི་དཀའ་སྣང་བྱེད་ཀྱི་འདུག་སོ་སོ་ལ་ད་ལྟ་བར་དུ་ས་ཆ་ལག་མཐིལ་ཙམ་ཙམ་མེད་དེ་ད་ང་ཅིག་ས་ཆ་ཅིག་ཡོད་ད་ང་ཁང་པ་ཅིག་ཡོད་ཟེར་འགྲོ་དགའ་སྣང་ཞེ་པོ་བྱེད་ཀྱི་འདུག་དེ་བྱེད་དུས་འདིའི་ལས་གཞི་དེ་ཧ་ཅང་གི་གལ་ཆེན་པོ་ཆགས་སྡོད་དུས་མུ་མཐུད་ནས་ཅིག་འགྲོ་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་ཅིག་ཞུ་བ་ཡིན། དེ་ནང་བཞིན་གྱི་ད་ཡང་མར་གཞིས་ཆགས་ཁག་ས་གནས་སོ་སོ་སོ་ལ་ཅིག་འགྲོ་དུས་ཙ་ནས་ཡང་ཅིག་ང་ཚོ་རྒྱུན་མཁོ་མ་ཡིན་པ་རྒྱས་སྤྲོས་ཀྱི་ནང་ལ་འགྲོ་དགོས་པའི་གི་ཅིག་མགྲོན་ཁང་དང་ཚོང་ཁང་དང་ཅིག་དེ་འདྲས་ཅིག་ཡོད་བསྡད་པ་དེ་ད་དུང་ཡར་རྒྱས་ཡར་གཏང་དགོས་འདུག་རྒྱས་རུ་གཏང་དགོས་ཟེར་དེ་འདྲས་ཀྱི་ལས་གཞི་ཡང་མང་པོ་ཅིག་འདུག་དེ་ཚོ་གི་རིགས་དེ་དངོས་གནས་ཀྱི་ཅིག་ང་ཚོས་གནས་སྐབས་འཛེམ་དགོས་ཡ་དེ་འཛེམ་དགོས་ཡ་ཅིག་རེད་བསམ་གྱི་འདུག་ལ། ཨ་ནི་དེ་ཅིག་ད་དངོས་གནས་ཀྱི་ང་ཚོ་འཛུགས་སྐྲུན་གྱི་ལས་གཞི་ཟེར་དུས་ཨ་ནི་རིགས་མང་པོ་ཅིག་ཡོད་དུས་དེ་ལ་ཅིག་རྒྱུན་མཁོ་ཅིག་དང་ཨ་ནི་རྒྱས་སྤྲོས་ཀྱི་རྣམ་པ་རིགས་གཉིས་སུ་ཡོང་གི་ཡོད་དུས་དེ་ལ་ཡང་དབྱེ་གསེས་འདྲ་བོ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ཨ་རི་གི་མི་ནི་སོ་ཊ་གིས་ང་རང་ཚོ་བོད་ཀྱི་གྲོང་སྡེ་དང་ཨ་ནི་བོད་ཀྱི་བོད་མིའི་སློབ་གྲྭ་དེ་གི་ལས་གཞི་དེ་རེད། ད་དེ་ཕ་གིའི་སྔོན་རྩིས་ཀྱི་དེབ་ཀྱི་ནང་ན་ཨ་ནི་ས་ཡ་4་དང་ཡང་ཅིག་གཞན་པ་ཡང་ས་ཡ་40་དེ་འདྲ་ཅིག་ཡོང་གི་འདུག་སྟེ། ད་གང་ལྟར་སོ་སོ་ས་གནས་ལ་བཅར་བའི་སྐབས་ལ་ཕལ་ཆེར་ས་ཡ་4་འདྲ་ཅིག་ཨེ་ཡོང་གོ་བསམ་པ་གི་དེ་འདྲ་གི་དྲན་པ་ཅིག་འདུག་ཅིག་བྱས་ན་དེ་འདྲ་ཡིན་གྱི་མ་རེད། གང་ལྟར་སོ་སོའི་བསམ་བློའི་ནང་དེ་འདྲ་ཅིག་དྲན་འདུག་ད་ས་ཡ་4་ཡིན་པ་ཡིན་ན་རེད། 40་ཡིན་པ་ཡིན་ན་རེད། གང་ལྟར་ས་ཡ་4་ཡིན་པ་ཡིན་ན་ཨ་ནི་སོ་སོའི་བསམ་བློའི་ནང་ལ་ད་ས་གནས་སོང་ནས་འབྲེལ་ཡོད་ལ་སྐད་ཆ་དྲིས་བཅར་འདྲི་ཞུ་བའི་སྐབས་ལ། ས་གནས་ལ་རྒྱ་མི་ཡིན་ན་རེད། སོག་པོ་ཡིན་ན་རེད། ཁོ་ཚོ་སོ་སོ་གི་གྲོང་སྡེ་དང་སོ་སོ་གི་སློབ་གྲྭ་འདུག་ ང་ཚོ་བོད་མི་ཚོ་60 70གི་ནང་ལ་དེ་སླེབས་བྱས་མི་གྲངས་ཁྲི་བརྒྱ་བརྒལ་ཚར་རེད། དེ་ཡིན་ནའི་ད་ལྟ་ང་ཚོ་ང་རང་ཚོ་བོད་མིའི་སློབ་གྲྭ་དང་བོད་མིའི་ཁྲོམ་ཟེར་ཡ་ཅིག་མེད་པ་དེ། བོད་མིའི་གྲོང་ཚོ་གྲོང་སྡེ་ལབ་ཡ་ཅིག་མེད་པ་དེ། དངོས་གནས་ཀྱི་ཅིག་ང་ཚོ་འཐུས་ཤོར་ཅིག་དང་ཕྱི་དྲགས་ཤག་ཟེར་ཡ་གི། ས་གནས་མི་མང་གིས་དེ་འདྲའི་ཅིག་གི་ངོས་འཛིན་གྱི་ཐོག་ནས་ལས་གཞི་དེ་བརྩམས་ཡོང་རྒྱུ་ཅིག་རེད་འདུག་ལ། ཨ་ནི་འདི་ང་ཚོ་གི་ཅིག་ད་ལྟ་མིག་དཔེ་དེ་མ་སོང་། ངས་ཁོང་རྣམ་པ་ཡ་ཞུས་པ་ཡིན་འབྲེལ་ཡོད་ལ། ད་ཁྱེད་རང་ཚོ་ང་ཚོ་ཅིག་མི་འབོར་སྤོ་བཤུད་ཀྱི་གནས་སྟངས་དེ་ཧ་ཅང་གི་ཅིག་ད་ང་ཚོ་ཅིག་གཅིག་འདྲ་ཆགས་ཡོད་ཟེར་གི། མང་ང་ཆགས་ཡོད་ཟེར་གི་ཡོད། ད་གང་ལྟར་ཁྱེད་རང་ཚོ་མིག་དཔེ་དང་པོ་དེ་ཆགས་བསྡད་ཡོད་དུས། འདིའི་ལས་གཞི་དེ་ཡག་པོ་ཅིག་ཡོང་དགོས་ཡ་དེ་གནད་འགག་ཆགས་ཤག་འདི་ང་རང་ཚོའི་ངོ་བོ་དང་རིག་གཞུང་དང་ཨ་ནི་ཅིག་སྐད་ཡིག་དང་ཨ་ནི་ང་ཚོའི་འཐབ་རྩོད་དང་དེ་རྒྱུན་གནས་ཐུབ་ཡག་གི་ཆེད་དུ་འདི་ཧ་ཅང་གི་གནད་འགག་འདུག་འདི་ཁྱེད་རང་རྣམ་པས་ངེས་པར་དུ་ཚགས་ཚུད་པོ་ཅིག་ཡོང་ཐབས་གནང་རོགས་བྱེད་ཨ་ཟེར་ནས་ཞུ་རྒྱུ་བྱུང་། ཨ་ནི་འདིའི་ལས་གཞི་དེ་ཚོ་ཨ་ནི་གང་ལྟར་འཆར་གཞི་ནང་བཞིན་གྱི་ཅིག་འགྲོ་སོང་དེ་མ་བྱུང་བ་ཡིན་ན་ཡང་ཨ་ནི་དེ་གནད་འགག་ཆེན་པོ་འདུག་དེ་ཅིག་དགོངས་པ་ཅིག་ཡིན་གཅིག་མིན་གཅིག་ཅིག་བཞེས་རོགས་གནང་ཟེར་ནས་ཞུ་བ་ཡིན། ལགས། ཐུགས་རྗེ་གནང་། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་གཏམ་བཤད་ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་གསུངས་པ་ནང་བཞིན་འདིའི་ཐོག་ལ་ང་ཚོ་སྤྱི་ཡོངས་ཀྱི་བགྲོ་གླེང་ཐོག་ལ་ཨ་ནི་ངས་ཚིག་གཅིག་གཉིས་ཅིག་ཞུ་དགོས་འདོད་པ་བྱུང་སོང་། ད་ང་རང་ཚོ་རྩ་བའི་ད་ལྟ་ང་རང་འདུག་ཉན་བསྡད་དུས་ང་རང་ཚོ་སྤྱི་འཐུས་ཕྱག་སྦྲེལ་སྤྱི་འཐུས་ཚང་མ་གི་དགོངས་པ་གཅིག་མཚུངས་འདྲ་བོ་ཅིག་ལ་སེམས་འཚབ་ཅིག་འདུག་ད་ང་རང་ཚོ་ཨ་རི་གི་རོགས་དངུལ་དེ་འགག་འགྲོ་བའི་རྗེས་ལ་ཨ་ནི་ང་ཚོ་སེམས་འཚབ་ཅིག་འདུག་འདིའི་སྒང་ལ་ཅིག་ང་རང་ཚོ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་འགན་འཁུར་དགོས་རེད་ལབ་ཡས་ཀྱི་དང་། འཛིན་སྐྱོང་བཀའ་ཤག་ལ་ཡང་དྲི་བ་བསྐུལ་ཡས་ལ་སོགས་པ་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ལ་ང་རང་ཚོ་གི་ཐོག་ནས་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ང་རང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ལབ་ནས་འདིའི་ཐོག་ལ་ཐབས་ལམ་ཅིག་ང་རང་ཚོ་གི་ཡ་འཛིན་སྐྱོང་བཀའ་ཤག་ལ་ཡ་ཕུལ་ཐུབ་པ་ཡིན་ན་འདི་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཐུགས་ཕན་གསོས་ས་རེད་བསམ་གྱི་འདུག་དེ་འདྲའི་ཅིག་གི་བསམ་བློ་འདྲ་བོ་ཅིག་ཁུར་ནས་ཡར་ལངས་པ་ཡིན། ཨ་ནི་ང་རང་གི་ད་སྒེར་གྱི་བསམ་ཚུལ་འདྲ་བོ་རེད། ད་དེ་ཡང་ཅིག་ཡིན་གཅིག་མིན་གཅིག་ཡོང་ཐུབ་ཀྱི་རེད་མ་རེད་ལ་འདི་ངས་གལ་ཞུ་ཚོད་འདྲ་བོ་གལ་ཐིག་གི་མི་འདུག་དེ་ཡིན་ན་ཡང་ཐབས་ཤེས་ཅིག་འདི་དེ་སྔ་ང་ཚོ་རིན་པོ་ཆེའི་སྐབས་སུ་ང་རང་ཚོ་བོད་མིའི་སྒྲིག་འཛུགས་རེད། ནང་སྲིད་ལས་ཁུངས་ཁོངས་གཏོགས་ཀྱི་ཚོང་གི་སྡེ་ཚན་རེད། ས་ཆ་རེད། མང་པོ་ཅིག་ད་ང་ཚོ་མཉམ་འབྲེལ་དང་ལ་སོགས་པ་གི་སྒེར་དང་དེ་ཚོ་ལ་མང་པོ་ཅིག་ལ་མར་བཙོང་ཡོད་པ་དང་དེ་འདྲའི་གནས་སྟངས་ཅིག་བྱུང་ཡོད་རེད། ད་དེ་ཚོ་ཉོས་བསྡད་མཁན་རྣམ་པ་ཚོ་དམིགས་བསལ་གྱི་སྒེར་པ་ཚོ་དངོས་གནས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་མཁན་བརྩི་མཁན་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཤ་ཚ་མཁན་ཅིག་ཡིན་ཤག་ཤག་བཞིན་ངས་བལྟས་ནས་100%ཡིད་ཆེས་བྱེད་ཀྱི་ཡོད། ད་ད་ལྟ་ང་ཚོ་ད་ཉག་དྲག་པོ་ཅིག་དུས་ཚོད་ལ་སླེབས་དུས་ཁོང་རྣམ་པ་ཡིན་ན་ཡང་ད་ང་རང་ཚོ་བོད་ས་ཆ་ལ་སོགས་པ་ཚོང་ལ་སོགས་པ་འདི་ཚོ་ཡང་བོད་མིའི་སྒྲིག་འཛུགས་ལ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་ལ་ཡར་ཕུལ་ཐུབ་པ་ཡིན་ན་ད་འདི་དངོས་གནས་དྲང་གནས་ཡག་པོ་འདུག་ད་ལོ་མང་ཤས་ཅིག་ལ་ལོ་20 25་རིང་ལ་སོ་སོ་སོ་བེད་སྤྱོད་བཏང་ནས་དངུལ་བསགས་དགོས་ཡ་དེ་བསགས་ཡོད་རེད། ད་མི་ཚེ་གཅིག་དངུལ་འཁྱེར་ནས་འགྲོ་ཡ་ནི་མེད། ཁོ་མི་ཚེ་གཅིག་ལ་འདང་འདང་ཅིག་བསགས་ཡོད་རེད་བསམ་གི་འདུག་ཏན་ཏན་རང་། ད་འདི་ང་ཚོ་གི་ཡང་བོད་མིའི་སྒྲིག་འཛུགས་ཀྱི་འདི་ཉོ་ཐབས་བྱེད་པ་ལ་དངུལ་འབོར་ཆེན་པོ་ཅིག་དགོས་ཀྱི་ཡོད་དུས་འདི་དངུལ་འབོར་འདི་ཡང་མར་མཇུག་མ་འདི་དངུལ་འདི་ཡ་ས་ཆ་ཚོ་ཡར་ཉོ་ཐུབ་པའི་འདི་མར་སྦང་མ་བཏང་བྱས་འདི་དངུལ་ད་ག་རང་ཕར་གསབ་ཐུབ་པ་ཡིན་ན་དེ་འདྲ་བྱས་ནས་ག་ལེ་ག་ལེ་མ་འོངས་པ་ང་རང་ཚོའི་སྒྲིག་འཛུགས་ལ་ཡོང་སྒོ་ཅིག་ཡོང་གི་རེད་བསམ་གི་འདུག་ད་ལྟ་ང་ཚོ་ཨ་རིའི་རོགས་ཚོགས་ཀྱི་ད་ས་ཡ་ག་ཟེར་ད་ལྟ་ས་ཡ་རོགས་དངུལ་མང་པོ་ཅིག་འགག་གི་ཡོད་རེད་ལབ་ནས་དེ་འདི་གི་སེམས་འཚབ་ཆེ་བ་ཅིག་ལ་ངས་ག་རེ་མཐོང་གི་འདུག་ལབ་ན་90%་91་ང་ཚོ་གི་ཡོང་སྒོ་ཚང་མ་རོགས་ཚོགས་བརྒྱུད་ནས་ལབ་དེ་འདི་དཔེ་ཞེད་སྣང་ཚ་པོ་མཐོང་གི་འདུག་ངས་འདི་གལ་ཆེ་རེད་བསམ་གི་འདུག་བྱས་ཙང་ང་ཚོ་བརྒྱ་ཆ་འདི་མར་བཅག་ཡས་དེ་གལ་ཆེན་པོ་རེད། རོགས་དངུལ་རག་བསྡད་ཀྱི་རེད། ད་ནི་ད་ལྟ་ཨ་རི་ལ་ཞུས་བསྡད་ཀྱི་ཡོད་རེད། མ་འོངས་པ་རྒྱལ་ཁབ་གཞན་པ་ཅིག་ལ་ཞུས་ཡོད་རེད། འདི་ཐབས་ཤེས་འདི་ཕུགས་རིང་ཕུགས་རྒྱང་རིང་པོ་ཐབས་ཤེས་རྩ་བ་རེད་བསམ་གི་མི་འདུག་ང་རང་ཚོའི་རྩ་དོན་དང་འཐབ་རྩོད་ཚོ་གནས་དགོས་ཀྱི་ཡོད་ན་ང་རང་ཚོ་འདི་ག་རེ་ཟེར་འདི་ཚོ་གནས་དགོས་ཀྱི་ཡོད་དུས་ང་རང་ཚོ་ཕུགས་རྒྱང་རིང་པོ་ད་ལོ་30 40་ལ་འཆར་གཞི་བཏིང་ནས་འགྲོ་དགོས་ཀྱི་ཡོད་དུས་སོ་སོ་རང་ཁ་རང་གསོ་ལབ་ཡ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གི་འདུག་འདི་ངའི་ཐབས་ཤེས་གཅིག་ཡིན། ཐབས་ཤེས་གཞན་པ་འདི་ལ་ད་ལྟ་ང་ཚོ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་སོང་། ང་ཚོ་ཚོང་ལས་འདི་ཚོ་བྱེད་ཀྱི་ཡོད་མ་རེད་ལབ། རྒྱལ་ཁབ་ག་འདྲ་ཅིག་ཡིན་ན་རང་བཙན་ཡོད་པའི་རྒྱལ་ཁབ་ཀྱི་གཞུང་གིས་ཚོང་ལས་གནང་གི་ཡོད་རེད། རེད་བ། ཚོང་ལས་འདི་མ་ཤེར་གྱི་ངོས་ནས་ཡིན་ན་རེད། པར་ཊི་ནར་ཤིབ་མཉམ་འབྲེལ་གྱི་ཐོག་ནས་ཡིན་ན་རེད། དེ་ཚོ་ཐོག་ནས་རྣམ་པ་ཚོ་གཟིགས་ན་ཚོང་ལས་ཆེན་པོ་གནང་གི་ཡོད་རེད། འདི་ཚོ་ནང་བཞིན་ང་ཚོ་ཁོང་ཚོ་དཔེ་མཚོན་ལེན་ནས་ང་རང་ཚོ་ཡིན་ནའི་དེ་འདྲའི་གནང་ཐུབ་ཡས་ཀྱི་ལམ་ཁ་ཏན་ཏན་ཡོད་རེད། འདི་ཅིག་ཞུ་ཡ་ཡིན། ཨ་ནི་ཕྱག་སྦྲེལ་སྤྱི་འཐུས་འགའ་ཤས་ཅིག་གིས་ན་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་སྐོར་ལ་ཅིག་གསུང་གནང་གི་འདུག་ང་རང་དེ་དུས་ངས་ད་ལྟ་བར་དུ་ཕལ་ཆེར་དགག་པ་བརྒྱབ་ནས་བསྡད་ཡིན། ངས་ག་རེ་བསམ་གི་འདུག་ལབ་ན། དེ་འདྲས་ཅིག་ན་ང་ཚོ་དངུལ་འབོར་ཆེན་པོ་ཅིག་བླུགས་ན་ང་ཚོ་དངུལ་འབོར་མ་རྩ་ཤི་གི་རེད་བསམ་ནས་སེམས་ཁྲལ་བྱས་ནས་ཞུ་རྒྱུ་ཅིག་ཡིན། མ་གཞི་མི་གཅིག་གིས་ཕན་འགྲོ་གི་འདུག་བསམ་ནས་འདི་ལ་མར་འཐེན་ཏེ་ངས་ཀུན་སློང་རྩ་བ་རང་ནས་མེད། འདིའི་ཐོག་ལ་ཞིབ་འཇུག་མཐར་ཕྱིན་པ་བྱས་ཡོད། ང་རང་ཡིན་ནའི་ཏོག་ཙམ་འདི་ཚོ་སྐོར་ལ་ཤེས་ཀྱི་ཡོད། འདི་ཚོ་བྱས་ནས་ང་རང་གིས་དངོས་གནས་བློ་འཚབ་བྱས་ནས་ཞུ་རྒྱུ་ཡིན། མ་གཞི་མ་གཅིག་གི་རྐང་པ་འཐེན་ཡས་དེ་འདྲ་རྩ་བ་རང་ནས་འདི་འདྲའི་ཀུན་སློང་རྩ་བ་རང་ནས་མེད་ཟེར་ནས། འདི་ང་ཚོ་དངུལ་འབོར་ཆེན་པོ་ཅིག་ང་ཚོ་གིས་བསྐྱབས་ཡོད་རེད་ད་ཟེར་ལ་ནི་འདི་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན། འོ་དེ་གཅིག་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་ད་ང་ཚོ་ད་ལྟ་ཨ་རི་གི་རོགས་ཚོགས་ཆེ་འདི་གི་དྲན་གསོ་འདྲ་བོ་ཆེན་པོ་ཅིག་ག་རེ་རེད་བསམ་གྱི་འདུག་ལབ་ན། ང་རང་ཚོ་རྒྱལ་ཁབ་གཞན་པ་དང་། བཀུར་འོས་སྤྱི་འཐུས་མཆོག་སྐར་མ་1-2་ནང་ལོགས་མཇུག་བསྡུ་ཐུབ་ཀྱི་ཡོད་པས། འོ་འོ་ལགས། གཉིས་ནང་ལོགས་མཇུག་བསྡུ་ཐུབ་ཀྱི་ཡོད་ན་དེ་སྐར་མ་2་ཕར་འགྱངས་བྱེད་ཀྱི་ཡིན། ལགས་སོ། ལགས། ལགས་སོ། དེ་ངས་གསུང་རོགས་གནང་། འོ་ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་འོ་དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ང་ཚོ་རོགས་ཚོགས་ད་ད་ལྟ་ཨ་རིའི་རོགས་ཚོགས་ཙམ་མ་ཡིན་པ་མ་འོངས་པ་ཡ་རོགས་ཚོགས་དེ་འདྲ་འགའ་ཟེར་གི་རེད། འདི་གི་བསླབ་བྱ་ག་རེ་འདུག་དྲན་གསོ་ག་རེ་འདུག་ལབ་ན། ང་རང་ཚོ་གི་འཐབ་རྩོད་དང་ང་རང་ཚོ་གི་རྩ་དོན་དེ་སོ་སོ་རང་གི་འགན་འཁུར་ནས་བྱེད་ཡས་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཟེར། མི་ལ་ཞེ་པོ་ཞེ་པོ་རག་ལས་ཅིག་ཡིད་ཆེས་བྱས་ནས་འགྲོ་ཐུབ་ཡས་དང་ཅིག་རེ་བ་ཆ་ཚང་ཅིག་ད་ཁོ་གི་ང་ཚོ་རང་བཙན་ཚང་མ་ཁོ་ཚོས་ལེན་འགྲོ་གི་རེད་དེ་འདྲའི་བསམ་བློ་བཏང་བ་ཡིན་ན་དཀའ་ངལ་འཕྲད་ཀྱི་འདུག་ཨ་ལབ་ནས། འདི་གིས་ང་ཚོ་ལ་ག་རེ་བསླབ་བྱ་ལེན་འདུག་ལབ་ན། ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་ད་མ་ག་དཔལ་ལྡན་ཚོགས་གཙོ་མཆོག་འདི་ཨའི་ཌི་ཡ་གི་ཨོ་ནར། ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་འདི་ང་རང་ཚོའི་དངོས་གནས་ཆབ་སྲིད་ཀྱི་ལངས་ཕྱོགས་འགྲོ་སྟངས་འཐབ་རྩོད་བྱེད་ན་བྱེད་ཐུབ་པ་འོས་པ་ཅིག་ཡིན་པ་འདི་ཅིག་ང་རང་ཚོ་ཚང་མ་ལ་ཅིག་དྲན་གསོ་འདྲ་པོ་ཅིག་ཆགས་ཀྱི་འདུག་ཟེར་བ་འདི་འདི་ང་རང་ཚོ་གི་ད་ཁ་ལོ་རྐྱེན་ངན་གྲོགས་འདྲ་པོ་ཅིག་ཆགས་བཞག་ན་འོ་དེ་འདྲ་ཅིག་རེད་ཤག་ཨ་ནི་ནས་མཐར་ཐུག་འདི་ལ་ད་ལྟ་ང་ཚོ་ད་ལྟ་ཨ་རི་མི་ནི་སོ་ཊ་ལ་ས་གནས་ལ་ད་ལྟ་མི་ལི་ཡོན་4་ས་ཡ་4་དངུལ་འབོར་ཨ་སྒོར་ས་ཡ་4་གི་ཆ་ཤས་ཅིག་འདུག་འདི་ཚོ་མ་ཅིག་མཇལ་བ་ཡིན་ན་ཨ་ནི་ས་ཆ་ཨེ་ཀར་80་ཙམ་ཅིག་གི་ཉོ་ཡས་དང་དེ་ཚོ་ངའི་བསམ་པ་ལ་ད་ལྟ་ཨ་རི་ནང་ལོགས་ལ་ཨ་རི་གི་དཔལ་འབྱོར་གྱི་གནས་སྟངས་དང་རི་ཨེལ་སི་ཊེཊ་བ་འདི་ཚོ་ཁོང་ཚོ་གི་གནས་སྟངས་དེ་ཚོ་ལྟ་ན་ད་ལྟ་ད་ཅིག་ས་ཆ་དེ་ཚོ་ཉོ་ཐུབ་པ་ཡིན་ན་བུ་ལོན་གཡར་ཐུབ་པ་ཡིན་ན་དངོས་གནས་ས་ཆ་ཅིག་དོན་དག་ཅིག་ཏག་ཏག་ཅིག་ག་རེ་དུས་ཚོད་ཏག་ཏག་ཅིག་བབས་འདུག་བསམ་གྱི་འདུག་འདི་ཡས་བུ་ལོན་གཡར་ཡས་རེད་ཤག་བུ་ལོན་འདི་ཡས་ལོ་2་དང་ཕྱེད་ཀ་ནང་ལ་ཡ་ཚུར་གསབ་ཐུབ་ཀྱི་འདུག་དུས་ཚོད་འདྲ་བོ་ཡིན་ན་སྤྱིར་བཏང་སྤྱི་ཚོགས་བདེ་དོན་རེད། ད་དུས་ཚོད་རྫོགས་འགྲོ། དེ་ག་ནང་བཞིན་གྱི་ག་རེ་ཟེར་ད་ལྟ་དུས་ཚོད་དང་གང་ཅིའི་ཐོག་ནས་ད་འདི་ཅིག་གནང་ཐུབ་པ་ཡིན་ན་ངས་འདི་རྒྱབ་སྐྱོར་ཞུ་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། ཕྱག་ཚོད་11་དང་སྐར་མ་17་བར་དུ་གསོལ་ཇའི་བར་གསེང་ཡིན།